བཀྲ་ཤིས་བདེ་ལེགས་མི་མང་། ཁྱེད་རང་ཚོ་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཕར་ཚུར་ཤེར་གནང་གི་གནང་གི་གནང་ང་། ད་རིང་ཁྱེད་རང་ཚོ་དང་ཁ་ཤས་ཅིག་མཉམ་དུ་ངས་བཀའ་མོལ་ཁ་ཤས་ཅིག་བཤད་ཐུབ་ན་བསམ་སོང་། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་སྐད་ཆ་ཤེས་འདོད་ཡོད་པ་ཡིན་ན་མི་སྒེར་བར་ཕྱིན་གྱི་ཡིན་ཅི་ཨ་ལས་ར། དེ་མ་ཟད་ད་ག་ལ་འོ་རེད། འདི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འགའ་ཤས་ཅིག་གིས་སྤྱང་མདོག་དཔེ་འཁྲབ་ཀྱི་འདུག་བ། ད་དང་པོ་ཁ་སང་ང་ཚོ་ལྟ་ཡ་དེ་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ། ཨ་ནི་གྲོས་ཚོགས་ནང་ལོགས་ལ་འདི་གོ་གི་འདུག་མི་མང་སེང་གེ་དེ་ཤེར་ཅིག་ཅིག་བྱེད་ཡ། གྲོས་ཚོགས་ནང་ལོགས་ལ་ཨ་ནི་འོས་བསྡུ་དེ་ཡག་པོ་དྲང་པོ་མ་བྱུང་བ་དེ་ཨ་ནི་གསེར་རྟ་ཚུལ་ཁྲིམས་ཁོ་རང་རང་གིས་བཤད་ཀྱི་འདུག་བ། སེམས་སེ། ཨ་ནི་གསེར་རྟ་ཚུལ་ཁྲིམས་ཁོ་རང་རང་གིས་བཤད་ཡ་དེ་ད་ཁོ་རང་རང་གི་སྐྱོན་དེ་ཁོ་རང་མཐོང་ནས་ཨ་ནི་གནོང་གི་སྒང་ནས་བཤད་ཀྱི་ཡོད་པ་རེད་པས། ག་འདྲ་རེད་པས་ཟེར་ད་ནི་ཁ་ཆེམས་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གསེར་རྟ་ཚུལ་ཁྲིམས་ལ་དར་སོགས་བཏང་ཨ་ནི་མི་མང་ལ་གནོན་ཤུགས་སྤྲད་བྱེད་མཁན་དེ་ནི་ཨུ་ཅེ་སྟོབས་རྒྱལ་རེད་རོ། ཨ་ནི་ཨུ་ཅེ་སྟོབས་རྒྱལ་གྱིས་གསེར་རྟ་ཚུལ་ཁྲིམས་ལ་ལབ་དགོས་དེ་རྐང་བཙུགས་ནས་གསེར་རྟ་ཚུལ་ཁྲིམས་ལ་གི་མིང་བཏོན་ནས་གསེར་རྟ་ཚུལ་ཁྲིམས་ཀྱི་འོས་ལ་གྱོང་རྐྱེན་བྱེད་ཡ་བྱས་པ་རེད་པས། ཡང་འདི་ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ཡང་ཡིན་ནོ། གོ་གི་དེ་མེད་མ། གསེར་རྟ་ཚུལ་ཁྲིམས་ཀྱི་མིང་བཏོན་ནས་ཨུ་ཅེ་སྟོབས་རྒྱལ་གྱིས་ཨ་ནི་གསེར་རྟ་ཚུལ་ཁྲིམས་ལ་འོས་འཕེན་དགོས་རེད་ད། ཁྱེད་ཚོ་ང་ཚོ་ལ་རེ་དགོས་རེད་ད་ལབ་ནས་མི་མང་ལ་ཞེད་སྣང་སྐུལ་གི་འདུག་གནོན་ཤུགས་སྤྲད་ཀྱི་འདུག་དེ་འདི་རྐང་བཙུགས་ནས་ཨ་ནི་གསེར་རྟ་ཚུལ་ཁྲིམས་ཀྱི་འོས་ལ་གནོད་སྐྱེལ་ཆེད་དུ་བཤད་པ་རེད་པས། ཡང་མིན་ན་གསེར་རྟ་ཚུལ་ཁྲིམས་འདི་དངོས་གནས་རང་གི་རྒྱ་ཁྱི་གི་ལས་ཀ་ལས་ཀྱི་ཡོད་རེད་པས། ང་ཚོ་བོད་མི་སྒྲིག་འཛུགས་ལ་མི་དགོས་ཡ་ཅིག་བྱེད་ཀྱི་ཡོད་ཡིན་ཙང་ཁོས་ཀྱི་མིང་འདི་མ་གླེང་ན་འགྲིག་གི་མེད་ད་ལབ་ནས་ཡང་གནོན་ཤུགས་ཅིག་སྤྲད་པ་རེད་པས། འདི་གོ་སྟངས་སྣ་ཁ་གཉིས་ཡོད་རེད་ད། ཡང་མིན་ན་ཨུ་ཅེ་སྟོབས་རྒྱལ་གྱིས་གསེར་རྟ་ཚུལ་ཁྲིམས་ཀྱི་འོས་འདི་ལ་འཕྲོ་བརླག་བཏང་ཡ་ཆེད་དུ་བཤད་པ་རེད། ཡང་མིན་ན་གསེར་རྟ་ཚུལ་ཁྲིམས་ལ་བླུག་དགོས་རེད་ད། ཡིན་གཅིག་མིན་གཅིག་བླུག་དགོས་རེད་ད་ལབ་དུས་སྒང་ལ་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་འདི་དངོས་གནས་རྒྱ་མི་གི་རྒྱུག་ཁྱི་རང་རེད་པས་ཟེར་ད་ནི། ག་ཅི་ལབ་ན་ཨུ་ཅེ་སྟོབས་རྒྱལ་གྱི་མིང་བཏོན་ན་ར་འཇུ་ཆེན་གྱི་བུ་མོ་འཇུ་ཆེན་གྱི་མིང་ངས་བཏོན་ཐུབ་ར། བུ་མོ་འཇུ་ཆེན་གྱི་མིང་བཏོན་མ་སོང་བ། ཁོ་གསེར་རྟ་ཚུལ་ཁྲིམས་གཅིག་པུ་ལབ་སོང་བ། དེ་ལབ་དུས་སྒང་ལ་བུ་མོ་འཇུ་ཆེན་འདི་འཛིན་གྲྭ་ལྔ་པ་ཕེལ་རེད་ལབ་ཡ་ལབ་ཀྱི་འདུག་འཛིན་གྲྭ་ལྔ་པ་པཱས་རེད་ལབ་ཡ་ལབ་ཀྱི་འདུག་ར་བ། ད་གང་ལྟར་མ་ལྟར་འཛིན་གྲྭ་ལྔ་པ་གི་པཱས་ཡིན་རྒྱུ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་གྲོས་ཚོགས་ནང་ལ་ཡོད་པ་ཙམ་གྱིས། ཕྱོགས་གཅིག་ནས་མོས་ཀྱིས་རྙོག་དྲ་འདི་ག་ཚོད་བཤད་ཐུབ་ཀྱི་ཡོད་རེད་ར་བ། ད་མོ་ད་བྱབ་ཆུང་ཡིན་པ་ཆ་ཞོག་མོ་ལ་སློབ་སྦྱོང་ཡོན་ཏན་མེད་པ་ཆ་ཞོག་ཡིན་ནའི་མོ་ལ་བསྟུན་ལས་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་གྲོས་ཚོགས་ནང་ལོགས་ལ་ལོ་45་གི་མོ་ལ་འཛིན་གྲྭ་ལྔ་པ་གི་ས་ཆ་ལ་བཞག་ཐུབ་ཀྱི་ཡོད་མ་རེད་བ། དེ་ལབ་དུས་སྒང་ལ་ནོར་འཁྲུལ་སུའི་གི་རེད། བུ་མོ་འཇུ་ཆེན་གྱི་ནོར་འཁྲུལ་རེད་པས། དེ་ནང་ལོགས་ལ་བསྡད་བསྡད་མཁན་གྱི་གྲོས་ཚོགས་ནང་ལ་འགོ་ཁྲིད་གྲོས་ཚོགས་ནང་ལ་མི་ལོ་45་དེ་ཚོ་གི་ནོར་འཁྲུལ་རེད་པས། འཛིན་གྲྭ་ལྔ་པ་པཱས་ཀྱི་བུ་མོ་གིས་ག་ཡག་པོ་ཅིག་ཤེས་ཀྱི་མི་འདུག་གང་བྱུང་མང་བྱུང་བཤད་ཀྱི་འདུག་ལབ་ན་དེ་ལ་དེ་གི་ཨོ་ཀཱད་ལབ་ཀྱི་རེད་བ། རྒྱ་གར་སྐད་ལ་ས་ཆ་ལ་ཏག་ཏག་བཞག་དགོས་ཀྱི་རེད་བ། བཞག་མ་ཐུབ་པ་དེ་ཁོ་རང་ཚོ་གི་ནོར་འཁྲུལ་རེད་པས། འཇུ་ཆེན་བུ་མོ་གི་ནོར་འཁྲུལ་རེད་པས། དྲི་བ་ཡིན། རེད་བ། དྲི་བ་ཡིན། ད་རིང་དེ་མང་ཤེར་བྱེད་ཨ། ངས་ཁྱེད་རང་ཚོ་ལ་འདི་མཉམ་དུ་གནད་འགག་ཁ་ཤས་ཅིག་བཤད་ཡོད། གནད་འགག་ཁ་ཤས་ཅིག་བཤད་ཡོད་མི་མང་། ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ག་རེ་ལི་ཐང་བློ་བཟང་ལབ་མཁན་ཞིག་འདུག་ཨ། སྔོན་མ་སྔོན་མ་འདི་སྒང་ལ་ད་ག་ལབ་རེད། ག་རེ་ཟ་གའོ་ཧྥིན་ཏེ་སྐད་ཤོར་ནས་གྲོས་ཚོགས་ནང་ལ་བཤད་སོང་ཨ། འདི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་གའོ་ཧྥིན་ཏེ་སྐད་ཤོར་ནས་བཤད་ཡོང་དུས་སྒང་ལ། དེ་ལི་ཐང་བློ་བཟང་ལབ་མཁན་འདི་གིས་གང་བྱུང་མང་བྱུང་ཅིག་བྲིས་ཡོང་གི་འདུག་ཁམས་པ་ལི་ཐང་ཡིན་ལབ་ནས་མང་པོ་བྲིས་ཡོང་གི་འདུག་ལབ་ནས་བཤད་སོང་ཨ། བཤད་ཡོང་དུས་སྒང་ལ། ད་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་གའོ་ཧྥིན་ཏེ་ལ་ཕོག་ཡོད་རེད། ཡིན་ནའི་མདང་དགོང་ད་རིང་འདི་བ་ལས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁོས་ཀྱིས་ཨ་ནི་དུམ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 ་འདྲ་བོ་ཅིག་ཚིག་དེ་འདྲ་བྲིས་ནས་ཨ་ནི་བད་ཁོ་རང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཞེ་པོ་ཅིག་བྱས་པ་རེད། ཨ་ནི་དེ་ནས་ག་རེ་ཟ་བའོ་ཡེ་ཤེས་ཀྱིས་ཨ་ནི་མ་བྱས་པ་རེད། ཁམས་པ་བའོ་ཡེ་ཤེས་འདྲ་བོ་བྲིས་འདུག་ཨ། ཨེ་འདྲ་འདྲ་བོ་ཅིག་བྲིས་འདུག་བསམས། དེ་བ་ལ་ངས་མཆན་རྒྱག་ནས་བྲིས་ཡོད། ངས་ལབ་ཡ་དེ་ཁོ་ལ་ཁབ་ཀྱི་བཙུམ་ལབ་རེད། ཡིན་ནའི་ཁོ་གོ་བརྡ་འཕྲོད་མི་འདུག་ཁོ་རང་གིས་ངའི་མཆན་དེ་ལ་དགའ་རྟགས་སྤྲད་ཤག་འདི་གི་རྟགས་མཚན་དེ་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་མི་མང་གོ་གི་ཡོད་མ་རེད། ཕྱོགས་གཅིག་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་ལབ་ཀྱི་ཡོད། ཕྱོགས་གཅིག་ནས་རོ་རྙིང་པ་དེ་རྐྱང་རྐྱང་དྲུད་ཡོང་གི་ཡོད་རེད། ལབ་ཡ་ལ་ཆུ་བཞི་སྒང་དྲུག་དེ་ཚོ་གིས་རོ་དྲུད་ཡོང་གི་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་འདི་དང་འདི་འདྲ་བའི་ལི་ཐང་བློ་བཟང་ལབ་མཁན་འདི་གིས་ཨ་ནི་བའོ་ཡེ་ཤེས་ཀྱི་སྒང་ལ་བཤད་ཡོང་དུས་སྒང་ལ། བའོ་ཡེ་ཤེས་འདྲ་བོ་ཅིག་ཡིན་པ་ཡིན་ན། ལ་རྒྱབ་ཚར་བ་རེད། ཁོ་རང་ང་ཚོ་ནང་ལ་ཡོད་མ་རེད། དེ་ག་གཅིག་པུ་ཚིག་མར་ཁོ་རང་ལ་རྒྱག་ཡ་གི་སྔས་ལ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱས་ནས་མཐུན་ལམ་ཡག་ཐག་ཆོད་ཅིག་བྱུང་ནས་ཨ་ནི་ཞིང་ལ་ཕེབས་པ་རེད། རོ། ད་དེ་འདྲས་ཀྱི་ལ་རྒྱག་ཚར་རྒྱུ་གི་མི་ལ་ཨ་ནི་མིང་ཆད་བཟོས་ནས་ད་ལྟ་གི་སྤྱི་ཚོགས་འདི་ནང་ལོགས་ལ་ཁམས་པ་རིགས་གཅིག་ལ་རྨ་ཁ་བཟོས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ལི་ཐང་བློ་བཟང་ལབ་མཁན་དེ་ལ་ང་ག་རེ་དོགས་པ་ཡོད་ལབ་པ་ཡིན་ན་དེ་ད་ག་ལབ་དགོས་རེད། སྔོན་མ་སྔོན་མ་གི་འོས་སྐབས་ནས་བྱས་ནས་ཨ་ནི་ལངས་བསྡད་མཁན་སྤུ་གུ་དེ་གི་མིང་ག་རེ་ཟ་ག་རེ་རེད་ན་ག་རེ་ལག་ཆ་ཡིན་ན་ཅིག་ལབ་ཀྱི་འདུག་དེ་ཡིན་ས་ཡོད་བསམ། གལ་སྲིད་ཁྱེད་རང་ཡིན་པ་ཡིན་ན་ཚེ་ཟིན་དགོས་རེད་ད་ཁོ་རེ། ཧ་གོ་སོང་། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་ཉེ་ལི་གྲོགས་ཨ་མ་གིས་ཁྱེད་རང་ལ་ཁྲིམས་གཏུག་གི་ཡིན་ལབ་དུས་སྒང་ལ་ཁྱེད་རང་ཚོད་ཟིན་པ་རེད་ལབ་འདྲ་བོ་ཅིག་གོ་ཡ་འདུག་ད་ཡང་ད་རོབ་ལ་རྒྱག་རྒྱུ་ནང་བཞིན་བྱས་ནས་ལངས་ནས་ཡོང་ནས་ཨ་ནི་བརྙན་མང་པོ་ཅིག་བཙལ་གྱི་ཡོད་པའི་སྐད་ཆ་ཅིག་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་འདྲས་ཡིན་པ་ཡིན་ན་ཡག་པོ་མ་རེད། རེད་བ། སྤྱི་ཚོགས་ནང་ལོགས་ལ་མི་འཁྲུག་ཆ་བདེ་བོ་ཆགས་ནས་ཁ་མང་པོ་ལ་རིལ་འགྲོ་གི་འདུག་སྤྱི་ཚོགས་དུམ་བུར་འགྲོ་གི་འདུག་ཕྱོགས་གཅིག་ནས་ང་ཚོ་དཀའ་ལས་རྒྱབ་རྒྱབ་ནས་སྤྱི་ཚོགས་ནང་ལ་གོ་བ་བླུག་གི་ཡོད་རེད། ང་རང་ཁམས་པ་ཡིན་ལབ་ནས་ཁམས་པ་ལ་གོ་བ་བླུག་གི་ཡོད་རེད། དོལ་རྒྱལ་དང་ཆུ་བཞི་སྒང་དྲུག་དང་གང་ག་ལ་གོ་བ་བླུག་ནས་ང་ཚོ་གི་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཡ་གི་ཐབས་ཤེས་བྱེད་དགོས་ཡོད་རེད། ཕྱོགས་གཅིག་ནས་ཁྱེད་རང་གིས་མ་ཉེས་ཁ་གཡོགས་རྐྱང་རྐྱང་བྱས་ནས་ཡང་སྐད་ཆ་རྙིང་པ་དེ་ཚོ་གང་ག་ཡར་བསྡུས་ཡོང་ནས་ད་རིང་གི་ཉིན་མོ་ལ་ཁྱེད་རང་མཆན་རྒྱབ་འདི་འདྲའི་འདྲ་བོ་ཅིག་རྒྱབ་ནས་འགྲོ་ནས་བསྡད་ཀྱི་ཡོད་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་ལ་མ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། ཧ་གོ་གི་རེད་ད། ཁྱེད་རང་སུ་གི་རྒྱབ་སྐྱོར་ཡིན་ཁྱེད་རང་ཧ་གོ་གི་ཡོད་ཨ། ངས་ཤེས་མ་དགོས་ན་ཡག་པོ་ཡོད་རེད་ད། ངས་སྤྱི་ཚོགས་ནང་ཤེས་ཀྱི་རེད་ད། ངའི་ཁ་ལ་བསྡད་ཚོད་ཡོད་མ་རེད་ད། ཧ་གོ་སོང་ཨ། ངའི་ཁ་ལ་བསྡད་ཚོད་ཡོད་མ་རེད། ཧ་གོ་སོང་ཨ། ངས་ཡིན་པ་དེ་ཤེས་ཀྱི་རེད་ད། ངའི་ཁ་ལ་བསྡད་ཚོད་ཡོད་མ་རེད་ལབ་དུས་ག་ལ་ངས་གང་བྱུང་མང་བྱུང་ཤེས་ཀྱི་རེད་ལབ་ཀྱི་ཡོད་མ་རེད། ངས་ཡིན་པ་དེ་ཤེས་ཀྱི་རེད་ད། སྤྱི་ཚོགས་ལ་ཨ། སྤྱི་ཚོགས་ལ་མགོ་གཉིས་འཁྲབ་ནས་སྤྱི་ཚོགས་གབ་ཤ་བཏང་ཆབ་སྲིད་རྫུན་མ་འདྲ་བོ་ཅིག་བྱས་ནས་འགྲོ་བསྡད་མཁན་དེ་ཚོ་ངས་པགས་པ་བཤུ་གི་རེད་ད། ཧ་གོ་ཡ། དེ་ཡིན་དུས་གང་ལ་ཁྱེད་རང་སུ་གི་རྒྱབ་སྐྱོར་པ་ཡིན་ཁྱེད་རང་ཧ་གོ་གི་རེད། ཁར་གི་དེ་བཙུམ་ལག་པ་དེ་བཙུགས་ཀྱི་བསྡད་ན་འགྲིག་གི་རེད་ད། གཞན་མ་གཏོགས། ངས་ཏག་ཏག་བཟོ་གི་རེད་ད་ཁྱེད་ཚོ་ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཆེད་དུ་དཀའ་ལས་ཤི་མ་ཤི་རྒྱབ་སོ་སོ་སྤྱི་ཚོགས་ནང་འདི་ག་མྱང་གི་ཡོད་ན་ཡང་གལ་མི་འདུག་ཨ། སྤྱི་ཚོགས་ཆེད་དུ་རེད་བསམ་ནས་ང་ཚོ་བཤད་ཀྱི་ཡོད་རེད། ད་རིང་ང་འོས་རག་མི་འདུག་ལབ་པ་ཡིན་ན་ཡང་། སྤྱི་ཚོགས་ནང་ལོགས་ལ། ཁ་ཅིག་གིས་ངའི་ཁམས་པ་འདི་ཚོ་སྡུག་ཅག་ལབ་ཀྱི་འདུག་ལབ་ནས་སྤྲོ་ལངས་པའི་སྐད་ཆ་རེད། ཁ་ཅིག་གིས་ཁོ་རང་ཚོ་ཞེན་ཁོག་སྐམ་པོ་འཁྱེར་བའི་སྐད་ཆ་རེད། ཁ་ཅིག་གིས་རྐང་བཙུགས་ནས་འདི་ལ་ཁེ་ཕན་ལེན་ནས་ཨ་ནི་ཁེ་ཕན་ལེན་ནས་འགྲོ་གི་ཡོད་ཡིན་ཙང་། ཨ་ནི་ཁོ་རང་ཚོ་འོས་ཐོབ་ནས་ངེད་ཀྱི་སྒང་ལ་ཤོར་བ་རེད་མ་གཏོགས་ང་འོས་ཤོར་ཡོད་མ་རེད་ད། ངས་ལབ་ཀྱི་འདུག་ཨ། སྤྱི་ཚོགས་འདིའི་ནང་ལོགས་ལ་ད་རིང་བྱང་ཨ་རི་གི་སྤྱི་འཐུས་ཀྱི་ཞབས་བཀྱག་གཉིས་ཡོད་པ་ཡིན་ན་གཅིག་ངའི་རེད། གཅིག་གི་སྒང་ལ་ཁྱེད་རང་ཚོ་སུ་འཚང་ཁ་རྒྱག་གི་ཡིན་ན་རྒྱག་ལབ་ཀྱི་འདུག་ཨ། དེ་དངོས་ཡོད་གནས་ཚུལ་རེད་ད། དེ་ཞབས་བཀྱག་གཅིག་དེ་ང་རང་རང་གི་རེད། སློབ་སྦྱོང་ཡོན་ཏན་ཉམས་མྱོང་བྱེད་བྱ་ག་རེ་གི་སྒང་ལ་བརྩིས་པ་ཡིན་ནའི་དེ་ངའི་རེད་ད། ཧ་གོ་ཡ། དེ་ངའི་རེད། ཞབས་བཀྱག་གཅིག་ཡོད་པ་དེ་ལ་ཁྱེད་རང་ཚོ་སུ་འཚང་ཁ་རྒྱག་ན་རྒྱབ་ལབ་ནས་ངས་ལབ་ཡོད། རེད་བ། དེ་ག་གཅིག་པུ་ཚིག་མ་འདས་པའི་གི་འོས་བསྡུ་གི་སྐབས་ལ་འོས་བསྡུ་དེ་ཡག་པོ་བྱས་ནས་འགྲོ་མེད་པ་དེ་དང་ཨ་ནི་ཆ་མ་ཚང་བ་དང་དྲང་བདེན་མ་བྱུང་བ་དང་འདྲ་མཉམ་མ་བྱུང་བ་དང་བཅའ་ཁྲིམས་དང་འགལ་བ་དང་གང་ག་ཆགས་ཡོད་རེད། ཡིན་ནའི་སུ་གས་ཁ་བཀྱག་ཡོད་མ་རེད། ག་ཅི་ལབ་ན། ཆུ་གི་ཨའུ་ཆ་ས་རེད། ང་ཚོ་ལ་ཅན་སི་ཡོད་རེད་བསམ་ནས་ད་འདོད་ཡིན་ནའི་ཞེན་ཁོག་སྐམ་པོ་འཁྱེར་འགྲོ་གི་ཡོད་རེད། དེ་བྱས་ནས་འགྲིག་གི་ཡོད་མ་རེད། ད་འདི་ལི་ཐང་བློ་བཟང་གི་སྐད་ཆ་བཤད་ཡ་འདི་སྒང་ལ་ཡིན་པ་ཡིན་ན་འབའ་བ་ཡེ་ཤེས་ཀྱི་སྒང་ལ་ཁྱེད་རང་གིས་མཛུབ་གུ་བཙུགས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། མཛུབ་གུ་བཙུགས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ག་ལབ་ན་འདས་པའི་གི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་བླུགས་དང་བླུགས་བཞིན་པའི་སྐབས་ལ་ཕ་གི་པེ་རིས་ནས་རྒྱལ་རོང་ལ་ངའི་སྤུ་གུ་འདི་གས་འབའ་བ་ཡེ་ཤེས་ཀྱི་ཀེམ་ལ་རྒྱབ་སྐྱོར་བྱས་ཡོད་རེད་ད། ཁོ་རང་གིས་གྲོས་ཚོགས་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། ག་ས་བོད་མི་སྒྲིག་འཛུགས་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་གང་ག་གཅིག་པ་མ་རེད། འབའ་བ་ཡེ་ཤེས་ཀེམ་འདྲ་བོ་ཡིན་ན་བླ་མ་འབའ་བ་ཡེ་ཤེས་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་དང་གོ་བརྡ་འཕྲོད་ནས་ཞུ་ལ། ཡག་པོ་བྱུང་ནས་ཨ་ནི་ཞིང་ལ་ཕེབས་ཡོད་རེད་མ་གཏོགས། གཞན་དང་འདྲ་གི་མ་རེད་ད། ད་ལྟ་གི་ཡང་ད་ཆུ་བཞི་སྒང་དྲུག་ལ་དེ་ངའི་འདྲ་བོ་ད། ལྡི་ལི་ཆུ་བཞི་སྒང་དྲུག་ལ་ངའི་འདྲ་བོ་ད། ལྡི་ལི་ཆུ་བཞི་སྒང་དྲུག་ད། མདོ་ཁམས་ཆུ་བཞི་སྒང་དྲུག་ད། ཨ་ནི་ཡང་ད་ངན་པ་ལགས་སོ་ངན་པ་ལགས་ཏེ་དེ་ཚོ་ནང་ལོགས་ལ་ཡོད་རེད། ང་ཚོ་བསམ་གྱི་མི་འདུག་ད་འདས་པའི་གི་རིང་ལ་ང་ཚོ་ལོ་ཆུང་བ་དེ་ཚོ་མགོ་ཡངས་ནས་དེ་འདྲའི་ནང་ཚུད་ཡོད་ན་ཚུད་ཡོད་རེད་མ་གཏོགས་གཞན་འབའ་བ་ཡེ་ཤེས་ཀྱི་སྐབས་ཀྱི་བླ་མ་འབའ་བ་ཡེ་ཤེས་སྐབས་ཀྱི་ཁམས་པ་དེ་ཚོ་དེ་འདྲ་མ་རེད་ལབ་ནས་གཙང་མ་བཟོས་ཡོད་རེད་ད། ཧ་གོ་སོང་ཨ། ཁོ་གིས་གཙང་མ་བཟོས་ཡོད་རེད། ཁོ་གིས་དེ་ག་ཚོད་དཀའ་ལས་རྒྱག་རྒྱུ་འདི་ལ་ཁྱོད་རང་ལི་ཐང་བློ་བཟང་ལབ་མཁན་འདི་གིས་ཡང་གད་སྙིགས་གཡུག་གི་འདུག་ད། ཡག་པོ་མ་རེད་ད། ཧ་གོ་སོང་ཨ། ཁྱེད་ཚོ་ཞེན་ཁོག་སྐམ་པོ་བྱས་པ་ལ་ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་པ་ལ་རྒྱབ་སྐྱོར་བྱས་ཀྱི་ཁྱེད་རང་ཚོ་ལ་གདེང་ཚོད་དང་དཔག་ཚོད་མི་འདུག་ཁྱེད་རང་གིས་བྲིས་ནས་གང་བྱུང་མང་བྱུང་ཅིག་པོ་སི་ཞིག་བཟོས་ནས་འགྲོ་བསྡད་དེ་ཕན་ཐོགས་ཀྱི་ཡོད་མ་རེད་ད་ང་ཚོ་སྤྱི་ཚོགས་ལ། ཧ་གོ་བྱེད་དགོས་རེད་ད་ཁྱེད་རང་ཧ་གོ་སོང་། དེ་མ་གཏོགས་ཡག་པོ་ཡོང་གི་མ་རེད་ད། ཁྱེད་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཞལ་འདེབས་རྐྱང་རྐྱང་བསྡུས་ཞལ་འདེབས་རྐྱང་རྐྱང་བསྡུས་ལྐོག་ཟ་རུལ་སུངས་བྱས་ཏེ་འགྲོ་མཁན་རང་གི་ཡིན་པ། ཕ་གི་སྒྲིག་འཛུགས་ནང་ལ་ཕར་བཞག་དང་མི་མང་ནང་ལོགས་ལ་དཔལ་འབྱོར་འདུག་དཔལ་འབྱོར་འདུག་བྱས་ནས་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན་ཅིག་ཡིན་པ། དཔེ་ཡག་པོ་གསུང་གནང་གི་འདུག་ས། ཐུགས་རྗེ་ཆེ་གནང་ས། གང་ལྟར་མིན་ད། ངས་ད་ལྟ་བར་དུ་ཡག་པོ་རང་བཤད་བསྡད་པ་རེད། གོ་མཁན་ཨམ་ཅོག་ཅིག་ཡིན་པ་ཡིན་ན་ཨམ་ཅོག་གསེར་རེད། གོ་ཐུབ་ཀྱི་མེད་ན་རྡོ་གྱོང་རེད། ད་ག་རང་རེད། ང་རང་ཁམས་པ་ཡིན་ད་ལབ་དུས་སྒང་ལ། ང་རང་གི་སྒྲིག་འཛུགས་ལ་མཐོང་ཅིག་བྱས་ཞེན་ཁོག་ཅིག་བྱས། སྒྲིག་འཛུགས་ཀྱི་ངག་ནས་སྐད་ཆ་ཅིག་བཤད་བྱེད་དུས་སྒང་ལ་ང་རང་གི་ཁམས་པ་རོ་དེ་ཚོ་ལ་ངས་ཨམ་ཅོག་ནང་གོ་བ་བླུགས་པའི་སྐད་ཆ་རེད་དེ། ང་རང་ཚོ་གི་ཁམས་པ་མི་རིགས་དེ་ཚོ་གི་ཡིན་པ་ཡིན་ན་ཡང་ཨ་ཙི་ང་ཚོ་ནང་ལོགས་ལ་ཁམས་པ་དེ་འདྲ་ཅིག་འདུག་ཨ་བསམ་ནས་དགའ་མོས་བྱེད་ཀྱི་ཚབ་ལ། ཨ་ནི་སྐྱོ་གླུ་རྐྱང་རྐྱང་བྱས་ནས་ཨ་ནི་སྐྱོ་པོ་རྐྱང་རྐྱང་བྱས་ནས་སྐྱོ་ཐབས་རྐྱང་རྐྱང་བྱས་ནས་ད་ཐར་ལོག་བཏང་བ་རེད་ད་རིང་། མེད་པ་ལ་ཡོད་ལབ་ནས་ཨ་ནི། སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་པང་པ་ལ་སྐྱབས་དཔུང་ལ་སྐྱབས་བྱས་ནས་མཐོང་སོང་ཨ། ཞབས་འདྲེན་ག་ཚོད་ཞུས་སོང་ཨ། ཕ་རྒྱུ་མ་རྒྱུ་ནས་བྱས་ནས་གང་ག་ཞབས་འདྲེན་ཞུས་སོང་ཨ། འོ་དེ་འདྲ་རེད། མ་གཏོགས་གཞན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་རང་བཤད་པ་རེད། ཡིན་པ་འདི་བཤད་པ་རེད། ད་དུང་ཡིན་ན་ཡང་ང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་དྲང་བདེན་རག་གི་མི་འདུག་ལབ་པ་ཡིན་ན་དྲང་བདེན་མ་རག་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཡི་གེ་བོད་མི་སྒྲིག་འཛུགས་ནང་ལོགས་ལ་བསྡད་བསྡད་མཁན་གྱི་འགའ་ཤས་ཅིག་ཡོད་རེད། དེ་ཚོ་གི་མགོ་གཉིས་འཁྲབ་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། ཁོ་ཚོ་ཆབ་སྲིད་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ད་ག་ཚོད་སྤྱི་ཚོགས་ནང་གི་རྙོག་དྲ་དེ་ཚོ་སྐབས་རེ་ཕར་ཡིན་མདོག་མདོག་སྐབས་རེ་ཚུར་ཡིན་མདོག་མདོག་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་བད་ཁོ་རང་དཀྲུག་ཤིང་རྒྱག་མཁན་ངོ་མ་ཁོ་རང་ཚོ་རེད། ང་ཚོ་མི་མང་ནང་ལོགས་ལ་བརྡབ་གསིག་དཀྲུག་མཁན་དེ་ཁོ་རང་ཚོ་རེད། ཁོ་རང་ཚོ་གིས་བྱས་ནས་ཨ་ནི་ང་ཚོ་བརྡབ་གསིག་འཁྲུག་གི་ཡོད་རེད། དེའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། མ་གཏོགས་གཞན་གལ་དགོས་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དངོས་གནས་ཀྱི་འགོ་ཁྲིད་ཐུབ་མཁན་ཡོད་མ་རེད། དེ་འདྲས་རེད་མ་གཏོགས། ངས་བཤད་དེ་ག་རེ་བཤད་སོང་། འོ་དེ་འདྲས་རེད། ཧ་གོ་སོང་ཨ། མ་གཏོགས་དངོས་གནས་ཀྱི་འདི་ཡོད་མ་རེད། ཁྱེད་རང་ཚོ་ལ་མཆན་རྒྱབ་ནས་ཕར་དྲི་བ་བསྐུར་ཡ་འདྲ་བོ་ཅིག་ཡོད་ན་བསྐུར་ད། བཤད་འདྲ་བོ་ཅིག་ཡོད་ན་བསམ་ཚུལ་འདྲ་བོ་ཡོད་ན་བསམ་ཚུལ་དེ་མར་བཤད་ད། ང་ལ་དེ་ལ་ཏིས་བར་ཆད་འདྲ་བོ་བྱེད་ག་བྱེད་ཀྱི་འདུག་ཕེ་སི་བུག་ནས། གལ་མི་འདུག་ཁྱེད་རང་ཚོ་ལ་དྲི་ཡ་ཡོད་ན་མར་དྲིས་ད། ངས་ཀློག་གི་ཀློག་གི་ད་རིང་ལན་ཅིག་རྒྱག་གོ། དེ་ནས་མདོ་ངས་ག་རེ་བཤད་ཡ་ཡིན་ལབ་པ་ཡིན་ན། ད་གསེར་རྟ་ཚུལ་ཁྲིམས་ཁོ་རང་ལ་འོས་དེ་ད་རིང་གི་འོས་དེ་ཡག་པོ་བྱུང་མ་སོང་ཟེར་བཤད་དུས་སྒང་ལ་གྲོས་ཚོགས་ནང་ལ་བསྡད་བསྡད་མཁན་གཅིག་རེད། མཐར་འགྲོ་གི་ཡོད་རེད། མཐར་འཁྱོལ་གི་ཡོད་རེད། གཅིག་ནི་མི་ཁོ་རང་ཚོ་ད་འདོད། 2026་གི་འོས་མི་ནང་ལ་ཡར་ལངས་ཡོང་གི་ཡོད་པའི་སྐད་ཆ་བྱས་རེད། ཁོ་རང་ལ་ཡང་འགྲིག་མ་སོང་ལབ་ན་འགྲིག་མེད་པའི་གི་རྟགས་རེད་བ། འདི་ལ་འདི་གང་ལ་འོས་བསྡུ་གི་ལྷན་ཁང་གི་ད་དེ་འོས་བསྡུ་དེ་ཡག་པོ་བྱས་ནས་ཆ་ཚང་ཅིག་དང་པོ་ནས་རྒྱག་དགོས་ཀྱི་རེད། ཁ་གསང་དགོས་ཀྱི་རེད་མ་གཏོགས་འགན་མ་འཁྱེར་ནས་རྟག་པར་རེ་ཞིག་ཨེ་འདྲས་བྱས་ནས་ཕར་ཚུར་ཕར་ཚུར་འཐེན་ཕར་ཚུར་ཕར་ཚུར་འཐེན་ཕར་ཚུར་ཕར་ཚུར་འཐེན་བྱས་ནས་མི་ཚེ་འཁྱོལ་ཡ་དེ་མ་རེད་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ངག་ནས་ཆབ་སྲིད་དེ་ཕྱི་གསལ་ནང་གསལ་ཡིན་ལབ་ནས་གསུང་གི་ཡོད་རེད། ད་ཕྱི་གསལ་ནང་གསལ་འདུག་དང་མི་འདུག་དེ་ང་ཚོ་མཐོང་གི་འདུག་བ། མཐོང་གི་འདུག་བ། ཕྱི་གསལ་ནང་གསལ་འདུག་དང་མི་འདུག་དེ་ང་ཚོ་མཐོང་གི་འདུག་བ། དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དྲི་བ་བསྐུར་གི་ཡོད་མ་རེད་ད། ང་ཚོ་གི་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་སྒྲིག་འཛུགས་ནང་ལ་བསྡད་མཁན་དེ་ཚོ་ལ་ང་ཚོ་དྲི་བ་བསྐུར་གི་ཡོད། ག་ལབ་ན། རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་བཟོས་པ་རེད་དེ། ཡིན་ན་ཡང་དེ་ནང་ལོགས་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་ཡག་པོ་མ་བྱེད་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་ལ་ཕོག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་སླེབས་ཀྱི་ཡོད་རེད་བ། མ་གཏོགས་ད་ལྟ་བར་དུ་ངས་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་བསྡད་ཡ་དེ་ཨ་ཅེ་རི་ཡེ་ཤེས་ཕུན་ཚོགས་ལགས་ནས་ངས་བཤད་ཡིན་མ་གཏོགས། འཛམ་བུ་གླིང་ནང་ལོགས་ལ་དབྱིན་ཇི་དང་རྒྱ་མི་དང་ཡོ་རོབ་ཁག་གི་སྐྱེ་དམན་དེ་ཚོ་གིས་བླ་མ་བླ་ཆེན་དེ་ཚོ་ལ་མཛུབ་གུ་བཙུགས་ས་དེ་དེ་ངས་ཀྱི་བྱེད་རྒྱུ་མ་རེད་བ། དེ་ཡི་རྒྱབ་ལ་ང་ཡོད་མ་རེད་བ། ཁོ་རང་ཚོ་གང་ག་གི་བཙུགས་ས་དེ་བླ་མ་གཞན་པ་དང་གཞན་པ་དེ་ཚོ་ལ་བཙུགས་ཀྱི་ཡོད་རེད་བ། དེ་བླ་མ་གཞན་པ་གཞན་པ་དེ་ཚོ་ལ་བཙུགས་ཡོང་དུས་སྒང་ལ་དེ་གང་ག་གི་སྒང་ལ་དབུ་ཁྲིད་སྒང་ལ་བཞུགས་མཁན་དེ་རྒྱལ་བ་རིན་པོ་ཆེ་རེད་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་པ་སླེབས་ཀྱི་ཡོད་རེད་བ། མ་གཏོགས་གཞན་ག་རེ་རེད། འདི་ལ་ང་ཚོས་ཀྱི་གྲོས་བོད་མི་སྒྲིག་འཛུགས་ནས་ལན་འདེབས་གསལ་པོ་གསལ་རྐྱང་ཅིག་བྱས་མ་ཐུབ་དུས་སྒང་ལ། ཨ་ནི་དེ་ག་རེ་རེད་ལབ་ན་ཁ་སྟབས་མེད་པ་ལབ་དགོས་རེད། ཧ་གོ་སོང་། ཁ་གྲག་ཕོད་ཀྱི་ཡོད་མ་རེད་ལབ་དགོས་རེད། དེ་འདྲའི་རྐྱང་རྐྱང་གིས་ང་ཚོ་གི་མི་དེ་ཚོ་ཡར་བླངས་བཞག་དུས་སྒང་ལ། ཨ་ནི་ག་དུས་ཡིན་ན་ཡང་ང་རང་ཚོ་བོད་པའི་གི་ངོ་བོ་སྒང་ལ་ཨ་ནི་རྡོག་རྫིས་རྒྱག་ག་ཡོང་གི་ཡོད་རེད། འགའ་ཤས་ཅིག་གིས། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ག་རེ་བྲིས་ད་ཨ། སེམས་བཟང་པོ་རེད། བཀའ་དྲིན་ཆེ་ས། ང་ལ་བསྟོད་པ་དགོས་ཀྱི་མི་འདུག་ད། ཁྱེད་རང་ཚོ་གི་བསྟོད་པ་དང་སྨད་ར་དང་ང་ལ་ཕོག་གི་རྩ་བ་ཉིད་ནས་མི་འདུག་རེད་བ། ང་ལ་ཟུག་གི་མི་འདུག་ད་ལྟ་བེག་ཏོ་བེག་ཁོ་ར་བེག་ཏོ་ཆ་ཚ་ཤ། ང་ལ་ཕོག་གི་མི་འདུག་ང་ལ་ཟུག་གི་མི་འདུག་གི་དེ། ང་ལ་ཁྱེད་རང་ཚོ་གི་བསྟོད་པ་ཟུག་གི་ཡོད་མི་འདུག་ཕོག་གི་ཡོད་མི་འདུག་ཡིན་ནའི་དྲང་པོ་བཤད་དགོས་ཀྱི་ཡོད་ཡིན་ཙང་ངས་དྲང་པོ་བཤད་ཀྱི་ཡོད། ག་ལབ་ན་ང་ཚོ་སྤྱི་ཚོགས་ལ་གོ་བ་བེད་དགོས་འདུག་ཨ་ཟེར་ན། ད་རིང་ཉིན་མོ་འདི་ལ་ང་ཚོའི་སྤྱི་ཚོགས་འདི་བེག་ཏོ་ཆགས་འགྲོ་གི་འདུག་སྤྱི་ཚོགས་འདི་འཕྲོ་བརླག་འགྲོ་གི་འདུག་སྤྱི་ཚོགས་འདི་དགའ་ཤག་འགྲོ་གི་འདུག་སྤྱི་ཚོགས་འདི་ཨབ་སེང་འདུག་གི་མི་འདུག་ལབ་པ་ཡིན་ན་ཕྱི་གསལ་ནང་གསལ་མེད་ཡིན་ཙང་རེད། འདི་ཕྱི་གསལ་ནང་གསལ་འདི་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་གིས་ཞུ་བ་རྒྱག་གི་ཡོད་རེད་དེ། ཞུ་བ་འདི་ལ་ནི་ཡིག་འཁྱམ་རེད་ལབ་ནས་ཐུབ་ཚོད་བཏང་ཡ་ལ་སོགས་པ། མིག་བཙུམ་ཡ་ལ་སོགས་པ། ཨ་ནི་ཕྱོགས་གཅིག་ནས་གཡོལ་ནས་ཨ་ནི་བེད་ཁོ་ར་མ་འོངས་པ་ལ་བྱེད་ཀྱི་ཡིན་ལབ་མཁན་འདྲ་བོ། ཕྱོགས་གཅིག་ནས་ཁོ་རང་ཚོ་གི་ཁག་གི་སྒྲིག་འཛུགས་བཙུགས་བཞག་རྒྱུ་དེ་སྒྲིག་འཛུགས་ནས་བེད་ཁོ་ར་འགལ་ནས་འགྲོ་ཡ་འདྲ་བོ། དེ་ཚོ་གང་ག་ཡག་པོ་མ་རེད། དེ་ཚོ་ཁོ་རང་ཚོ་གི་སྒྲིག་འཛུགས་དེ་ཟིན་ཐུབ་ཀྱི་མེད་ན་དགོངས་པ་ཞུས་ནས་མར་བསྡད་དགོས་རེད། ག་ལབ་ན། བཙན་བྱོལ་ནང་ལོགས་ལ་བོད་མི་རིགས་ལབ་དུས་སྒང་ལ་ཁོ་ཚོ་གཅིག་པོ་མ་རེད་བ། ཁོ་ཚོ་མི་འགའ་ཤས་ཅིག་རོ་ཁ་ཤས་ཅིག་གཅིག་པོ་མ་རེད་བ། ང་ཚོ་ཡང་རེད་བ། ང་ཚོ་ཡོང་བཅུག་དགོས་ཀྱི་ཡོད་རེད། ང་ཚོ་ལ་ལམ་ཁ་བཀག་ཁོ་རང་ཚོ་ཡང་བསྡད་ཀྱི་ཡིན་ལབ་ལམ་ཁ་བཀག་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་བྱས་ནས་ངས་ལབ་དགོས་རེད། ད་ཁ་ཤས་ཅིག་གིས་ཨ་ནི་བེད་ཁོ་ར་དབུས་གཙང་གི་མ་གཏོགས་འཇོན་གྱི་མེད་འདྲ་བོ་བྱེད་ཀྱི་འདུག་ཨ། དབུས་གཙང་གི་མ་གཏོགས་འཇོན་གྱི་མེད་ན་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཨ་ནི། འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ནས་བཤད་བསྡད་ས་དེ་ནི་མེད། མདོ་སྟོད་དང་། གུ་རི་གེང་དང་ཁོ་རང་ཚོ་རེད་ཤག་ཁོ་རང་ཚོ་ཡིན་པ་ཡིན་ན་ཡང་མེད་ན་དེ་ནང་ལོགས་ལ་བསྡད་མཁན་དབུས་གཙང་དེ་ཚོ་གིས་འཇོན་གྱི་ཡོད་མ་རེད་པས་ལབ་ནས་དྲི་བ་ཡིན་ར། དྲི་བ། དྲི་བ་ཀུ་ཆུ་ར། དྲི་བ་ཡིན་ད། ཆོས་ཀྱི་ག་ས། གྲོས་ཚོགས་ནང་ལོགས་ལ་མི་རོ་45ཡོད་རེད། རོ་45ནས་རོ་23གྱིས་འཇོན་གྱི་མི་འདུག་ལབ་ན་རོ་གཞན་པ་དེ་ཚོ་ག་རེ་རོ་རོ་རྐྱང་རེད་པས། མ་ཐུབ་པ་དེ་ག་རེ་རེད། མ་ཐུབ་པ་གི་རྟགས་མཚན་སྟོན་གྱི་ཡོད་རེད་ད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་བཞི་ལྔ་དེ་ནང་ལོགས་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་དེ་གུ་རི་གེང་འགྲིག་གི་མི་འདུག་ལབ་དེ་ག་ལ་ཁྱེད་ཚོ་ཚང་མས་ཀྱི་དགའ་རྟགས་སྤྲད་པ་རེད། ཁྱེད་ཚོ་ཚང་མས་ཀྱི་བརྒྱུད་སྐུལ་བྱས་པ་རེད། ད་ག་ནང་བཞིན་ཆོས་ཀྱི་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ལབ་དེ་ག་ལ་ཁྱེད་ཚོ་ཚང་མས་ཀྱི་དགའ་རྟགས་བྱས་པ་རེད། བརྒྱུད་སྐུལ་བྱས་པ་རེད། ད་དེ་གང་ག་བྱས་ཚར་ཡོང་དུས་གང་ལ། ད་ཁོ་ཚོ་གི་འགྲིག་གི་མེད་པ་ཡིན་ན། དེ་ནང་ལོགས་ལ་བསྡད་མཁན་རོ་45ནང་ལོགས་ནས་རོ་23དེ་ཕར་འཐེན་ད། གཞན་པ་དེ་ཚོས་རོ་རོ་རྐྱང་རེད་བ། དེ་ཚོ་གས་མ་འགྲིག་པ་རེད་བ། ག་ལ་ན་དེ་ཚོ་གས་འགྲིག་མ་བཅུག་པ་བྱས་དེ། ཁོ་རང་ཚོ་གས་བྱས་པ་རེད་བ། ཁོ་ཚོ་གིས་སྡུག་ཅག་མ་ལབ་ནས་སྡུག་ཅག་ལབ་བཅུག་པ་རེད་བ། དེ་ཁོ་རང་ཚོ་གིས་མ་འཇོན་པ་རེད་བ། དེ་ཡིན་དུས་གང་ལ། ད་ཁྱེད་རང་ཚོ་གིས་བླངས་བཞག་ཡ་དེ་ག་འདྲས་སེ་འཇོན་གྱི་འདུག་བས། དེ་ཆོས་ཀྱི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ལ་གཅིག་པོ་ཁ་བཙུགས་ཡ་ལྷག་མི་འདུག་བ། རེད་བ། ད་དེ་འདྲའི་ནང་ལོགས་ལ་ང་ཡང་ཡོང་གི་ཡིན་ལབ་དུས་གང་ལ་ཨ་ནི་ང་ལ་ལམ་ཁ་བཀག་བཀག་བྱས་པ་རེད་བ། ཁྱེད་རང་ཚོ་འགའ་ཤས་ཀྱིས་ཁྱེད་ཚོ་འཇོན་གྱི་ཡོད་བསམ་ན་འཇོན་གྱི་མ་རེད་ད། ངས་ཁྱེད་རང་ཚོ་ལ་ཡི་གེ་བྲིས་ནས་སྤྲད་གོ། འཇོན་གྱི་མ་རེད། ད་དབུས་འོས་བསྡུ་འགན་འཛིན་གྱིས་ལབ་ཀྱི་འདུག་བ། ཐག་ཡང་གཅོད་ནས་སྤྲད་ཀྱི་འདུག་ལབ་ནས། ག་ལ་ཁྱེད་ཚོ་ཐག་གཅོད་ཐུབ་ཀྱི་མ་རེད། ངས་ཧ་གོ་གི་ཡོད། དེ་བྱས་ནས་ངས་ཀྱི་དྲང་པོ་དྲང་བཞག་ངང་ནས་ངས་ཐག་གཅོད་ནས་སྤྲད་པ་རེད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཁ་ལག་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་རྐྱང་རྐྱང་། ཟ་ཆོག་ཆོག་འགྲོ་ཆོག་ཆོག་བཏུང་ཆོག་ཆོག་རྐྱང་རྐྱང་ཡིན་དུས་གང་ལ་ཁྱེད་རང་ཚོ་ལ་ཟ་ཆོག་ཆོག་འགྲོ་ཆོག་ཆོག་བཏུང་ཆོག་ཆོག་ངས་བཟོས་པ་རེད། སྤྲད་པ་རེད། ཁྱེད་རང་ཚོས་ཀྱི་འཇོན་གྱི་འདུག་ད་དུང་དེ་ལ་ཁྱེད་རང་ཚོས་ཀྱི་གདོང་ལེན་བྱས་མ་ཐུབ་ནས་ང་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བཞག་རྒྱུ་གི་ཡི་གེ་འདི་ལ་མིག་བཙུམ་གྱི་ཡོད་རེད་བ། མ་རབས་རེད་ད། ཁྱེད་ཚོ་མ་རབས་རེད། ངས་ཨུ་ཚུགས་རྒྱག་གི་རེད་ད། ངས་འཐེན་གྱི་རེད་ད། ངས་འདི་སྐད་ཆ་འདི་འཐེན་གྱི་རེད། དེ་ད་རིང་འོས་བསྡུ་དེ་ཡག་པོ་བྱུང་མ་སོང་། ད་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ཀྱི་ཡི་གེ་སྤྲད་པ་དེ་ང་ལ་ཡིག་ལན་དགོས་ཡོད་ལབ་ནས་ང་རང་འདས་སྒུག་བསྡད་ཡོད་རེད་ད། ངས་ཚར་སོང་ལབ་ནས་བཞག་ཡོད་མ་རེད་ད། ང་ལས་སླ་པོ་བཞག་མཁན་དེ་མ་རེད་ད། མཐོང་སོང་ཨ། སྣ་རིང་པོ་ག་ཚོད་ཟེར་དོ། ཉི་མ་དང་པོ་ནས་ངས་སྐད་རྒྱག་ནས་སོང་པ་ངས་འདི། ཞུ་སྐད་འདི་གི་རེད་ལབ་དུས་གང་ལ་ངས་ད་ལྟ་བར་དུ་འཐེན་ཡིན། ད་འདོད་ལ་ངས་འཐེན་གི་རེད་ད། ཧ་གོ་སོང་ཨ། ཁྱེད་ཚོ་ངོ་ཚ་རོགས་རེད་མ་གཏོགས་ང་ངོ་ཚ་གི་མ་རེད་ད། ཧ་གོ་སོང་། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་བཙུགས་ཡག་དེ། ང་རང་ཚོ་བོད་མི་མང་དེ་སྲན་མ་ནང་བཞིན་འཐོར་རྒྱུ་དེ། ཞུ་བ་རྒྱབ་ས། རེ་བ་རྒྱབ་ས། ལག་པ་ཟིན་ས་ཅིག་ཡོད་ན་བསམ་ནས་ངས་བཙུགས་པ་ཡིན་ད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ད། ང་ཚོ་ག་བ་ག་ས་ལ་སྲན་མ་ནང་བཞིན་འཐོར་ཡོད་པ་ཡིན་ན་ཡང་ད་རིང་དཀའ་ངལ་འདི་འདྲས་ཅིག་སླེབས་ཀྱི་འདུག་འདི་དཀའ་ངལ་འདི་ང་ལ་རྒྱ་མི་གིས་བཏང་གི་མི་འདུག་ད། ང་རང་ཚོ་བོད་མི་རིགས་འདི་ཚོ་གིས་དཀའ་ངལ་བཏང་གི་འདུག་ཟེར་ནས་ཡ། ལག་པ་ཟིན་ག་ཡོང་ཡི་གེ་བྲིས་བྱས་ས་འདི་ཁྱོད་ཚོ་གིས་ཡ་མེད་བཏང་གི་ཡོད་པ་ཡིན་ན་འདི་རྒྱལ་བ་རིན་པོ་ཆེ་གིས་བསམ་བློ་བཏང་ནས་བཟོས་བཞག་རྒྱུ་གི་སྒྲིག་འཛུགས་འདི་ཆགས་ཡོད་མ་རེད། དེ་འདྲས་ཆགས་མེད་པ་ཡིན་ན། དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད། ཁྱོད་རང་ཚོ་སྒྲིག་འཛུགས་ནང་ལ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་དོགས་པ་ཡོད་ལབ་ཡ་དེ་དེ་རེད། ཧ་གོ་སོང་ཨ། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཤེས་ཀྱི་འདུག་ཨ། འགའ་ཤས་ཀྱིས་དེ་ཚོ་གང་ག་ད་ག་ཚོད་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱས་པ་རེད་མ་གཏོགས་དེ་ཚོ་རྒྱ་ཡི་རྒྱུག་ཁྱི་རེད་ལབ་ལབ་ཀྱི་འདུག་ཨ། དེ་ལབ་ས་དེ་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་ལ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ཡག་པོ་བྱས་ན་བྱས་མ་གཏོགས། ད་ག་ཚོད་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ང་རང་ཚོ་བོད་མི་རིགས་རེད་བ། སོ་སོ་གི་བོད་མི་སྒྲིག་འཛུགས་ལ་མཛུབ་གུ་བཙུགས། སོ་སོ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་སོ་སོ་བོད་མི་སྒྲིག་འཛུགས་ལ་ཁྲིམས་ལ་གཏུགས་བྱས་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་ཚང་མ་གི་བཟོད་སྒོམ་བྱེད་ཀྱི་ཡོད་རེད་ད། བཟོད་སྒོམ། ཧ་གོ་སོང་ཨ། དེ་བཟོད་སྒོམ་བྱེད་ཡ་དེ་ལ་དེ་འདྲའི་འབར་རྙོག་ཡ་རྒྱག་ཡ་མ་རེད་ད། སེམས་ཁམས་འཕྲོད་བསྟེན་འཁྲུག་གི་འདུག་ལབ་ན་བཟོད་སྒོམ་བྱེད་ཀྱི་ཡིན་ནའི་གི་སེམས་ཁམས་འཕྲོད་བསྟེན་འཁྲུག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དགག་པ་རྒྱབ་ཆོག་གི་མེད་གསུངས་ཡོད་མ་རེད་ད། གནད་ལ་འཁེལ་བའི་དགག་པ་ཅིག་ཡོད་པ་ཡིན་ན་ལོས་ཡིན། སྤྱི་ཚོགས་ལ་གོ་བ་འཕེལ་གྱི་འདུག་ན་ལོས་ཡིན། སྤྱི་ཚོགས་ཡར་རྒྱས་གཏོང་ཡ་ཅིག་ཡིན་པ་ཡིན་ན་ལོས་ཡིན་ལབ་གསུངས་ཡོད་རེད། ད་དོན་དག་མེད་ས། ད་དོན་དག་མེད་ས་གི་རྙོག་དྲ་ཅིག་བཤད་ཀྱི་འདུག་ན་ཨ་ནི་དེ་ཡག་པོ་མ་རེད། དེ་ཡིན་ག་རེད་བ། དེ་ཡག་པོ་མ་རེད། ངས་ད་ལྟ་བར་དུ་བཤད་བསྡད་ཡ་དེ་གནད་ལ་འཁེལ་བའི་བཤད་ཡོད། སྤྱི་ཚོགས་ལ་ཕན་པའི་བཤད་ཡོད། ང་ཚོ་རྩ་ཁྲིམས་ལ་གུས་བརྩི་བྱེད་དགོས་ཡ་གི་སྒང་ལ་བཤད་ཡོད། ང་རང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་གི་སྒང་ལ་བཤད་ཡོད། སྒྲིག་འཛུགས་དེ་མ་འོངས་པ་སྲ་བརྟན་བྱེད་དགོས་ཀྱི་འདུག་འདི་སྒང་ལ་བཤད་ཡོད་མ་གཏོགས་ངས་ད་ག་སེ་རྙོག་དྲ་བཤད་ཡོད་མ་རེད་ད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཞལ་གསུང་གང་ག་འགལ་གྱི་འདུག་ད། ཡག་པོ་མ་རེད་ད། ཧ་གོ་སོང་ཨ། ཡག་པོ་མ་རེད། དེ་ཁྱེད་རང་ཚོ་སེམས་ལ་བཞག་དགོས་རེད་ད། སེམས་ལ་བཞག་པ་གཅིག་པུ་མ་རེད། ཁྱེད་རང་ཚོ་གི་ལག་ལེན་ལ་བསྟར་དགོས་རེད་མ་གཏོགས་ཏག་ཏག་ཡོང་གི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། དངོས་གནས་ཁྱེད་རང་ཚོ་གི་བྱེད་སྟངས་ནོར་འདུག་ད་ནོར་མི་འདུག་ལབ་ནས། ཧ་གོ་སོང་ཨ། དེ་འདྲས་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་ཚོ་སྤྱི་ཚོགས་དེ་འབད་རྡོ་ཆགས་ཡོང་གི་ཡོད་རེད། སྤྱི་ཚོགས་དེ་ཕན་མ་ཐོགས་པ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་མཐོང་གི་འདུག་ཨ། ཟླ་བ་ཚེ་རིང་ལབ་མཁན་ཅིག་ད་ཀོ་བིད་ཀྱི་སྐབས་ལ་ཕ་གིར་བོད་ནས་མར་སླེབས་རྒྱུ་སྤུ་གུ་ཞིག་འདུག་ཨ། ཁོས་ཀྱང་སྤྱི་ཚོགས་དྲ་རྒྱ་ནང་ཅིག་བཤད་བསྡད་ཀྱི་འདུག་ཨ། དང་པོ་ད་རིང་འདི་གི་སྒང་ལ་གྲོས་ཚོགས་ནང་ལོགས་ལ་གླེང་མོལ་འདི་སླེབས་ཀྱི་འདུག་ཨ། གྲོས་ཚོགས་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ད་ཁོ་སྨོན་ལམ་མཐར་ཕྱིན་གྱིས་བཤད་ཀྱི་འདུག་ཨ། ད་ཁོ་འགྲོ་བསྡད་འདུག་ད་ཐད་གཏོང་ལ་ལབ་ཀྱི་འདུག་ལབ་ན་ཁྱེད་རང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། དང་པོ་ཁ་སང་ངས་ག་རེ་ཟ་དབུས་འོས་བསྡུ་འགན་འཛིན་གྱི་སྒང་ལ་ངས་ཀྱི་རེ་སི་པོན་སི་བྱེད་རྒྱུ་དེ་སྒང་ལ་དབུས་འོས་བསྡུ་འགན་འཛིན་ཁོ་རང་རང་མི་སྒེར་ནས་ལྟ་བསྡད་འདུག་ང་ལ་པར་ཡོད་ད། ཁྱེད་རང་ངའི་ལའིབ་ལྟ་བསྡད་འདུག་ལབ་ནས་པར་ཡོད་ང་ལ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་མ་གོ་བ་དང་མ་མཐོང་བ་དང་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོ་ངས་གོ་དགོས་ཡ་དེ་ཆ་ཚང་གོ་གི་ཡོད་རེད། ཡི་གེ་རག་དགོས་ཡ་དེ་ཆ་ཚང་རག་གི་ཡོད་རེད། ཡིན་ན་ཡང་རྐང་བཙུགས་ནས་རག་མ་སོང་མདོག་མདོག་བྱས་ནས་ག་རེ་བྱས་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ག་རེ་བྱས་ཡོད་ལབ་པ་ཡིན་ན། ང་ཚོ་གི་འདས་པའི་རིང་ལ་མི་མང་པོ་ཅིག་རང་སྲོག་གློད་ཡོད་རེད་ད། བོད་ནང་ལོགས་ལ་རང་སྲོག་གློད་ཡོད་རེད། རྒྱ་གར་ནང་ལོགས་ལ་རང་སྲོག་གློད་ཡོད་རེད། དེ་ཚོ་གང་ག་ཁྱོད་ག་རེ་བྱེད་ཡ་ཡོད་ལབ་ནས་རྒྱ་མི་གི་ལབ་ཡིན་ཙང་ཉ་ལབ་ནས་བྱས་པ་རེད་བ། ཧ་གོ་སོང་ཨ། དེ་འདྲས་ང་བྱེད་ཀྱི་མ་རེད་ད། ང་ལྐུགས་པ་མ་རེད། ཧ་གོ་སོང་། ང་ལྐུགས་པ་ཅི་ཡང་མ་རེད། ག་ལབ་ན་ང་ཧ་གོ་ཡོད། ངའི་སྲོག་དེ་དཔེ་གལ་ཆེན་པོ་རེད་ལབ་ནས། ང་གི་རིན་ཐང་དེ་དཔེ་ཧ་ལས་པའི་གི་རྩ་ཆེན་པོ་ཡིན་ལབ་ནས་ང་ཧ་གོ་གི་ཡོད། ང་ཨ་འདྲས་ཚོད་ཚོད་ཚོད་ལ་ཨ་ནི་མེ་སོ་ལོ་ཨ་འདྲས་བྱེད་ཀྱི་མ་རེད། ང་རང་ང་རང་ཐང་པོ་མེད་པ་བཟོ་གི་མ་རེད། ཧ་གོ་སོང་ཨ། ཡིན་ནའི་ངས་ཁྱོད་ཚོ་ཏག་ཏག་བཟོ་གི་རེད་ལབ་ནས། ཁྱོད་ཚོ་བསྡད་དགོས་ར་བཅུག་གི་མ་རེད། ད་ག་ནང་བཞིན་ཟླ་བ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གིས་ད་ཕྱི་རྒྱལ་འགྲོ་ཡ་འདི་ལ་བཀག་སྡོམ་འདྲ་བོ་ཅིག་ཡིན་པའི་གི་སྐད་ཆ་རེད་འདུག་བ། ཁྱེད་རང་ཕྱི་རྒྱལ་བཏང་གི་མ་རེད། ག་རེ་ཕྱིན་ལ་ད། ཁྱེད་རང་ཕྱི་རྒྱལ་བཏང་པ་ཡིན་ན་ཁྱེད་རང་གྲོས་ཚོགས་མཉམ་རིག་ལབ་ཀྱི་འདུག་ག་རེ་དེ། United Nations ལབ་ཀྱི་འདུག་དེ་ཚོ་ལ་ཁྱེད་རང་འབྲེལ་བ་བྱས་ནས་པག་པག་པོ་རུ་ཤུན་བཞག་གིན་ལབ་ཡིན་པ། དེ་ཕྱིན་ཁྱེད་རང་བཏང་གི་མ་རེད། I promise you. ཁྱེད་རང་བཏང་གི་མ་རེད། ཡང་མིན་ན་ཁྱེད་རང་བཏང་པ་ཡིན་ན་ཁྱེད་རང་ཨ་མ་བཏང་གི་མ་རེད། ག་ལབ་ན། རྒྱ་རི་སྒྲོལ་མ་ལབ་ན་རེད། བདེ་སྲུང་ལབ་ན་རེད། བོད་མིའི་སྒྲིག་འཛུགས་ལབ་ན་རེད། ཁོ་ཚོ་ག་ཅིག་ལབ་ན་ཁྱེད་རང་གཅིག་བཏང་པ་ཡིན་ན་ཁྱེད་རང་ཆ་ཚང་མི་འདས། ག་ལབ་མགོ་ཐར་ན་རྔ་མ་ཐར་ཡ་གི་ལས་ཀ་དེ་ཁྱེད་རང་ཁོ་ཚོ་བྱེད་གི་མ་རེད། ག་ལབ་ན་ཕྱེད་ཀ་ཕྱེད་ཀ་ཅིག་བཞག་གི་རེད། དེ་བཞག་པ་ཡིན་ན་ག་རེ་ཡོང་གི་རེད་ལབ་ན་ཁྱེད་རང་གིས་ཕྱི་རྒྱལ་ལ་འགྲོ་བ་ནས། དང་པོ་ད་རིང་དེ་ག་རེ་ཟ་ཨོ་སི་ཀྲེ་ལི་ཡ་ནས་ཨ་ནི་ལྷོ་ཁ་སོ་ཏོ་ལབ་ཡ་འདྲ་བོ་དང་ཨ་ནི་བསོད་ནམས་ཨ་ནུ་ཐང་འདྲ་བོ་དེ་ཚོ་འདུག་ཨ། ཁོང་ཚོ་འདྲ་བོ་བྱེད་ཀྱི་རེད་ལབ་ནི་ཨ་ནི་གཅིག་དེ་ཁོང་ཚོ་ལག་པ་ལ་ཉར་གྱི་རེད། ཁྱེད་རང་ཕ་གི་ནས་བྱེད་དང་དེ་ནས་ཅུ་སི་རྒྱག་ཡ་ཡོད་པ་ཅིག་བཟོ་གི་རེད། ཧ་གོ་སོང་། འོ་དེ་འདྲས་རེད་མ་གཏོགས་གལ་སྲིད་ད་ངས་འདི་ལའིབ་དེ་བཤད་ཚར་ནས་གལ་སྲིད་ཁྱེད་རང་དང་ཁྱེད་རང་ཨ་མ་གཉིས་ཀ་ཕྱི་རྒྱལ་ཐར་པ་ཡིན་ན་འདི་རེད། ཧ་གོ་སོང་། ངས་སྐད་ཆ་བཤད་ནས་ཁྱེད་རང་ལ་ཕན་ཐོགས་པ་རེད་ལབ། གལ་སྲིད་ངས་འདི་བཤད་ནས་ད་འདྲས་བཏང་གི་མི་འདུག་ལབ་ན་ཨ་ནི་ངས་ད་ལྟ་བཤད་བསྡད་འདི་ཏག་ཏག་བསྡད་ཀྱི་ཡོད་རེད་ད། ཧ་གོ་སོང་། ག་ལབ་ན་ཁྱེད་རང་གི་ཉི་མ་དང་པོ་ནས་ལབ་རེད་བ། བལ་ཡུལ་ནང་ལོགས་ལ་སྣེ་ལེན་ཁང་ལ་ཨ་ནི་པཱ་ལགས་ཨ་མ་ཞབས་ཕྱི་ཞུ་མཁན་ཅིག་ཨ་ནི་ལོ་9་གླ་ཆ་སྤྲད་མི་འདུག་འདི་སྐད་ཆ་དེ་ངས་ག་ལབ་དགོས་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ངས་ཁྲིད་འགྲོ་གི་རེད་ལབ་ནས་ཁྱེད་རང་གིས་ལབ་ནས་གསུངས་པ་ཁྱེད་རང་ལ་འགོག་རྐྱེན་དེ་བྱས་པ་རེད། སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ལ་དྲང་པོ་བཤད་ཀྱི་ཡིན། སྤྱི་ཚོགས་ལ་ཕན་པ་བྱེད་ཀྱི་ཡིན་ལབ་མཁན་དེ་ལ་བཀག་སྡོམ་དཔེ་ཡོད་རེད་ད། ག་ལབ་ན་སིས་ཊེམ་ལབ་དེ་བིལ་ཌི་བྱེད་ཀྱི་ཡོད་རང་ད་ག་རང་དོན་དག་ལ་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་གཅིག་པུ་མ་རེད། དེ་ཕྱི་རྒྱལ་ལུང་པ་ཨ་རིའི་ནང་ལོགས་ལ་དེ་ག་རང་རེད། ཁྱེད་རང་ཕྱི་རྒྱལ་ག་བ་དང་ག་བ་འགྲོ་ནས་དེ་ག་རང་རེད། ད་ཁོང་ཚོ་ག་རེ་ཡོང་གི་རེད་ལབ་ན་དེ་གང་ག་བཤད་ནས་ཁོང་ཚོ་ལ་ངོ་ཚ་པོ་ཅིག་ཡོང་གི་རེད། ངོ་ཚ་པོ་ཅིག་ཡོང་གི་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ། དེ་གི་སྒང་ནས་ལས་འགུལ་ཅིག་སྤེལ་ཐུབ་ཀྱི་རེད་པས་ལབ་ན་དེ་སྤེལ་གྱི་མ་རེད། དམིགས་བསལ་གྱི་CIA་གི་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོས་དེ་འདྲ་རང་རེད། ཁོང་ཚོ་གིས་ལས་ཀ་དེ་གཡོག་ཐུབ་ཐུབ་གཡོག་གི་རེད། གླ་ཆ་འདྲ་བོ་ཅིག་སྤྲད་ནས་ལས་ཀ་དེ་བསྐུལ་གྱི་རེད། བསྐུལ་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཕན་ཐོགས་ཀྱི་འདུག་ན་ཁྱེད་རང་བཞག་གི་རེད། ཕན་ཐོགས་ཀྱི་མི་འདུག་ན་ཁྱེད་རང་མེད་པ་བཟོ་གི་རེད་གཅིག་གཉིས་པ་དེ། ཁྱེད་རང་ག་བ་ནས་ག་བ་ལ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ཁྱེད་རང་གིས་དངོས་ཡོད་གནས་ཚུལ་ཅིག་ཁྱེར་ཡོང་ནས་ཞེ་པོ་ང་། ཁྱེད་རང་གི་སེམས་པ་ལ་ང་འདི་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད། ང་ཞེ་པོ་དྲང་པོ་ཡིན་ལབ་ནས་ཁྱོད་རང་གིས་དྲང་པོ་ག་ཚོད་སྤུངས་པ་ཡིན་ནའི་ཁྱོད་རང་གི་ལས་ཀ་ཆ་ཚང་ཅིག་ཁོ་རང་ཚོ་ལ་ལས་ནས་སྤྲད་པ་ཡིན་ནའི་གོ་དེ་ཞེ་སོང་ཁོང་ཚོ་འགྲོ་གི་མ་རེད། འགྲོ་མི་དགོས་ཡག་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཁོང་ཚོ་གིས་ཆབ་སྲིད་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་བྱེད་ཡོད་རེད། འདི་ལ་བསྟུན་གྱི་འདུག་དང་མི་འདུག་འདི་ལྟ་འགྲོ་གི་ཡོད་ཡིན་ཙང་། ཨ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་འགྲོ་བསྡད་མཁན་དེ་ཚོ་ལ་དྲང་བདེན་རག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། ངས་སྐད་ཆ་མགོ་ཚོས་ཀྱི་དེ་ཕལ་ཆེར་ཟླ་བ་ཚེ་རིང་མགོ་ཚོས་ཀྱི་རེད། ཁྱེད་རང་ཚོ་གཞན་པ་གི་ཧ་གོ་གི་ཡོད་ན་མེད་ན་ཧ་གོ་གི་མེད། ཟླ་བ་ཚེ་རིང་གི་ཧ་གོ་གི་རེད། ངས་སྐད་ཆ་བཤད་དེ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་གང་ལ། ཁྱེད་རང་ལ། ད་ལྟ་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡ་དེ་བཏང་མ་རེད། ཁྱེད་རང་བཏང་པ་ཡིན་ན་ཁྱེད་རང་ཨ་མ་བཏང་མ་རེད། གལ་སྲིད་བཏང་པ་ཡིན་ན་ངས་ད་ལྟ་བཤད་པ་ནང་བཞིན་རེད། ངས་ཀྱི་བཤད་པ་ད་ལྟ་རང་བཤད་བཞག་རྒྱུ་འདི་ཁྱེད་རང་ལ་གོ་ཆོད་པ་རེད། རོ། ཨ་ནི་མ་ཕེབས་ན་ད་ག་རང་རེད། ངས་ད་ལྟ་བཤད་ཟེར་བ་ཌི་ཛའིན་འདི་ད་ག་རང་རེད་ད་ཟེར་ནས། དེ་རྒྱ་རི་སྒྲོལ་མ་ཁོང་ཚོ་ཞེ་པོ་ཅིག་ཁོ་རང་ཚོ་སྤྱང་པོ་ཡིན་དྲན་གོ་རེད། ཁོ་རང་ཚོ་རྦད་ཁོ་རང་ཕ་གིའི་བོད་མི་སྒྲིག་འཛུགས་ལ་དེ་ལྟས་ཉིད་རུལ་ཚར་བ་རེད། སྤྱི་ཚོགས་ནང་ལ་མ་བདེ་བ་བཟོ་བ་དང་མ་སྐྱིད་པ་བཟོ་བ་སློབ་སྦྱོང་ཡོང་ངེས་ཡིན་ལབ་བར་ཏེ། འཛིན་གྲྭ་ལྔ་པ་ཕེལ་ཆགས་རྒྱུ་ཡིན་ན་རེད། འཛིན་གྲྭ་ལྔ་པ་པཱས་ཆགས་རྒྱུ་ཡིན་ན་རེད། འཇུ་ཆེན་ཆོས་སྒྲོན་གྱིས་བཤད་བཞག་ཡ་དེ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་ད་ག་རང་ལ་སེམས་ཐག་རྒྱག་ནས་བཀར་ན་བཀར་ཡ་ཡོད་རེད་བ། བཀར་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས། འོས་གདོང་པ་བསྐྲུན་དགོས་ཀྱི་ཡོད་རེད། རྒྱབ་སྐྱོར་གདོང་པ་བསྐྲུན་དགོས་ཀྱི་ཡོད་རེད། དཔལ་འབྱོར་གདོང་པ་བསྐྲུན་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་རྒྱ་རི་སྒྲོལ་མ་ཡིས་ང་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་སྤྲད་ནས་ཁ་བཀག་བཞག་སོང་། ངས་ཕ་གིའི་སྒང་ལ་སྙན་ཞུ་རྒྱག་ག་ཕྱིན་པ་ཡིན་ཏེ། ཨ་ནི་ང་ལ་རྦད་ཁོ་ར་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་སྤྲད་ནས་ཁ་བཀག་སོང་། ངས་སྔོན་མ་ལབ་ཡིན་པ། ཁ་ལ་པེ་ཤག་གི་བྷེ་རེན་ཌེཌ་རྒྱག་ཤེས་ཀྱི་རེད་ལབ་ཡིན་པ། འོ་དེ་འདྲའི་པེ་ཤག་གི་བྷེ་རེན་ཌེཌ་དེ་ད་ག་ནས་སླེབས་ཀྱི་འདུག་མཐོང་གི་འདུག་བ། དེ་པེ་ཤག་དེ་དཀོར་རེད་ད། ཁྱོད་ཚོ་ལ་ཡང་ཕན་ཡོད་མ་རེད། དེ་མོ་རང་གི་ཕ་གི་ནས་སྤྲད་གི་ཡོད་མ་རེད། དེ་ག་བ་ག་ས་ནས་འགྲོ་བ་མི་གི་ཐོབ་ཐང་ལ་ནི་སྤྲད་བཞག་རྒྱུ་གི་དངུལ་བརྗོད་རོགས། འོ་དེ་རེད། དེ་ཁྱོད་ཚོ་ལ་སྤྲད་གི་ཡོད་རེད། འགྲོ་སོང་བཏང་སར་བཏང་ཡོད་མ་རེད། འགྲོ་སོང་བཏང་མ་དགོས་སར་བཏང་ཡོད་རེད། གནད་འགག་འདི་རེད། ཧ་གོ་སོང་བ། དེ་འདྲའི་བྱས་ཡིན་ཙང་། ཨ་ནི་ཁྱེད་ཚོ་གང་ག་ལ་ཁ་ནང་ལ་དཀོར་འཛུལ་ཡོང་གི་ཡོད་རེད། དཀོར་འདི་ང་ཚོ་སྤྱི་ཚོགས་ནང་ལོགས་དེད་ཡོང་གི་ཡོད་རེད། གནད་འགག་དེ་ཐུག་བསྡད་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་ལ་ད་ལྟ་ཡིན་ན་ཡང་དེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་ལ་ད་ལྟ་ཡིན་ནའི་གླ་ཕོགས་ཡིན་ནའི་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་ལ། དེ་གླ་ཕོགས་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ག་བ་གི་པེ་ཤག་སྤྲད་ཀྱི་ཡོད་རེད། དེ་ཚོ་གང་ག་ཕ་གིའི་གྲོས་ཚོགས་ནང་ལོགས་ལ། ཐོ་ནང་ལ་བཀོད་ཀྱི་ཡོད་རེད་པས། དེ་བཀའ་འཁྲོལ་ཞུས་ཚར་བའི་རྗེས་ལ་དེ་བདེ་སྲུང་ལ་བཀའ་འཁྲོལ་དེ་པེ་ཤག་འདི་ག་ཟིག་གི་བཀའ་འཁྲོལ་གནང་ཡོད། ག་ས་ཤེས་རིག་ལ་འདི་ག་ཟིག་གི་གནང་ཡོད་ལབ་དུས་ག་ལ་བདེ་སྲུང་གི་བཀའ་འཁྲོལ་དེ་ཕ་གིའི་ནང་ལོགས་ལ་ཐོན་གྱི་ཡོད་རེད་པས། དེ་པེ་ཤག་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་འདི་ག་ཟིག་སྤྲད་ཡིན་ལབ་ཐོན་གྱི་ཡོད་རེད་པས། ཐོན་གྱི་ཡོད་མ་རེད་པ། པད་མ་འབྱུང་གནས་ལ་ད་ལྟ་ཡང་སྤྲད་ཀྱི་ཡོད་དང་སྤྲད་ཀྱི་མེད་གཙང་མ་ཆགས་ཡོད་རེད་པས། ཆགས་ཡོད་མ་རེད་པ། དེ་ཚོ་གང་ག་གཙང་མ་ཆགས་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་འགྲོ་བ་མི་གི་ཐོབ་ཐང་གི་མིང་སྒང་ལ་དཔལ་འབྱོར་གྱི་སློང་སློང་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ལབ་སོང་ཨ། ཁང་པ་བཙོང་མ་མྱོང་། གཞིས་ཆགས་བཙོང་མ་མྱོང་། ཞིང་ཁ་བཙོང་མ་མྱོང་། དེ་འདྲའི་བྱས་ནས་སླེབས་བཞག་རྒྱུ་གི། ཕ་སྒང་ལ། རྒྱབ་སྐྱོར་རྐྱང་རྐྱང་བྱས། ཕ་སྒང་ལ་འགྲོ་སོང་ཕུལ་ཕུལ་ནས་ང་ཚོ་སླེབས་བཞག་རྒྱུ་འདི་ལ་ང་ཚོ་ལ་དྲང་བདེན་རག་གི་ཡོད་མ་རེད། ཁོ་རང་ཚོ་དྲན་འདི་སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚད་འདི་གང་ག་བྱས་བྱས་ད་འདོད་ཡིན་ན་ཡང་། སྤྱི་ཚོགས་ནང་ལོགས་ལ། སྡུག་རུས་ངན་ཚད་བྱེད་མཁན། ང་རང་ཚོ་གི་རྩ་དོན་འཕྲོ་བརླག་བཏང་འགྲོ་མཁན། ང་ཚོ་གི་བོད་མི་སྒྲིག་འཛུགས་ལ་གོམ་འཇོག་ལོག་འགྲོ་མཁན་དེ་ཚོ་ལ་ད་ལྟ་ཡིན་ནའི་གླ་ཕོགས་རྒྱག་གི་ཡོད་རེད་ད། དེ་ཚོ་ང་ཚོ་དྲི་བ་རེད་ད། ཧ་གོ་སོང་། དྲི་བ་རེད། བསྟན་འཛིན་བསོད་ནམས། སྨྱོན་པ་ལབ་དེ་ཁྱོད་རང་ཨ་མ་ལ་ཧ་གོ་སོང་ཨ། ག་ལབ་ན་ཁྱོད་རང་ག་ཡ་ཀུ་ཅི་མགོ་ཚོས་ཀྱི་མེད་པ་ལ་བཤད་མ་ཡོང་། ཧ་གོ་སོང་ཨ། ངས་ཁྱོད་རང་ལ་མཆན་རྒྱབ་ལབ་དེ་ཁྱོད་རང་དྲི་བ་ཡོད་ན་དྲིས་ལབ་ཡིན། ཧ་གོ་གི་མེད་ན་ང་རྩ་ནས་ཡོན་ཏན་སྦྱང་ལབ་ཡིན། ཧ་གོ་སོང་ཨ། མ་གཏོགས་ཁྱོད་རང་གི་ཁ་བསྡད་མ་ཚུགས་པ་དེ་ཁྱོད་རང་ཨ་མ་གི་བཟོ་ལྟ་དེ་ངས་དེ་ཅི་དྲ་རྒྱ་ནང་ལོགས་ལ་ཐོ་ནང་རྒྱག་ཤོག་ལབ་ནས་ལབ་མེད། ཧ་གོ་སོང་ཨ། ཧ་གོ་བ་བྱེད་ཨ། སྨྱོན་པ་ཁྱོད་རང་རེད། ཁྱོད་རང་འདྲ་བོ་སྨྱོན་པ་སྐྱེ་མཁན་སྨྱོན་མ་དེ་ཁྱོད་རང་ཨ་མ་རེད། ཧ་གོ་སོང་ན། ཁྱོད་རང་ཨ་མ་དེ་འདྲའི་ནང་ལོགས་ལ། ཁོག་པ་བྱས་ཁོག་པ་བྱས་ཁོག་པ་ནང་ལོགས་ལ་ཁྱི་རྒན་གཉིས་ཀྱིས་ཨ་ནི་སེམས་ཁམས་འཕྲོད་བསྟེན་འཁྲུགས་ནས་ཨ་ནི་ཁྱོད་རང་འདྲ་བོ་སྐྱེས་སླེབས་རེད། སྐད་ཆ་འདི་རེད། ཁྱོད་རང་སྐད་ཆ་མགོ་ཚོས་མི་འདུག་ཨ། ཁྱེད་རང་གི་ཀལ་པི་རིཊ་ང་མ་རེད་ད། ཁྱེད་རང་གི་ཀལ་པི་རིཊ་ཕ་གི་བོད་མི་སྒྲིག་འཛུགས་ནང་ལ་བསྡད་བསྡད་མཁན་དེ་ཚོ་རེད། གཞན་མ་གཏོགས་སྔོན་མ་བྱ་བྲལ་རིན་པོ་ཆེ་གིས་ཡི་གེ་བཏང་བ་རེད། རྒྱལ་བ་རིན་པོ་ཆེ་ལགས་ལ། ཡིག་ལན་འབྱོར་ཡོད་མ་རེད་བྱ་བྲལ་རིན་པོ་ཆེ་ལགས་ལ། ཡིག་ལན་མ་འབྱོར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཁ་ཡ་མ་བྱས་པ་རེད་པས། མ་རེད་ད། རྒྱལ་བ་རིན་པོ་ཆེ་གི་འོག་ལ་ལས་ཀ་ལས་མཁན་དེ་ཚོ་གིས་ཡི་གེ་ཡར་མ་ཕུལ་བ་རེད་པ། རྒྱལ་བ་རིན་པོ་ཆེ་ལགས་ལ། ལོ་མང་པོ་རྗེས་ལ། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ཧ་གོ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་རེད་པ། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་གི་ཡོད་རེད་པས། ད་ལྟ་བྱ་བྲལ་རིན་པོ་ཆེ་བླ་མ་བྱ་བྲལ་རིན་པོ་ཆེ་གི་དགེ་ཕྲུག་ཁ་ཤས་ཅིག་གིས་དེའི་སྒང་ལ་བསམ་བློ་གཏོང་གི་ཡོད་རེད་ད། དྲང་པོ་དེ་བྱུང་ཡོད་མ་རེད་ད་ལབ་ནི། ཡིན་ནའི་དེ་དྲང་པོ་མ་བྱུང་བ་དེ་རྒྱལ་བ་རིན་པོ་ཆེ་ལགས་ལ་དྲང་པོ་བྱུང་ཡོད་མ་རེད། བྱ་བྲལ་རིན་པོ་ཆེ་ལགས་ལ་དྲང་པོ་བྱུང་ཡོད་མ་རེད། སུ་གིས་བྱས་ནི། དེ་འོག་དེ་ལ་ལས་ཀ་ལས་མཁན། མགོ་སོ་སོ་མགོ་མ་ཚོས། ཨ་ནི་གཞན་པ་ལ་མགོ་ཚོས་བཅུག་མ་བཅུག་ཨ་ནི་རྦད་ཁོ་རང་ཞེན་ཁོག་སྐམ་པོ་གི་རིགས་དེ་ངས་དེ་ཚོ་དེ་ཚོ་རེད་ད། གཞན། བྱ་བྲལ་རིན་པོ་ཆེ་ཡིན་ནའི་ང་རང་ཚོ་བོད་པའི་མི་རིགས་ལ་ཕན་ཐོགས་ཡག་གི་ཆེད་དུ་རང་། ཆོས་བྱེད་ཀྱི་ཡོད་རེད། མི་མང་ལ་ཡིན་ནའི་བསླབ་བྱ་ནང་ད་ག་ནང་བཞིན་གནང་གི་ཡོད་རེད། འབྲས་ལྗོངས་རིན་པོ་ཆེ་ཡིན་ནའི་ད་ག་རང་རེད། རྒྱལ་བ་རིན་པོ་ཆེ་ཡིན་ད་ཡིན། རེད་བ། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་སྐད་ཆ་འདི་ག་འདྲས་སླེབས་ཀྱི་ཡོད་རེད་ལབ་དུས་གང་ལ་དེ་སྐད་ཆ་དེ་འཐུས་ཤོར་ཤོར་ས་དེ་གང་ག་ལས་ཀ་བྱེད་མཁན་ལས་བྱེད་ཀྱི་སྒང་ཆགས་ཀྱི་ཡོད་རེད། ལས་ཀ་བྱེད་མཁན་ལས་བྱེད་ཧ་གོ་སོང་བ། ལས་བྱེད་ཀྱི་སྒང་ནས། ད། སྤྱི་ཚོགས་དྲ་རྒྱ་སྤྱི་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་མི་གང་བྱུང་མང་བྱུང་ཅིག་སླེབས་ནས། སླེབས་ཚར་བའི་རྗེས་ལ། ཁ་དེ་གཅིག་ནང་བཞིན་སྡོད་ཀྱི་མི་འདུག་ལས་ཀ་དེ་གཅིག་ནང་བཞིན་བྱེད་ཀྱི་མི་འདུག་དུས་དང་མཉམ་དུ་འགྲོ་གི་མི་འདུག་ལབ་ན། ཡང་མིན་ན་གོ་བརྡ་སྤེལ་དགོས་རེད། གོ་བ་བླུག་དགོས་རེད། དྲང་པོ་དེ་ག་ཚོད་རྩུབ་པོ་ཡོད་ན་རེད། ཁག་ཐེག་སྐྱུར་མོ་ག་ཚོད་ཡོད་པ་ཡིན་ན་རེད། མར་བཤད་དགོས་རེད། བཤད་ནས་གོ་བརྡ་འཕྲོད་ནས་མཉམ་དུ་ཁྲིད་ཐུབ་ཡ་བྱེད་དགོས་རེད་མ་གཏོགས། རྟག་པར་རེ་ཞིག་གཅིག་གིས་གཅིག་ལ་ཨ་ནི་ཡན་ལག་བཙུགས་ས་འདྲ་བོ་དང་ལག་པ་ཕྱིས་ས་འདྲ་བོ་དང་ནག་ཉེས་གཡོག་ས་འདྲ་བོ་དང་བྱས་པ་ཡིན་ན། དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་དེ་འཁྲུག་གི་ཡོད་རེད། ཧ་གོ་སོང་བ། ཨ་ནི་དེའི་གི་བར་ལ་ཞར་དང་ཞོར་ལ་ང་དང་ང་འདྲ་བོ་དེ་ཚོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་པ་དེ་ཆབ་སྲིད་ནག་པོ་ནང་ལ་བཅུག་ནས་ཨ་ནི་ཁྱོད་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ནང་བཞིན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སུ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་གཙང་མ་ཆགས་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་རེ་གཉིས་གཉིས་ལ། གནས་སྟངས་རེ་རེ་གཉིས་གཉིས་ཀྱི་སྒང་ནས་བློ་ཕམ་ཅིག་བཟོས་ཚར་དུས་སྒང་ལ་སྤྱི་ཚོགས་དེ་ཐག་རིང་པོ་ལ་འབུད་རྒྱག་སྤོ་གི་འདུག་ལབ་ན་འབུད་རྒྱག་སྤོ་ཡ་དེ་འདུག་སེ་སླེབས་ཀྱི་ཡོད་རེད་ད། ཨ་ནི་གཅིག་དེ། ང་འདྲ་བོ་ཅིག་ཡིན་ན་ང་ལ་དཀའ་ངལ་མྱངས་ཡིན་ཙང་ང་ཐག་རིང་པོ་ཆགས་ཀྱི་རེད་དེ། ང་ལ་དཀའ་ངལ་མྱངས་བསྡད་དུས་སྒང་ལ་མི་སུ་སུ་གིས་མཐོང་ཡོད་རེད། མི་སུ་སུ་གིས་ཝིཊ་ནེས་བྱས་ཡོད་རེད། ག་ལེ་ག་ལེ་ག་ལེ་རྒྱབ་བཤིག་རྒྱག་འགྲོ་གི་ཡོད་རེད། ད་རིང་། གཞིས་ཆགས་ཁག་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་མི་ཤོར་ཤོར་རེད་འདུག་ལབ་ཡ་དེ་ག་རེ་བྱས་ནས་རེད། ག་ལབ་ན་གཞིས་ཆགས་ཁག་ནང་ལོགས་ལ་ཡི་གེ་སྒང་ལ་བསྡད་མཁན་དེ་ཚོ་གི་ལས་ཀ་ཡག་པོ་མ་བྱས་པའི་རྐྱེན་གྱིས་དྲང་པོ་མ་བྱས་པའི་རྐྱེན་གྱིས་ ཁོ་རང་ཚོ་འོག་ལ་གནོན་ཤུགས་ཚོར་ཚོར་ནས་ཁོ་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་རྒྱུགས་སླེབས་པ་རེད། བཀག་ཐུབ་ཀྱི་འདུག་པས། བཀག་ཐུབ་ཀྱི་མི་འདུག་བ། ག་རེ་བྱས་ནས་ལབ་ན། བཀག་ཐུབ་ཀྱི་མ་རེད། ཁྱོད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་བོ་འདི་ལ། སྐྱུག་བྲོ་བ་ནི་ཁོ་རང་ཚོ་ཕྱི་རྒྱལ་ལ། ཚང་མ་ཕྱི་རྒྱལ་འགྲོ་ན་ཞེ་པོ་དགའ་ཅིག་རེད་འདུག་ཨ། ཨ་རི་ལབ་ན་ཞེ་པོ་རེད་འདུག་ཨ། ཡོ་རོབ་ལབ་ན་ཞེ་པོ་རེད་འདུག་ཨ། ཁེ་ན་ཌ་འགྲོ་ན་ཞེ་པོ་རེད་འདུག་ཨ་བསམ་ནས་ཚང་མ་ཕྱི་རྒྱལ་སླེབས་ཡོང་བ་རེད། ད་ཕྱི་རྒྱལ་སླེབས་ཚར་ཡོང་དུས་ག་ན་གཞིས་ཆགས་ནི་གཞིས་ཆགས་རང་རེད་བ། སྤྱོད་པ་དེ་མི་ནི་མ་གི་ལྷག་བསྡད་ཡོད་རེད། སྤྱོད་པ་དེ་མི་ནི་མ་གི་ལྷག་བསྡད་ཡོད་རེད་བ། དེ་ཡིན་ཙང་མི་ནི་མ་གི་ཨ་ནི་གཡག་དེ་ད་འདོད་ཡིན་ནའི་མཇལ་ཡོད་མ་རེད། ཨ་ནི་སྡེ་བ་སླེབས་སོང་ན་པེ་ཤག་མཐོང་ནས་ཞེ་པོ་ཅིག་ད་སོ་སོ་རིན་པོ་ཆེ་ཡིན་མདོག་མདོག་སོ་སོ་མཁའ་འགྲོ་ཡིན་མདོག་མདོག་བྱེད་མཁན་དེ་འདྲ་འདུག་ཨ། ད་ང་ལས་ལྷག་ག་མེད་ལབ་མཁན་རེད། ག་ལབ་ན་ངའི་ལག་པ་ལ་ཌོ་ལར་ཡོད་ལབ་ནི། དེ་འདྲ་བྱེད་མཁན་འདུག་ཨ། དེ་ཚོ་མི་དཔེ་ཐབས་སྐྱོ་པོ་རེད་ད། དེ་ཚོ་གང་ག་བཟོ་མཁན་ཁྱེད་རང་ཚོ་རེད་ད། ཁྱེད་རང་ཚོ་ལས་བྱེད་དེ་ཚོ། དྲང་པོ་སོ་སོ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། མི་ལ་ཡང་དྲང་པོ་བྱེད་ཀྱི་ཡོད་མ་རེད། དེ་བྱས་ནི་ཨེ་འདྲ་ཆགས་ཀྱི་ཡོད་རེད། ཧ་གོ་སོང་བ། ང་ཚོ་སྤྱི་ཚོགས་ཀྱི་མེ་ལོང་རེད་ད་དེ། ད་ད་རིང་ཕྱི་རྒྱལ་ཡོ་རོབ་ཁག་སླེབས་ནས་ཨ་ནི་པེ་ཤག་འདི་ག་སུ་ཕུལ་ཡིན་ད་འདི་ག་སུ་ཕུལ་ཡིན་ལབ་ངོམ་གྱི་འདུག་བ། དངོས་གནས་བླ་མ་ལ་འབུལ་བ་ཕུལ་རྒྱུ་དང་བླ་མ་ལ་ཕུལ་རྒྱུ་དང་ཨ་ནི་མཆོད་པ་ཕུལ་རྒྱུ་དང་ཞལ་འདེབས་རྒྱག་རྒྱུ་དང་ཞལ་འདེབས་ག་རེའི་སྒང་ལ་རྒྱག་གི་ཡོད། མཆོད་པ་ཞལ་འདེབས་རྒྱག་གི་ཡོད་པས། ད་ག་ཟེ་མི་སྐྱོ་མ་ལ་ཉམ་ཐག་ལ་ཞལ་འདེབས་རྒྱག་གི་ཡོད་པས། དེ་ཚོ་ཡང་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། ཧ་ལས་པའི་གི་ཐབས་སྡུག་པོ་རེད་ད། དེ་ཚོ་གང་ག་ཁྱེད་རང་ཚོ་གཞིས་ཆགས་ནང་ནས་འཚར་ལོངས་བྱུང་རྒྱུ་མེད་ཀྱི་ཁོག་པ་ནང་ལ་ནེམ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 ་ནས་བཞག་བཞག་གི་དེ་ཚོ་ཕྱི་རྒྱལ་ཡོ་རོབ་ཁག་སླེབས་ཡོང་དུས་ག་ལ་སྐད་ཆ་འདུག་སེ་ཁ་ནས་ཐོན་ཡོང་གི་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་རེད། མ་གཏོགས། ང་ཚོའི་ཆུང་ཆུང་སྒང་ནས་ངས་ལབ་སོང་ཨ། ང་ཚོ་ཆུང་ཆུང་སྒང་ནས། ང་རང་ཚོ་སུ་གང་ཅིག་ལ་བརྙས་བརྒྱབ་མེད། ཞུ་བ་བརྒྱབ་མེད། རོགས་རམ་སློང་མེད། རོགས་དངུལ་ཟ་མ་མྱོང་། དེ་འདྲས་ཀྱི་སྒང་ནས་འཚར་ལོངས་བྱས་ནས་ཡོང་དུས་སྒང་ལ་ཕར་སྒང་ལ་ཞལ་འདེབས་ཕུལ་ཡོང་དུས་སྒང་ལ་ང་ཚོ་བླ་མ་ལ་མཆོད་པ་ཕུལ་ཡ་ལབ་དེ་ག་རེ་རེད། བླ་མ་ལ་འབུལ་བ་ཕུལ་ཡ་ལབ་དེ་ག་རེ་རེད། མི་ཉམ་ཐག་ལ་ཞལ་འདེབས་རྒྱག་ཡ་ལབ་དེ་ག་རེ་རེད། ཆ་ཚང་ཧ་གོ་གི་ཡོད། ཧ་གོ་ཡ། མང་ཇ་ཕུལ་ཡ་གི་ཞལ་འདེབས་ལབ་ན་ག་འདྲས་རེད་ལབ་ན་ཆ་ཚང་ཧ་གོ་གི་ཡོད། ཡིན་ནའི་དེ་གཞིས་ཆགས་ཁག་ནས་སླེབས་མཁན་མང་ཆེ་གི་ཧ་གོ་གི་མ་རེད་ད། ཚང་མ་གཅིག་པ་ཡིན་བསམ་གྱི་ཡོད་རེད། ཊེ་བལ་བཙུགས་ནས་བསྡད་ནི་སློང་ཡ་བྱེད་བ། སྨྱོན་མ་ཁྱོད་རང་ཨ་མ་རེད་ཀྱ། སྐལ་བཟང་གཡུ་སྒྲོན། ཧ་གོ་སོང་ཨ། གཡུ་སྒྲོན་གཡུ་སྒྲོན་ལབ་མཁན་དེ། སྨྱོན་མ་ཁྱོད་རང་རེད་ཀྱ། ཞང་ཚོ་མ་ཞང་ཕྲུག་ཨ་ནི་དེ་འདྲས་ཡིན་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གང་ག་དེ་འདྲས་བྱས་ནས་དེ་མཐོང་སོང་ཨ། སྨྱོན་པ་འདྲ་བོ་དེ་ཚོ་སོ་སོ་སྨྱོན་པ་རེད། སོ་སོ་དྲང་བདེན་དེ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མི་ལ་ཁ་གཏད་བཅག་ག་སླེབས་ཡོད། དེ་འདྲས་འདྲ་བོ་དེ་ཚོ་ག་བ་ནས་སླེབས་ཡོད་བསམ་གི་དེ། དེ་འདྲས་འདྲ་བོ་དེ་ཚོ་མི་དེ། སྤྱི་ཚོགས་ནང་ལ་དེ་མ་མྱངས་ན་དེ་གི་ཨ་མ་དེ་མྱངས་ཡོད་ཙང་། དེ་མ་མྱངས་ན་དེ་གི་པ་ཕ་དེ་མྱངས་ཡོད་ཙང་། དེ་མ་མྱངས་ན་དེ་གི་སྤུན་ཀྱག་དེ་ཚོ་ནང་མི་དེ་ཚོ་མྱངས་ཡོད་ཙང་། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་དེ་འདྲ་མང་པོ་ཁྱབ་ཡོང་གི་རེད། གཞན་དེ་གཏོར་མ་གཏམ་ཚེ་ལིང་སུ་བྱས་པ་དེ་ཚོ་གང་ག་གཞིས་ཆགས་ཁག་ནས་སླེབས་ཀྱི་ཡོད་རེད་བ། དེ་ཚོ་གང་ག་ཕ་གི་ནས་གཞིས་ཆགས་ཁག་ནས་སླེབས་ཚར་བའི་རྗེས་ལ་ཡང་མིན་ན་ཀྲིང་མོ་གཏོར་ཡོད་རེད། ཡང་མིན་ན་སློབ་གྲྭ་གི་ཀྲིང་མོ་གཏོར་ཡོད་རེད། ཡང་མིན་ན་དགོན་པ་གི་གཏོར་མ་གཏོར་ཡོད་རེད། དེ་འདྲའི་ཚང་མ་གཏོར་ནས་སླེབས་ཚར་བའི་རྗེས་ལ་དངོས་གནས་ཏིས་ད་ཧ་གོ་གི་རེད་བ། ཧ་ཅི་ཡང་མ་གོ་ནས་ཞེན་ཁོག་སྐམ་པོ་འདྲ་བོ་ཅིག་བྱས་ནས་ད་རིང་ཕྱི་རྒྱལ་ཨ་རི་ལ་ཡོད་ལབ་ནས་ཞེ་པོ་ཅིག་ལ་སླེབས་སོང་མདོག་མདོག་བྱེད་ཀྱི་འདུག་བ། དེ་ཚོ་གང་ག་ལྐུགས་པ་དེ་ཚོ་རེད། དེ་ཚོ་འདུག་སེ་སླེབས་ཀྱི་ཡོད་རེད། གཡུ་སྒྲོན་གཡུ་སྒྲོན་སྨད་འཚོང་མ་ཧ་ཧ་ཧ། ཁྱོད་རང་བརླག་རྒྱུ་ཧ་གོ་སོང་ཨ། ངས་དེ་སྐད་ཆ་བཤད་ཡ་དེ་ཁྱོད་རང་གཅིག་པོ་བཤད་དགོས་མ་རེད། ཁྱོད་རང་བརླག་རྒྱུ། ཨ་མཆོག་གོ་ཐུབ་ཀྱི་མི་འདུག་ན་ཁྱོད་རང་ཟུར་ལ་བསྡད། ཧ་གོ་སོང་ཨ། ད་ག་ཚེ། ལག་པ་གི་སྡིག་པ། ཁ་གི་སྡིག་པ། བསམ་བློ་གི་སྡིག་པ། ལུས་ཀྱི་སྡིག་པ། ངག་གི་སྡིག་པ་བསགས་དགོས་མ་རེད། ཕར་བསྡད། ཧ་གོ་སོང་ཨ། ངས་བཤད་བསྡད་ཡ་དེ་ལ་ཉན་མཁན་གྱིས་ཉན་གྱི་ཡོད་རེད། ཁྱོད་རང་མགོ་ཚོས་ཀྱི་མི་འདུག་ན་ཁྱོད་རང་ཟུར་ལ་བསྡད། སྒོ་བརྒྱབ་ནས་བརླག་རྒྱུ། ཧ་གོ་སོང་ཨ། ཁྱོད་རང་གཅིག་པོ་བཤད་ཀྱི་ཡོད་མ་རེད། ག་རེ་མགོ་ཚོས་ཀྱི་མི་འདུག་ད་ལྟ་བར་དུ་འགྲིག་མ་སོང་ལབ་ཡ་དེ། གྲོས་ཚོགས་ནང་ལོགས་ལ་འགྲིག་མ་སོང་ལབ་ཡ་དེ་ཁ་གཅིག་ལ་གཅིག་པོ་མཛུབ་གུ་ག་ཅིག་བཙུགས་ཀྱི་ཡོད། འགྲིག་མ་སོང་ན་ལག་པ་གཉིས། It takes two to tango ལབ་ཀྱི་འདུག་ཨ། If it takes two to tango, then འདི་མ་འགྲིག་པ་དེ་གཉིས་ཀ་གི་ངང་ནས་སླེབས་ཀྱི་ཡོད་རེད་མ་གཏོགས་ཁ་གཅིག་གཅིག་གིས་གཅིག་པོ་བྱས་ནས་སླེབས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། མགོ་ཚོས་སེ། མགོ་ཚོས་པ་གྱིས། དང་པོ་ད་རིང་འདིར་གཞི་རིམ་མི་མང་ནང་ལོགས་ལ། དཔལ་འབྱོར་བསྡུ་རུབ་བྱས་བྱས་བོད་མིའི་སྒྲིག་འཛུགས་སྲ་བརྟན་བྱེད་ཀྱི་ཡིན་ལབ་ནས་དཔལ་འབྱོར་བསྡུ་རུབ་བྱས་བྱས། མཐའ་མ་མཐའ་མཇུག་འདི་ལ་སོ་སོ་འོས་ཀྱི་དོན་དག་ལ་ལངས་ཡ་འདྲ་བོ་ཅིག་རེད་འདུག་ཨ། མ་གཏོགས་གཞན་བོད་མིའི་སྒྲིག་འཛུགས་ག་བ་སྲ་བརྟན་བྱས་སོང་ཨ། ཁྲིམས་ཞིབ་ཁང་ནི་ཁོང་ཚོ་གིས་སླར་གསོ་བྱེད་ཀྱི་རེད་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་བིལ་འཁྱེར་ནས་ཡོང་ཡིན་ཙང་དེ་སྒང་ལ་ཁོ་རང་ཚོ་གིས་བསམ་བློ་བཏང་ནས་བྱེད་ཀྱི་རེད་ལབ་ཀྱི་འདུག་ཨ། དེ་ངན་པ་སླར་གསོ་གིས་ངན་པ་སླར་གསོ་གིས་བྱས་ཡིན་ལབ་ཀྱི་ཡོད་རེད། གཞི་རིམ་མི་མང་གཞི་རིམ་མི་མང་བྱས་ཡིན་ལབ་ཀྱི་ཡོད་རེད། ཕ་གི་རྡ་རམ་ས་ལ་ལ་གྲོས་ཚོགས་ཀྱི་མདུན་ལ་འགྲོ་ནས་གདོང་པ་ལ་ཐུག་ཤ་རྒྱག་ནས་ནི་ངའི་ལས་ཡིན། འཛམ་བུ་གླིང་གིས་ནི་མཐོང་ཡོད་རེད། ཐུག་ཤ་རྒྱབ་ས་གི་ཁོ་རང་གིས་ལབ་ཀྱི་ཡོད་རེད། ཐུག་ཤ་རྒྱབ་སོང་ལབ་ཀྱི་ཡོད་རེད། སུས་རྒྱབ་སོང་ལབ་ན་ཆོས་སྐྱིད་ཀྱིས་རྒྱབ་སོང་ལབ་ཀྱི་ཡོད་རེད། ཨ་ནི་བྱེད་མཁན་ང་རེད་འདུག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱོད་རང་ཚོ་གང་ག་ཧམ་པ་བཤད་ནས་གཞི་རིམ་མི་མང་གིས་བྱས་རེད་ལབ་ཀྱི་ཡོད་རེད། ངན་པ་སླར་གསོ་གིས་བྱས་རེད་ལབ་ཀྱི་ཡོད་རེད། སུ་ལ་ཧམ་པ་བཤད་ཀྱི་ཡོད། གྲོས་ཚོགས་ནང་ལོགས་ལབ་ཀྱི་ཡོད་རེད། སྲིད་སྐྱོང་གིས་འཁྱེར་ཡོང་རེད་ལབ་ཀྱི་ཡོད་རེད། འཛམ་བུ་གླིང་གིས་ནི་མཐོང་ཡོད་རེད། ང་ནི་མེད་པེ་གེ། གྲོས་ཚོགས་ཀྱི་མདུན་ལ་ཕྱིན་ནས་གདོང་པ་ཁོ་རང་ཐུག་ཤ་རྒྱག་ནས་སླེབས་ཡིན། ད་ག་འདི་བདེན་པ་རེད། Which one is truth? བཤད་ད། ཁྱེད་རང་ལ་བཤད་ཡ་ཡོད་ན་བཤད་ད། དེ་མེད་ན་མི་བུ་མོ་ལ་སྨྱོན་མ་ལབ་དགོས་ཡ་རྒྱུ་བ་རྒྱུ་མཚན་ག་རེ་ཐུག་འདུག་ཁྱོད་རང་ཨ་མ་གིས་ག་རེ་ཟ་སོང་། ཁྱོད་རང་ཁ་ཅིག་ག་རེ་ཟ་སོང་། ཁྱོད་རང་ཁྱོ་ག་འཕྲོག་སོང་བས། ཁྱོད་རང་པ་ཕ་འཕྲོག་སོང་བས། ཞང་ཚོ་མ། ག་རེ་ཡིན་པའི་སྐད་ཆ་རེད། སྨྱོན་མ་ཁྱོད་རང་ལ་སྐྱེ། ཧ་ལས་ལས་ལ། འོ་དེ་འདྲ་རེད་སྐད་ཆ། ཧ་གོ་སོང་མི་མང་། དེ་འདྲ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་དངོས་ཡོད་གནས་ཚུལ་གདོང་ལེན་བྱེད་ཐུབ་ཀྱི་མ་རེད། དངོས་ཡོད་གནས་ཚུལ་ཅིག་བཤད་པ་ཡིན་ན་ཁོང་ཚོ་སྣང་བ་ལ་འགྲོ་གི་མ་རེད། ད་ངས་ད་ཅི་བཤད་པ་ནང་བཞིན་རེད། ཨུ་རྒྱན་སྟོབས་རྒྱལ་གྱིས་གསེར་རྟ་ཚུལ་ཁྲིམས་ཀྱི་མིང་དེ་རྐང་བཙུགས་ནས་བཏོན་ཡ་དེ། ཡང་མིན་ན་གསེར་རྟ་ཚུལ་ཁྲིམས་ཀྱི་འོས་དེ་འཕྲོ་བརླག་བཏང་ཡ་ཆེད་དུ་རེད་པས། ག་ལབ་ན་ཁོས་ཀྱིས། ཨུ་རྒྱན་སྟོབས་རྒྱལ་གྱིས་བུ་མོ་འཇུ་ཆེན་གྱི་མིང་བཏོན་མ་སོང་བ། གསེར་རྟ་ཚུལ་ཁྲིམས་ཀྱི་གཅིག་པོ་མིང་བཏོན་སོང་བ། ཡང་མིན་ན་ཨུ་རྒྱན་སྟོབས་རྒྱལ་གྱིས་ཧ་གོ་གི་ཡོད་རེད་པས། འཇུ་ཆེན་ལ་བཟོ་ལྟ་ཡོད་མ་རེད་ལབ་ནི། འདི་ལ་བཤད་མ། འདི་ལ་བླངས་མ་བླངས་ཆོ་ཡོད་མ་རེད། དེ་མོ་རང་མོ་རང་ལ་འོས་རག་ན་རག་པ་རེད། མ་རག་ན་གཡུག་ཞོག་ལབ་ནི་བཞག་པ་རེད་པས། ཡང་མིན་ན་ཁོ་རང་ཚོ་ནང་ཁུལ་ལ་ཡང་མོ་ལ་ནི་རག་ཤག་ཤག་ཡིན་འདྲ་བོ་དྲན་གྱི་ཡོད་རེད་པས། ར། ག་ལབ་ན་འཇུ་ཆེན་གྱི་བུ་མོ་རེད་བ། འཇུ་ཆེན་གྱི་བུ་མོ་འཇུ་ཆེན་རེད་བ། མོ་ལ་ནི་རག་གི་རེད་རང་། དེ་ནས་ཁམས་པ་ནང་ལོགས་ནས་ཡིན་ལབ་དུས་སྒང་ལ་རག་གི་རེད་ཤག་ཤག་བྱས་རེད་པས། ར། གཅིག། གཉིས་པ་དེ་ནི་མིན་ཁོས་ཀྱི་བསོད་དར་ཚུལ་ཁྲིམས་ལ་འོས་འཕེན་དགོས་རེད་ད་ལབ་དུས་སྒང་ལ་ཁོས་ཀྱི་རྐང་བཙུགས་ནས་ལྷ་སའི་ནང་གི་ཐོན་ད་བུ་གི་ལས་ཀ་དེ་བྱེད་མཁན་ཁོ་མ་གཏོགས་མེད་ཡིན་ཙང་ཁོ་གི་རང་མིང་བསྒྲོན་པ་རེད་པས། གལ་སྲིད་ཁོ་གི་རང་མིང་འདུག་སེ་བསྒྲོན་པ་ཡིན་ན་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ད། ངས་ལབ་ཡ་དེ་ག་རང་རེད། བོད་མི་སྒྲིག་འཛུགས་ནང་ལོགས་ལ་ཇག་པ་འཛུལ་ཚར་ཤག། ཧ་གོ་སོང་། ཇག་པ་འཛུལ་ཚར་ཤག། དེ་ག་རང་རེད། འདི་བྱས་ནས། You are shameless and ignorant, sir. Are you saying everyone who disagree with you is a bad person and uncultured? སྐར་མ་གཅིག་ག uncultured and before you criticize others, look at what you have done, sir. What contribution have you made to our Tibetan community, sir? That's what I'm saying. The same comment you made on me, take it on yourself and talk to me. How you say? You are asking me what I have done to our community. It will take your whole lifetime to calculate what I have done to our community. This is what exactly I'm saying. Do you have an ear to hear? Huh? Do you have an ear to listen? ངས་ཏག་ཏག་བཤད་ཀྱི་ཡོད་རེད། I'm saying the exact same thing. The contribution I have made, the contribution my family have made to our, no one, no Tibetan other than His Holiness and His Holiness family, no other have made contribution like us. As a lay people, as a common people, as a common Tibetan people, no one has made any contribution like I have made. No one have made any contribution like our family have made. ང་ཚོ་སྤྱི་ཚོགས་ནང་ལོགས་ལ་ངའི་ཨ་མ་ལ་ཤར་པ་ནེ་པ་ལི་མང་པོ་ལབ་པ་རེད། ང་ལ་ཤར་མོ་ལབ་ནས་མང་པོ་ལབ་པ་རེད། ངའི་ལུས་འགྲོ་ག་གི་ཨ་མ་གིས། ངའི་ཤར་པ་ཨ་མ་འདི་གིས་བོད་པའི་གི་བུད་མེད་སྒྲིག་འཛུགས་འགོ་བཙུགས་ནས་གསུམ་པ། ཕྱི་ལོ་1970ནས་བྱས་ནས་ད་ལྟ་བར་དུ་སྒྲིག་འཛུགས་ལྕགས་དྲེལ་ལག་དེད་ཀྱི་དངུལ་དེ་སྦྱངས་བསྡད་ཡོད་རེད། ཁྱེད་རང་ཚོ་ནང་བཞིན་མི་དེ་ག་དུས་བླུག་དགོས་ཀྱི་འདུག་ཕྱེད་ཆག་རག་དུས་བླུག་ག་ཡོང་གི་ཡིན། ཐོབ་ཐང་དགོས་དུས་སྒང་ལ་བླུག་ག་ཡོང་གི་ཡིན། དེ་འདྲས་མ་རེད་ད། ཟླ་བ་ཚེ་རིང་གིས་ལབ་ཀྱི་འདུག་བ། བོད་ནས་མར་སླེབས་ཡ་དེ་ཁོ་ལ་ལྕགས་དྲེལ་ལག་དེད་ཡོད་ལབ་ནས་ཁོ་ངོམ་གྱི་འདུག་བ། ཁོ་ལྕགས་དྲེལ་ལག་དེད་ག་དུས་ནས་ཡོད། ད་ལྟ་གཞི་ནས་ཀོ་བིད་ཀྱི་སྐབས་ནས་རེད་བ། ཁོ་གི་ལྕགས་དྲེལ་ལག་དེད་ཡར་སྡོད་དུས་སྒང་ལ། ང་ཚོ་བོད་མི་སྒྲིག་འཛུགས་དབུ་བརྙེས་པའི་གི་སྐབས་ནས་བྱས་ནས་ད་ལྟ་བར་དུ་སྤྲད་པ་རེད་པས། དེ་ཡང་ཀོ་བིད་ཀྱི་ཡར་སྟབས་ནས་གཅིག་པོ་སྤྲད་པ་རེད་པས། ཡང་མིན་ན་ཁོ་སྐྱེས་ནས་བཟུང་བ་ཁོ་ལོ་40ཞེ་གྲངས་ཡིན་ལབ་ཀྱི་འདུག་བ། ཁོ་སྐྱེས་ནས་བཟུང་བ་ལྕགས་དྲེལ་ལག་དེད་དེ་ཕུལ་བ་རེད་པས། དྲི་བ་ཡིན། ང་ཚོ་གིས་སྐྱེས་ནས་བཟུང་བ་ད་ལྟ་བར་དུ་ལྕགས་དྲེལ་ལག་དེད་ཕུལ་ཡོད་རེད། ངའི་ཨ་མ་གིས་ངའི་ཨ་ཕ་ཆང་ས་བརྒྱབ་དུས་སྒང་ལ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་དེ་ལྕགས་དྲེལ་ལག་དེད་དེ་ཐོན་ཡོད་མ་རེད། ཨོ་ཐོན་ཚར་ནས་རྗེས་ལ་ཆང་ས་བརྒྱབ་པ་རེད། ཡིན་ན་ཡང་དེ་གི་སྔས་ནས་བྱས་ནས་ལྕགས་དྲེལ་ལག་དེད་ཕུལ་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་གཞིས་ཆགས་ཁག་དེ་བ་ལ་ཞིང་ཁ་ལ་མེ་ཤོར་སོང་། ག་བ་ག་ས་ལ་ཚོང་རྒྱག་ག་འགྲོ་དུས་སྒང་ལ་ཚོང་ལས་གང་ག་མེ་ཤོར་སོང་། སྤུ་གུ་གཅིག་གི་ཁ་རེད་ཤག་ཨ་མ་གཅིག་གི་སྤུ་གུ་གཅིག་ལ་བདག་པོ་རྒྱག་དགོས་ཀྱི་འདུག་པ་ཕ་དེ་རབ་གསལ་རེད་ཤག་དེ་དགོན་པ་ནང་ལོགས་ལ་དགོན་པ་བཟོ་དགོས་ཀྱི་འདུག་དེ་གང་ག་ལ་ཞལ་འདེབས་བརྒྱབ་པ་རེད། དེ་གོ་གི་འདུག་པས། What have you done all year round besides cursing and swearing in our Tibetan community? What makes you think to say that? First of all, what makes you think that way? This is my question to you. ག་ཅི་ན་ན་ཁྱེད་རང་གིས་ངས་ཀྱི་ཀར་སི་བྱེད་བསྡད་པ་མཐོང་ཡོད་རེད་མ་གཏོགས་ངས་ཀྱི་ཀར་སི་དེ་ད་ག་སེ་དོན་རེད་བསམ་སོང་། ང་ཉི་མ་དང་པོ་དོན་དུས་སྒང་ལ་ང་ཀར་སི་བྱས་སོང་བས། ངས་སྤྱི་ཚོགས་འདི་ནང་ལ་བློས་བཏང་ག་ཚོད་བྱས་འདུག་དཀའ་ལས་ག་ཚོད་བརྒྱབ་འདུག་ང་འདི་ཁྱེད་རང་ཚོ་ཨེ་ཕུ་བོལ་དང་འདི་བེག་གདོང་དང་འདི་གཏོར་མ་གཏམ་ཚེ་ལུང་རྟོགས་དང་ཡུ་ཊུབ་ཝན་ཊི་བེཊ་ཆེ་ནལ་དང་ཧོབ་ཕློ་ཊི་དང་དེ་ཚོ་ནང་བཞིན་ངས་ཡུ་ཊུབ་ལ་སའིཌ་ཨིན་ཀམ་བཟོ་གི་ཡོད་རེད་བསམ་སོང་། བཟོ་གི་ཡོད་མ་རེད་ད། ངས་རྐང་བཙུགས་སྤྱི་པ་ལ་ཞབས་ཕྱི་རང་ཡིན་ལ་ངས་ད་ལྟ་བར་དུ་སྤྱི་པ་ལ་དམངས་གཙོ་གི་གོ་བ་སྤེལ་ཡོད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྒང་ནས་གོ་བ་སྤེལ་ཡོད། ང་རང་ཚོ་བཙན་བྱོལ་གྱི་རྒྱལ་རབས་ཀྱི་གོ་བརྡ་སྤེལ་ཡོད། ང་རང་ཚོ་སྐྱེ་དམན་བུད་མེད་ཀྱི་བྱེད་དགོས་ཀྱི་བྱེད་སྟངས་བཤད་ཡོད། ཕ་མ་གི་སྤུ་གུ་ལ་ཡིད་ཆེས་བྱེད་དགོས་ཀྱི་བྱེད་སྟངས་བཤད་ཡོད། བླ་མ་གི་སོ་སོ་དགེ་ཕྲུག་ནང་ལོགས་དང་བླ་མ་ལ་ནི་ཆོས་ཀྱི་ནང་ལོགས་ལ་རྐྱང་རྐྱང་འཛུལ་ནས་མ་བསྡད་པ་བྱས་ཕྱི་རྒྱལ་ཁབ་ལ་འགྲོ་སྟངས་ལྟ་སྟངས་ཟ་སྟངས་བཏུང་སྟངས་ཨེ་འདྲ་ཞིག་འདུག་ཨ་ལ་ནི་བསམ་བློ་འཁོར་ནས་དེ་ལ་དཔག་པའི་གི་ང་ཚོ་བྱེད་དགོས་ཀྱི་འདུག་ལ་ནི་དེ་གང་ག་བཤད་ཡོད། ཁྱེད་རང་ག་པར་འཛུལ་བསྡད་ཡིན་ད་ལྟ་བར་དུ། ཁྱེད་རང་ག་གི་ཅི་ཧ་གོ་གི་མི་འདུག་ཨ་སྙིང་རྗེ། ད་ནི་ཞི་བ་ཡིན་བསམ་གྱི་འདུག་ཁྱེད་རང་འདྲ་བོ་མིང་ཅིག་ཁྱེད་རང་གཡུ་སྒྲོན་གཡུ་སྒྲོན་རེད་འདུག་ཨ། ཁ་སང་སྔས་མ་ཚེ་རིང་གཡུ་སྒྲོན་ལབ་མཁན་ཞིག་འདུག་དེ་གིས་ང་ལ་ཞེ་པོ་ཅིག་བཤད་སོང་། འདི་བོ་སི་ཊོན་ནས་རེད། སྐྱེ་དམན་ཁ་རི་མ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ནི་གང་ཞིག་ཧྥེ་སི་བུག་རྫུན་མ་ཅིག་བཟོས་ནས་ཁྱེད་རང་ང་རྩ་ལ་ཁ་མ་རྒྱག་ག་སླེབས་ཀྱི་ཡོད་ན་ནི་གང་ཞིག་རེད་བ། མ་གཏོགས་ཁྱེད་རང་འདྲ་བོ་སྐྱེ་དམན་དེ་ཚོ་རེད་བ། གཞི་རིམ་མི་མང་ནང་ལོགས་ལ་ཡོང་གི་ཡིན་ལབ་ནས་མཐའ་མ་མཐའ་ཤུལ་ལ་ཡོང་ཐུབ་སོང་ཡོང་ཐུབ་མ་སོང་བ། ཡོང་ཐུབ་ཡ་ལ་ཁྱེད་རང་ལ་དཔེ་གོ་ལ་འདི་དགོས་རེད། ལས་ལ་བསྐོ་དགོས་དགོས་རེད། དེ་ཡས་མི་འདུག་ཨ། མཐའ་མ་མཐའ་ཤུལ་ལ་ཁྱེད་རང་ག་རེ་ཟ། གནམ་གྲུ་གི་ཊི་ཀེ་ཊི་གཏོང་ཚར་ཡིན། ཚང་མ་བྱས་ཚར་ཡིན། ཡོང་དུས་སྒང་ལ་ཨ་ནི་མ་སྐས་འཛེག་ནས་མར་བརྡབས་ནས་རྐང་པ་ཆག་སོང་ལབ་ཡིན་པ། རྐང་པ་ཆག་གཅིག་པུ་མ་རེད། ཁ་དེ་ཆག་འདི་ནི་ཏག་ཏག་རེད། ཧ་གོ་སོང་། འདི་རེད་སྐད་ཆ། ཁྱེད་རང་ཚོ་དྲན་འདི་ཕན་ག་བ་ལས་ཐོགས་ཀྱི་མ་རེད། ཕན་ཐོགས་ས་དེ་ལ་ཤོག་ཨ་ལབ་ན་ཁ་རེད་སོང་སྣ་རེད་སོང་། ཕན་ཐོགས་ཀྱི་མི་འདུག་ལམ་འགྲོ་ཡོང་གི་མི་འདུག་གཅིག་བྱས་སོང་ལབ་པ་གཅིག་པུ་རེད་མ་གཏོགས་གནམ་གྲུ་གི་ཊི་ཀེ་ཊི་ཁྱེད་རང་ཚོ་ག་བ་སྟོན་ཡིན། སྟོན་མེད་ཨ། མཐའ་མ་མཐའ་ཤུལ་ལ་ཡོད་ལབ་ཁ་བྱས་པ་རེད་མ་གཏོགས་སྟོན་མེད་ཨ། ལྷག་བསམ་དཀྲུག་བསམ་མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཞི་རིམ་མི་མང་མི་སྒེར་ལས་ཚར་བ་འདི་ཁོ་ཧ་ཡང་གོ་མི་འདུག་ཨ། སུ་ལ་ཧམ་པ་བཤད་ཀྱི་ཡོད། ད་ལྟའི་ང་ལ་ག་རེ་བྱས་བཞག་ཡོད། ང་ལ་ག་རེ་བྱས་བཞག་ཡོད་ལབ་དུས་ཁྱོད་རང་ཚོ་ག་རེ་བྱས་བཞག་ཡོད། ང་མི་སྒེར་འགྲོ་ནས་བྱེད་བྱ་བྱས་ཡོད་ཨ། ངས་ཀྱི་བྱས་ནས་མི་མང་ཡར་ལངས་སླེབས་པ་རེད་མ་གཏོགས་གཞི་རིམ་མི་མང་གིས་མི་མང་གང་ག་ཕ་གིར་དམ་ལ་བཏགས་ནས་མ་ཎི་བགྲངས་ནས་བཞག་བཞག་ཡོད་རེད་མ་གཏོགས། མི་མང་ཡར་ལངས་ན་ལངས་བཅུག་གི་ཡོད་མ་རེད་བ། བཀའ་འཁྲོལ་རག་མ་སོང་ལབ་ནི། སྐད་འབོད་རྒྱག་ཡ་ལ་བཀའ་འཁྲོལ་སུས་སྤྲད་ཀྱི་རེད། དེ་མི་མང་གི་མུབ་མེན་ཊི་རེད་བ། མི་མང་གི་མུབ་མེན་ཊི་ལ་ཨ་ནི་ལི་མི་ཊི་བྱེད་ཡ། མི་མང་གི་མུབ་མེན་ཊི་ལ་ལི་མི་ཊེཌ་བྱེད་ཡ་ག་བ་ཡོད་རེད། མི་མང་གི་མུབ་མེན་ཊི་ལ་འདི་བྱེད་ཆོག་གི་རེད་དང་ཆོག་གི་མ་རེད་ག་བ་ཡོད་རེད། མི་མང་ལངས་ཚར་ན་མི་མང་ལངས་ཚར་བ་རེད། སིས་ཊམ་ཅེན་ཇི་བྱེད་དགོས་ཀྱི་ཡོད་ལབ་ནས་མི་མང་ལངས་ཀྱི་ཡོད་རེད། འདི་ལ་ཁྱེད་རང་འདི་བྱེད་ཆོག་གི་རེད་དང་འདི་བྱེད་ཆོག་གི་མ་རེད་ག་བ་ཡོད་རེད། མགོ་སྐོར་གཏོང་རྒྱུ་རེད་བ་འདི་གང་ག་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། ཆབ་སྲིད་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་སྨྱོན་མ་ང་ལ་ལས་ཀ་བྱས་པ་རེད་མ་གཏོགས་སྨྱོན་མ་ངོ་མ་ཁྱོད་རང་རེད་ཀྱ། ཕ་ཁྱི་རྒྱུ་ཨ། ཁྱེད་རང་གི་སྨྱོན་མ་དེ་ཧ་གོ་སོང་ཨ། ངས་ད་ལྟ་འདི་ནས་མ་བཤད་སོང་ཨ། ཁྱེད་རང་མགོ་ཚོས་ཡོད་ས་རེད། ཁྱེད་ཀྱིས་ཁྱེད་རང་གི་སྨྱོན་མ་དེ་ཧ་གོ་སོང་ཨ། བཤད་མ་ཡོང་། རྒྱལ་བ་ཀརྨ་པ་གི་རྙོག་དྲ་དེ་ངས་ཁྱོང་པ་རེད་པས། སྤྱི་ཚོགས་ནང་ལོགས་ལ་ཨོལ་རེ་ཌི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཨོལ་རེ་ཌི་འདུག་ཨ། ཡོད་ཚར་བ་མ་ཚད། སྤྱི་ཚོགས་ནང་ལོགས་ལ་གྲམ་བསྡད་འདུག་ཨ། བླུགས་ནས་འགྲོ་མཁན་དེ་ཚོས་ཁྱེད་རང་ཚོ་གི་ཨ། ད་ལྟ་བར་དུ་སྲིད་སྐྱོང་ལོ་10་ལངས་བཞག་རྒྱུ་གི་བློ་བཟང་སེང་གེ་ཁོ་རང་རེད་འདུག་ཨ། དེ་གང་ག་བྱས་ནི། རྒྱལ་བ་ཀརྨ་པ་ཁོ་རང་རང་གི་ཞལ་ཚ་པོ་ནས་མ་གསུང་གི་འདུག་ཨ། ང་ལ་རོགས་པ་བྱེད་མཁན་གྱི་བྱེད་སྟངས་མ་ཤེས་ནས་ཨ་ནི་གང་བྱུང་མང་བྱུང་ཆགས་སོང་ལབ་ལབ་ཀྱི་འདུག་ནོར་འཁྲུལ་ཁས་ལེན་གྱི་འདུག་ཨ། སུ་ལ་སྐྱག་རྫུན་བཤད་ཀྱི་ཡོད། སུ་ལ་ཁྲམ་པ་བཤད་ཀྱི་ཡོད། སུ་ལ་མགོ་སྐོར་བཏང་གི་ཡོད། ག་རེ་ཡིན་དྲན་གྱི་འདུག་ཁྱེད་རང་ཚོ་རོ་དངོས་ཡོད་གནས་ཚུལ་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་པ་ཙམ་རེད་མ་གཏོགས་དྲང་བདེན་ངོ་སྐོར་ཤེས་ཀྱི་མེད་ཨ། དྲང་པོ་ཁྱེད་རང་ཚོ་ཁོ་རང་བྱེད་ཤེས་ཀྱི་མེད་ཨ། ཁྱེད་རང་ཚོ་གི་བླངས་བཞག་རྒྱུ་གི་འགོ་ཁྲིད་ཀྱིས་ཐག་གཅོད་བྱེད་ཤེས་ཀྱི་མེད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ག་ལྷག་པ་རེད་མ་གཏོགས། ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་དེ་འདྲས་ལྷག་གི་མ་རེད་རྙོག་དྲ། ད་རེས་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ལབ་ཀྱི་འདུག་ཨ། སྔོན་མ་བར་དུ་གྲོས་ཚོགས་ནང་ལོགས་ལབ་ཀྱི་འདུག་ཨ། དོན་གཅོད་ཀྱི་ཐག་གཅོད་ཡིན་ནའི་ཅིག་བྱེད་ག་སླེབས་པ་རེད་དེ་ངོས་ལེན་མེད་ལབ་ནས་ལབ་ཀྱི་འདུག་ལབ་ནས། ཨ་ནི་དོན་གཅོད་ཀྱིས་དྲང་པོ་བྱེད་ཀྱི་མི་འདུག་ལབ་ནས། མི་སྒེར་མི་མང་གི་དོགས་པ་ད་ཁོ་ར་དོགས་པ་གི་ད་ཚོད་ནི་མི་འདུག་གཙང་མ་བཟོ་མ་ཐུབ་ཡ་ཆགས་ཚར་བ་རེད། ཁྱེད་རང་ཚོ་གད་མོ་ལངས་མ་ལངས་ཡོད་མ་རེད། མི་མང་ཁྱེད་རང་ཚོ་གི་བྱེད་སྟངས་ལ་སྐྱུག་བྲོ་ནི་ད་མི་མང་གི་ཁྱེད་རང་གི་ཧ་ཡག་པོ་ག་ཚོད་ལབ་ནས་ཡིད་ཆེས་ཀྱི་ཡོད་མ་རེད། སིས་ཊམ་གང་ཚ་ཅན་བྱེད་དགོས་རེད། སིས་ཊམ་ནང་ལོགས་ལ་མི་གང་ག་གསར་པ་བླུག་དགོས་ཀྱི་ཡོད་རེད། རྒྱབ་ལྗོངས་གཙང་མ་ཡོད་རྒྱུ་རྙོག་དྲ་མེད་རྒྱུ་ཨ་ནི་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་གི་སིས་ཊམ་ནང་ལོགས་ལ་བླངས་བཞག་གི་དེ་གི་འགྲིག་གི་ཡོད་མ་རེད་ད། It's not just you, sir. There are many of you, sir. Why are you arguing in our Tibetan? That's what I'm saying. There are many of us, but all of they are སྐྱག་པ། ཆག་པ། ཕ་མ་གི་པབ་རྒྱོ། ང་གཅིག་པུ་རེད་མི། འདི་བྱས་ནི་ངས་སྐད་རྒྱག་གི་ཡོད་རེད། ངས་སྐད་མ་རྒྱག་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་གི་རྙོག་དྲ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་མགོ་ཚོས་ཀྱི་ཡོད་མ་རེད། ཧ་གོ་སོང་། ད་ངས་ཐག་གཅོད་བྱས་ནས་སྤྲད་པ་ཡིན་ནའི་དབུས་འོས་བསྡུ་འགན་འཛིན་གྱིས་ལབ་ཀྱི་འདུག་ཨ། ཐག་གཅོད་བྱས་ནས་སྤྲད་ཀྱི་འདུག་ལབ་ནི། མ་གཅིག་རང་གཅིག་རེད། Because you guys don't know how to make a decision. ཁྱེད་རང་ཚོ་གི་ཌི་སི་ཤན་དེ་དུས་དང་མཉམ་དུ་ཏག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 ་བྱས་ཡོད་ན་རོ་ང་ཚོ་གི་དེ་ནས་ཐག་གཅོད་བྱས་ནས་སྤྲད་དགོས་ཡ་ཆགས་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཐོན་ནས་བཤད་དགོས་ཡ་ཆགས་ཀྱི་མ་རེད། ད་དེ་གཞན་པ་གཞན་པ་དེ་ཚོ་ད་གང་ག་སའིཌ་ཨིན་ཀམ་ཝ་ལ་རོ། སའིཌ་ཨིན་ཀམ་ཝ་ལ་དེ་ཚོ་ནི་ངས་ད་ག་རང་ལབ་ཀྱི་ཡོད་རེད། གཞིས་ཆགས་ཁག་ནས་པེ་ཤ་མཐོང་མ་མྱོང་རྒྱུ་དེ་ཚོ་རོ། སྙིང་རྗེ་ག་རེ་རག་སོང་ན་གད་སྙིགས་གང་ག་ཡར་བསྒྲུགས་ནས་དེ་ག་ས་པེ་ཤ་ཡིན་བསམ་གྱི་ཡོད་རེད། དཀོར་ཟས་གང་ག་ཟ་ནས་ད་ཐོབ་ཐང་རག་སོང་། གོ་སྐབས་རག་སོང་། གོ་གནས་རག་སོང་བསམ་གྱི་ཡོད་རེད། དེ་དཀོར་རེད་དཀོར། ཧ་གོ་ཡ་དཀོར། ད་ག་རང་ངས་ཤེས་ཀྱི་ཡོད་རེད། ཁྱེད་ཚོ་མགོ་ཚོས་མི་འདུག་ཧ་གོ་སོང་། དངོས་ཡོད་གནས་ཚུལ་འདི་རེད། ཨ་ནི། ད་འདི་བཤད་ཡ་ཡོད་ན་བཤད་ད། Why are you arguing, sir? I'm not arguing. ཨར་གིའུ་བྱེད་ཡ་ལ་ད་ཨ་ལེ་དང་པོ་ཁྱེད་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ལབ་ད། ཆུ་སྐྱིད་ཀྱི་ཀེས་དེ་ཡར་ལེན། And let's argue ལབ་ནི། ཨ་ནི་ཅོ་ཅོ་གྲགས་ལྡན་གྱི་ཕ་གི་ནས་ག་རེ་ཟ་དེ། ཨེམ་བར་དང་ཇོ་ནི་ཌེབ་ཀྱི་ཀེས་ནང་བཞིན་ལྟད་མོ་ལྟ་གི་ཡིན་ལབ་སོང་། ངས་ལྟད་མོ་བསྟན་གོ། ཅོ་ཅོ་གྲགས་ལྡན་ཁྱེད་རང་གི་ལབ་རོགས་བྱེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཆུ་སྐྱིད་ཀྱི་ཀེས་དེ་ཡར་ལེན་རོགས་བྱས། ཨ་ནི་ཁྱེད་རང་ཨེམ་བར་དང་ཇོ་ནི་ཌེབ་ཀྱི་ལྟད་མོ་ལྟ་བ་ནང་བཞིན་ལྟ་གི་ཡིན་ལབ་ད། ངས་བསྟན་གོ་ལྟད་མོ། ག་ལབ་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འདི་ག་སྐྱིད་གདེང་ཚོད་དང་དཔག་ཚོད་ཡོད་མ་རེད། ངས་ཀེས་གླེང་ཐུབ་ཡ་གི། ག་ལབ་ན་they know what I'm asking ལབ་ནི། ཡང་མིན་ན་ཁོ་ཚོ་ཧ་གོ་གོ་གོ་མ་རེད། འདི་ད་ག་སེ་རེད་བསམ་གོ་རེད། ངས་ད་རིང་བཤད་ཞིག་འདུག་ཨ། རྒྱལ་ཁབ་སྒང་ལ་བཤད་གོ་རེད། རྩ་དོན་སྒང་ལ་བཤད་གོ་རེད། It's a big deal. ཧ་གོ་སོང་ཨ། རྒྱ་གར་གྱི་དཔོན་པོ་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་ཧང་ཐུག་གི་རེད། ཁོ་ཚོ་རྒྱ་གར་གྱི་སུ་པྲིམ་ཀོར་ཊི་ལ་སླེབས་པ་ཡིན་ན། This is the real case ལབ་ཀྱི་རེད། बाकी सब पानी कम चाय ལབ་ཀྱི་རེད། ཧ་གོ་སོང་། ཁྱེད་ཚོ་མགོ་ཚོས་ཀྱི་མི་འདུག་ཨ། ཁྱེད་ཚོ་སེམས་པ་ལ་དེ་གཏོར་མ་གཏམ་ཚེ་ལུང་རྟོགས་དང་སྦལ་གདོང་གི་ག་རེ། ག་ས་སྤུ་གུ་ཕྱི་རྒྱལ་འཐེན་ཐུབ་ཀྱི་མི་འདུག་ལབ་ཡ་འགྲོ་དང་། ཟླ་བ་ཚེ་རིང་གི་ཕྱི་རྒྱལ་འགྲོ་ཐུབ་ཀྱི་མི་འདུག་ལབ་ཡ་འགྲོ་དང་། ཨ་ནི་ག་ས། གུས་པ་དཀོན་མཆོག་གི་ཨ་ནི་སྤུ་གུ་འཕྲོ་བརླག་འགྲོ་སོང་ལབ་ཡ་འགྲོ་དང་། དེ་ག་རེ་ཨེ་ཕོར་བོལ་གི་སྤུ་གུ་ལྟ་ཐུབ་ཀྱི་མི་འདུག་ལབ་ཡ་འགྲོ་དང་། དེ་ཚོ་དེ་འདྲ་འདྲ་བོ་གི་རྙོག་དྲ་རེད་བསམ་སོང་མ་རེད་ད། ངས་བཤད་ཡ་དེ་རྩ་དོན། བོད་མི་མང་། བོད་རྒྱལ་ཁབ། མ་འོངས་པ་གི་སོན་རྩ། ང་ཚོ་བོད་མི་རིགས། རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་བཞག་རྒྱུ་གི་མི་ལུས་ཧྲིལ་པོ་གི་དཀའ་ལས་རྒྱག་རྒྱུ་གི་བོད་མི་སྒྲིག་འཛུགས། དེ་གི་འོག་ལ་བཀོད་བཞག་རྒྱུ་གི་རྩ་དོན། རྩ་ཁྲིམས། དེ་གང་བཤད་གོ་རེད། ཁྱེད་རང་ག་རེ་མགོ་ཚོས་མི་འདུག་སོ་སོ་ལ་ཡོན་ཏན་ཅི་ཡང་མེད་པ་ལ་ད་ལྟའི་ཨར་གིའུ་ཡིང་འདྲ་བོ་མི་འདུག་སྐྱག་པ་ཨར་གིའུ་ཡིང་ལབ་ནས་ཨར་གིའུ་ལབ་ན་ག་རེ་རེད་པས་ནི་ཧ་གོ་གི་ཡོད་པས། དེ་གང་ག་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་དེ་ཨར་གིའུ་མ་རེད་ད། The real argue will start within the jurisdiction. ད་རིང་ཇུ་རི་སི་ཌིག་ཤན་ནང་བབ་ཀྱི་མི་འདུག་ལབ་ནས་སྟོན་ད། རྟག་པར་རེ་ཞིག་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་རྐྱང་རྐྱང་ལབ་གོ་རེད། ད་རེས་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་ལབ་ནས་མར་སྟོན་ད། ཨ་ནི་བཤད་གོ་ཧ་གོ་སོང་། གཞན་ཨར་གིའུ་ཨར་གིའུ་ལབ་ནས་དེ་ཚང་མ་ཨར་གིའུ་མ་རེད་ད། ཨར་གིའུ་ཨོ་ཨེ་ཝི་རི་ཁ་གདངས་རྒྱུ་ཚང་མ་ཨར་གིའུ་མེན་མ་རེད་ད། ཧ་གོ་སོང་། ཁ་གདངས་རྒྱུ་ཚང་མ་སི་ཊེཊ་མེན་མ་རེད། ཧ་གོ་སོང་། དང་པོ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངའི་ཡི་གེ་དེ་ངོས་ལེན། ང་ལ་ཌེཊ་སྤྲད། ང་མར་ཡོང་གོ། ཨ་ནི་ང་ཚོ་ཌི་བེཊ་བྱེད་དགོས། ཁྲིམས་ཁང་ནང་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ། ང་ལ་ལོ་ཡར་གྱི་ཌིག་རི་ཡོད་མ་རེད་ད། Still, I'm ready to. ཧ་གོ་སོང་། I'm ready to sue. ལབ་དུས་སྒང་ལ། ཞེ་ཐག་དགུ་ཐག་ཆོད་རེད། བརླག་གི་ཡོད་རེད། ཧ་གོ་སོང་། སྐད་ཆ་འདི་རེད། ད་ལྟ་བར་དུ་ངས་ལོ་བཞི་ལྔ་ནང་ལོགས་ལ་བཤད་བསྡད་ཀྱི་ཞིག་འདུག་བ། མོ་ཡོར་ད་ལ་ནི་ཧ་གོ་གི་ཡོད་རེད། ཧ་གོ་སེ། གདེང་ཚོད་ཡོད་མ་རེད། གདོང་སྟོན་ཡག་གི་གདེང་ཚོད་ཡོད་མ་རེད། འདི་བྱས་ནི་རེད། ཧ་གོ་སེ། གཞན་མ་གཏོགས་ག་རེ་ཡིན་བསམ་གི་དེ། We support your stance on protecting women in our community 100% because our parents were women too. ས་ཨ་ལེ། ལེས་བི་ཡན་ཡིན་ས་རེད། You know, so what I want to emphasize is that our enemy isn't us. Exactly. Tell that to བོད་མི་སྒྲིག་འཛུགས། Tell that to དབུས་འོས་བསྡུ་ལྷན་ཁང་། Tell that to ཆེས་མཐོའི་ཁྲིམས་ཞིབ་ཁང་། ངས་ག་དུས་ཡིན་ན་ཡང་ཀེས་བཙུགས་ཀྱི་ཡིན། ང་དྲ་རྒྱ་སྒང་ལ་ཐོན་ཡ་དགའ་བོ་མེད། ང་རྩོད་པ་རྒྱག་ཡ་དགའ་བོ་མེད། ཁྲིམས་ཐོག་སྒང་གཏུག་གི་ཡིན་ལབ་དུས་སྒང་ལ་ཇུ་རི་སིག་ཤན་བབས་ཀྱི་མི་འདུག་རྐྱང་རྐྱང་ལབ་ཀྱི་ཡོད་རེད། ད་རིང་ང་འོས་བསྡུ་ལངས་དུས་སྒང་ལ། ད། དབུས་འོས་བསྡུ་འགན་འཛིན་གྱི་མདང་དགོང་ཁ་སང་རང་ཏ་རིག་18་ལ། གསལ་བསྒྲགས་བྱས་ནས་ག་རེ་ལབ་ཀྱི་ཡོད་རེད། ངས་ཁ་ཅིག་དེ་ཡིག་འཁྱམ་རེད་ལབ་ཀྱི་ཡོད་རེད། ག་འདྲས་ཡིག་འཁྱམ་ཆགས་པ་རེད། ངའི་ཡི་གེ་ལ་ཡི་གེ་འབྱོར་སོང་ངས་ལབ་ཀྱི་ཡོད་མ་རེད། ཡིག་འཁྱམ་ག་འདྲས་ཆགས་པ་རེད། དྲི་བ་རེད་བ། ཡང་མིན་ན་མགོ་རེད་བ། ང་ལ་ག་བ་ལ་འགྲིག་མི་འདུག་ད་འགྲིག་མི་འདུག་ཁྱེད་རང་གི་འདི། དོན་དག་དེ་གནད་འགག་ཆེན་པོ་རེད་འདུག་དེ་དེ་ལ་འདི་བྲིས་སྟངས་འགྲིག་མི་འདུག་ཚིག་འདི་འགྲིག་མི་འདུག་ལབ་ན་དེ་ང་ལ་ཚིག་དེ་ལ་འགྲིག་མི་འདུག་ལབ་ན་ལབ་དགོས་ར། ཨ་ལན་ད་ལན་ཅི་ཡང་ཡོད་མ་རེད། རག་སོང་རག་མ་སོང་གི་སྐད་ཆ་ཡོད་མ་རེད། ད་ག་ཚོད་གཡོག་ནས་བཞག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་བྱས་ནས་ཁོ་རང་ཚོ་ཡིག་འཁྱམ་མ་ཆགས་པ་བྱས། ང་ཚོ་ཡིག་འཁྱམ་ག་འདྲ་ཆགས་པ་རེད། དྲི་བ་ཁོ་རང་ད་ག་རང་རེད། ཧ་གོ་སེ། དྲི་བ་ཁོ་རང་ད་ག་རང་རེད། གཞན་ང་ཚོ་གི་ཇག་ང་ཚོ་མ་རེད་ཟེར་ལབ་ནས་ངས་ནམ་ཞག་རྒྱུན་དུ་ནས་བཤད་ཀྱི་ཡོད་རེད། ཁྱེད་རང་ད་ལྟ་བི་ཌི་ཡོ་དེ་མཚམས་བཞག་ནས་མགོ་ནས་ཉན་ཨ། ངས་ལི་ཐང་བློ་བཟང་ལ་ངས་ཅིག་ལན་རྒྱག་ཡོད། ཧ་གོ་སོང་། དེ་དུས་སྒང་ལ་ངས་ག་རེ་བཤད་ཀྱི་འདུག་ལྟ། ཧ་གོ་སོང་། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་མདོ་དབུས་ཁམས་གསུམ་དེ་མཉམ་དུ་འཁྱེར་ཡོང་ཡ་སྐད་ཆ་བཤད་ཡོད། ངས་ཧོ་ཕློ་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན་ལ་དབུས་གཙང་དབུས་གཙང་ལབ་མ་བསྡད། ང་རང་ཚོ་གི་བོད་མི་བོད་ཀྱི་རྩ་དོན་དེ་དབུས་གཙང་གི་གཅིག་པུ་སྒྲུབ་ཐུབ་ཀྱི་མ་རེད་ད། ཁམས་པ་ཡང་མཉམ་དུ་དགོས་ཀྱི་རེད། མདོ་སྟོད་ཡང་མཉམ་དུ་དགོས་ཀྱི་རེད། མདོ་སྨད་ཡང་མཉམ་དུ་དགོས་ཀྱི་རེད། དབུས་གཙང་ཡང་མཉམ་དུ་དགོས་ཀྱི་རེད་མ་གཏོགས་ཁྱེད་ཚོ་དབུས་གཙང་གི་གཅིག་པུ་འཇོན་བཞག་ཡོད་མ་ལ་ཨ་ལབ་ངས་ལབ་ཀྱི་ཡོད་རེད། ཁྱེད་ཚོ་དབུས་གཙང་གི་གཅིག་པུ་བྱེད་ཀྱི་ཡོད་མ་ལ་ཨ་དེ་ཟམ་གདོང་རིན་པོ་ཆེ་ཁམས་པ་རེད། ཧ་གོ་སོང་ཨ། ཟམ་གདོང་རིན་པོ་ཆེ་ཁམས་པ་རེད་ད། ཟམ་གདོང་རིན་པོ་ཆེ་བདག་པོ་རྒྱག་གི་ཡོད་ཨ། ཟམ་གདོང་རིན་པོ་ཆེ་ཁམས་པ་རེད་ད། ཨ་ནི་ཕྱོགས་གཅིག་ནས་ད་ལྟ་དེ་ལི་ཐང་བློ་བཟང་ལབ་མཁན་དེ་གིས་འབའ་བ་ཡེ་ཤེས། བླ་མ་འབའ་བ་ཡེ་ཤེས་ལ་ཨ་ནི་ཚིག་ངན་བྲིས་པའི་སྐད་ཆ། ཨ་ནི་ཕྱོགས་གཅིག་ནས་རྒྱ་ལོ་དོན་གྲུབ་ལགས་ལ་ཡར་བཀྱག་པའི་སྐད་ཆ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགག་བྱ་རྒྱག་གི་ཡོད་རེད། ཧ་གོ་སོང་། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཧ་ལས་པའི་བྱས་ཡོད་རེད་ང་ཚོ་སྤྱི་ཚོགས་ལ། བླ་མ་འབའ་བ་ཡེ་ཤེས་ཁོ་རང་གིས་པགས་ཚོགས་ཀྱིས་གང་ཐུབ་ཐུབ་བྱས་ཡོད་རེད། དུས་ལ་དཔག་པའི་གི་བྱས་ཡོད་རེད། མ་འགྲིག་པ་ཡོད་མ་རེད། འགྲིག་ཡོད། འགྲིག་བསྡད་ཡོད་རེད། ད་རིང་གི་ཉིན་མོ་ལ་མར་ཕྱི་རྟེན་རྒྱག་ནས་བལྟས་ནས་བཤད་པ་ཡིན་ན་མ་འགྲིག་པ་ད་ང་ཚོ་ཚང་མ་མ་འགྲིག་པ་རེད། ང་ཚོ་ཚང་མ་མ་འགྲིག་པ་རེད་ད། ཁྱེད་རང་ཚོ་མང་ཆེ་ཕྱི་རྒྱལ་ཡུ་རོབ་ཨ་རི་ཁ་ལ་ཡོང་ནས་སི་ཊི་ཛན་ཟིན་ནས་བསྡད་ཡ་དེ་གང་ག་མ་འགྲིག་པ་རེད་ད། ཟམ་གདོང་རིན་པོ་ཆེ་གིས་བཀག་པ་རེད་བ། བཀག་ཡ་གི་ཐབས་ཤེས་བྱས་པ་རེད་བ། འགྲོ་ཆོག་གི་མེད་ད་ལབ་གི་མ་རེད་བ། དམངས་གཙོ་རེད་བ། ཡིན་ན་ཡང་ང་ཚོ་འདི་འདྲའི་འགྲོ་བ་ཡིན་ན་ང་རང་ཚོ་གི་བོད་ཀྱི་འཐབ་རྩོད་འདི་ག་བ་སླེབས་ཀྱི་ཡོད་ན་ལབ་ནས་ཟམ་གདོང་རིན་པོ་ཆེ་གིས་གསུངས་རེད་བ། ཡིན་ནའི་ག་ཚོད་ཀྱི་གོ་ཐུབ་ཡོད་ག་ཅི་ན་ན། མི་ལ་ཡོན་ཏན་མེད་ཙང་། མི་སློབ་སྦྱོང་མཁས་པ་གི་མཁས་དབང་ཡོད་པའི་གི་ཡོན་ཏན་འདི་ང་ཚོ་གིས་ལེན་ཐུབ་ཡོད་མ་རེད་བ། སྐད་ཆ་འདི་རེད་བ། ད་ནི་དེ་ལི་ཐང་བློ་བཟང་ལབ་མཁན་དེ་གིས་གང་བྱུང་མང་བྱུང་ཅིག་བྲིས་ནས་འགྲོ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། པེ་རིས་ནས་བསྡད་པའི་གི་སྐབས་ལ་གཞི་རིམ་མི་མང་དང་མཉམ་དུ་ཐོན་ནས་རྒྱ་ལོ་ལབ་མཁན། པེ་རིས་ནས་རྒྱ་ལོ་ལབ་མཁན་སྤུ་གུ་དེ་གིས་གཞི་རིམ་མི་མང་དང་མཉམ་དུ་ཐོན་ནས་འབའ་བ་ཡེ་ཤེས་ཀྱི་ཕྱོགས་ལ་བཤད་སོང་བ། འབའ་བ་ཡེ་ཤེས་ཀྱི་བླ་མ་དཔེ་ཡག་པོ་རེད་ད། འབའ་བ་ཡེ་ཤེས་ཀྱི་ད་ལྟ་གི་མདང་དགོང་ད་རིང་གི་དེ་ཆུ་བཞི་སྒང་དྲུག་ངན་པ་ལ་སོགས་འགྲོ་གི་མ་རེད་ད། འབའ་བ་ཡེ་ཤེས་ལབ་ཡ་དེ། བླ་མ་ཞིང་ལ་ཕེབས་ཡ་སྔོན་ལ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་ཡོད་རེད་ཟེར་གང་ག་ལབ་སོང་བ། ལབ་ཀྱི་ལབ་ཀྱི་ད་རིང་གི་ཉིན་མོ་ལ་མི། ལི་ཐང་བློ་བཟང་ལབ་མཁན་དེ་ག་ཅན་ཅིག་ཡིན་མདོག་མདོག་བྱས་ནས་ཁོས་འབའ་བ་ཡེ་ཤེས་ལ་སྨད་ར་ཕབ་ཡ་དེ་ག་རེ་ཡིན་པའི་སྐད་ཆ་རེད། ག་རེ་ཡིན་པའི་སྐད་ཆ་རེད། འདི་བྱས་ནས་འགྲིག་གི་མི་འདུག་ལབ་ཡོད་རེད། ང་ཚོ་གི་རྒྱལ་རབས་བྲིས་མ་ཡོང་ཨ་ལབ་ཡ་དེ་ད་ག་རང་ལབ་ཡོད་རེད། རྒྱལ་རབས་དེ་རྒྱལ་རབས་ནང་བཞིན་ལྟ་ཤེས་དགོས་རེད། མར་རྒྱབ་ལ་བཞག་དགོས་རེད། རྐང་བཙུགས་ནས་བསྡད་པའི་གི་རིང་ལ་ང་ཚོ་གི་ཆུ་བཞི་སྒང་དྲུག་དང་ངན་པ་ལ་སོགས་ཚོ་འགྲིག་གི་མི་འདུག་ལབ་ནས་ལབ་དགོས་ཡ་དེ། ཁྱེད་རང་ཚོ་གི་རོ་བྲུས་ནས་ཕན་ཐོགས་གི་མི་འདུག་དེ་ཆུ་བཞི་སྒང་དྲུག་གི་99་ལོ་ལ་དགག་བྱ་གཏམ་གྱི་ཐོག་ཐག་དེ་ལས་དེབ་དེ་བཟོས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་ཅིག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བློ་བཟང་སེང་གེ་གི་སྐབས་ལ། དེ་དེབ་དེ་ག་རེ་བྱས་པ་རེད། What is the solution? ག་རེ་བྱས་པ་རེད། ཐག་གཅོད་བྱས་མ་ཐུབ་ནས་བསྡད་བསྡད་ཡོད་དུས་ག་ལ་ག་རེ་བྱས་པ་རེད་ལབ་ནས་དྲི་བ་བཀོད་ཡོད་རེད། བློ་བཟང་སེང་གེ་གིས་ལན་རྒྱག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལགས་ལ་དགོས་པ་དེ་རག་ཡོད་མ་རེད། ཧ་གོ་སོང་ཨ། ད་རང་མདང་དགོང་ད་རིང་ལ་ཡིན་ནའི་བརྟན་བཞུགས་བརྟན་བཞུགས་བརྟན་བཞུགས་ལབ་ནས་བརྟན་བཞུགས་རྐྱང་རྐྱང་ཕུལ་ནས་འགྲིག་གི་ཡོད་མ་རེད། ལན་རྒྱག་དགོས་ཀྱི་ཡོད་རེད། དགག་བྱ་གཏམ་གྱི་ཐོག་ཐག་ག་རེ་བྱེད་ཀྱི་ཡིན་པས་ལབ་ནས། འདི་ཡོད་ན་ལབ། འདི་མེད་ན་རེད་བ། ད་ག་སེ་སྨྱོན་མ་ལབ་མ་ཡོང་ཀྱ། ག་རེ་ཟ། འཕྲིན་ལས་འཕྲིན་ལས་སྨྱོན་མ་ཁྱོད་རང་རེད། ཁྱོད་རང་གི་ཨ་མ་རེད་སྨྱོན་མ། ཧ་གོ་སོང་། ཁྱོད་རང་གི་ནང་མི་རེད་སྨྱོན་མ། ལོ་འགའ་ཤས་ཅིག་གི་རྗེས་ལ་ཧ་གོ་གི་རེད་བ། ཨ་ཁ་ལས་ཅིག་ཆགས་ཀྱི་རེད། ཧ་གོ་སོང་། ང་ཚོ་བོད་པ་ཚོ་དེ་འདྲ་རང་རེད་ད། དུས་ཚོད་རྫོགས་ཀྱི་རྫོགས་ཀྱི་འགྲོ་གི་རེད། ཨ་ཁ་ཨ་ཁ་ལབ་ཀྱི་ལབ་ཀྱི་འགྲོ་གི་རེད། སྔོན་མ་ང་ཚོ་ནོར་འདུག་བ་ལབ་ནས་མགོ་སི་ཀྲེ་ཆི་བྱེད་ཀྱི་བྱེད་ཀྱི་བསྡད་ཀྱི་རེད། ད་ག་རང་རེད། མ་གཏོགས་གལ་དགོས་ཀྱི་མ་རེད། ཧ་ལས་པ་ཐབས་སྐྱོ་པོ་རེད་བ། སྔོན་མ་ནོར་འཁྲུལ་བྱས་པ་རེད། ད་ལྟ་ཧ་གོ་བ་རེད། ད་ལྟ་ནོར་འཁྲུལ་བྱེད་ཀྱི་ཡོད་རེད། ད་ལྟ་ཡང་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་གིས་དཔེར་མཛོད་སྤྲད་ནས་སྔོན་མ་ཨེ་འདྲ་བྱས་པ་རེད་ད། ཨེ་འདྲ་བྱས་པ་རེད་ད། ཨེ་འདྲ་བྱས་པ་རེད་ད། ད་ཚོད་ཟིན། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གིས་འདི་དོལ་རྒྱལ་གྱི་རྙོག་དྲ་འཁྱེར་རྩིས་ཡོད་མ་རེད། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གིས་ཆུ་བཞི་སྒང་དྲུག་གི་རྙོག་དྲ་འཁྱེར་རྩིས་ཡོད་མ་རེད། They don't care about it. Only they care is humanity. Which is རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་ཡོད་རེད། རྟག་པར་རེ་ཞིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ལ་བབས་དགོས་ཀྱི་འདུག་ང་རང་ཚོ་མི་གིས་མི་ལ་མི་གྲལ་ལ་བརྩི་དགོས་ཀྱི་འདུག་ལབ་ནས། ཁྱོད་རང་ཚོ་གིས་ང་ལ་སྨྱོན་མ་ལབ་ཚར་བའི་རྗེས་ལ་ཁྱོད་རང་ཚོ་མི་གྲལ་ནང་ལ་ག་པར་ཚུད་སོང་། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ལ་ག་པར་འགྲོ་གི་འདུག་སོ་ཁ་བཙུམ་བསྡད། ཁྱེད་རང་ཚོ་ཐག་རིང་བསྡད། ཁྱེད་རང་ཁ་བཙུམ། ཧ་གོ་སོང་ཨ། འཕྲིན་ལས་འཕྲིན་ལས་ཁྱེད་རང་ཁ་བཙུམ། ཧ་གོ་སོང་། ཁྱོད་རང་ཚོ་འདྲ་བོ་དེ་འདྲ་མང་པོ་མཐོང་མྱོང་ང་། ཧ་ ཨ་ཁུ་སེ། སྤྱི་ཚོགས་ནང་ལོགས་ལ་དེ་ཡང་ད་དེ་བསྟན་འཛིན་མགོན་པོ་དང་ཚོ་སླེབས་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་གི་བཤད་དེ་ཕན་ཐོགས་མ་རེད། བཤད་དགོས་ས་ལ་བཤད་ཀྱི་ཡོད་མ་རེད། བབས་དགོས་ས་ལ་བབས་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ག་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་རྒྱབ་ལ་བསྡད་ནས་ཨ་ནི་ཆབ་སྲིད་ནག་པོ་ལ་ན་འཁྲབ་ན་ཁྱེད་རང་ཚོར་ད། གཞན་པ་མ་རེད་ད། ཁྱེད་རང་ཚོ་གི་རྒྱབ་ལོགས་ནས་འཁྲབ་ཀྱི་ཡོད་ཡིན་ཙང་། ཕ་གིའི་གྲོས་ཚོགས་ནང་ལོགས་ལ་བསྡད་མཁན་སྤུ་གུ་དེ་ཚོ་ག་ཚོད་རྡོ་ར་ན་ར། རྒྱུག་པ་ར་ན་ར། ཨ་ནི་ལྕགས་སྡོང་ནང་བཞིན་བྱས་ནས་ལངས་བསྡད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན་ཁྱེད་རང་ཚོ་དེ་རྒྱབ་ལོགས་ལ་ལངས་ནས་བསྡད་ཀྱི་ཡོད་ཡིན་ཙང་། ང་རང་ཚོ་གི་སྤུ་གུ་དེ་ཚོ་ཁ་ཤས་ཅིག་གཅིག་པོ་གདོང་པ་སྟོན་ཐོན་གྱི་ཡོད་ཡིན་ཙང་ཁོ་རང་ཚོ་གི་འདི་གང་ག་འཁྱོག་གི་ཡོད་མ་རེད། ཨ་ཁུ་སེ། མི་མང་གི་སྐད་ཆ་དེ་ཚོ་ཡང་མིན་ན་གོ་རེད་གོ་མ་སོང་མདོག་མདོག་བྱས། ཡང་མིན་ན་འཁྱོག་གི་མེད་པའི་རྟགས་དེ་དེ་ནས་སྟོན་གི་ཡོད་རེད། ཧ་གོ་སེ། གཞན་ག་ཡི་ཀུ་ཅི་མ་རེད། ཨོ། སྐད་ཆ་དངོས་ཡོད་གནས་ཚུལ་འདི་རེད། ཁྱེད་རང་ཚོ་མི་བུ་མོ་ལ་ཕན་ཐོགས་དུས་སྒང་ལ་སྐད་ཆ་དེ་ཚོ་བརྒྱུད་སྐུར་བྱེད་ག་བྱེད། སྐད་ཆ་དེ་ཚོ་ཤེར་བྱེད་ག་བྱེད། དགའ་རྟགས་སྤྲད་ག་བྱེད། བྱེད་ག་བྱེད་རེད་མ་གཏོགས་ཁྱེད་རང་ཚོ་ཚང་མ་མ་ཏ་ལབ་རེད་ད། ཁྱེད་རང་ཚོ་ཚང་མ་སོ་སོ་ལ་ཕན་པ་ཅིག་འདུག་བསམ་ན་དགའ་རྟགས་བྱེད་ཀྱི་རེད། བརྒྱུད་སྐུར་བྱེད་ཀྱི་རེད། ཨ་ནི་སྤྱི་ཚོགས་སྒང་ལ་བཤད་ཀྱི་འདུག་ལབ་པ་ཡིན་ན་ཨ་ནི་དེ་མོ་རང་ག་ཅིག་རེད་ལབ་བྱས་དེ་གཞི་རིམ་མི་མང་གི་ལབ་རོ། གཞི་རིམ་མི་མང་གི་ལབ་རོ། དེ་ཕུར་པ་དཔོན་ལགས་ཀྱི་པར་སོ་ནལ་པོ་རོབ་ལེམ་རེད་ལབ་རོ། ཕུར་པ་དཔོན་གྱིས་སྨོན་ལམ་མཐར་ཕྱིན་ཁྲིམས་ཁང་ནང་གཏུག་དགོས་དེ་པར་སོ་ནལ་པོ་རོབ་ལེམ་མ་རེད་བ། དེ་ང་ཚོ་བོད་སྤྱི་ཡོངས་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ཁྲིད་པ་རེད་བ། དེ་ཕུར་པ་དཔོན་ལ་རྒྱབ་སྐྱོར་བྱེད་དགོས་རེད་བ། བྱེད་མ་སོང་བ། འདི་ཆོས་ལུགས་ཀྱི་རྙོག་དྲ་རེད་ལབ་ནས་ལོགས་ཀ་བཞག་གི་འདུག་བ། ངས་བུད་མེད་བཙན་གྱི་སྐད་ཆ་བཤད་ཡོང་དུས་སྒང་ལ་ཁྱེད་རང་ཚོ་ཚང་མ་ཨ་ནི་གཞི་རིམ་མི་མང་གི་མི་དེ་ཚོ་གིས་ཨ་ནི་བད་ཁོ་རང་ཞེ་པོ་ཅིག་དྲང་བདེན་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་སྤང་ཁ་ལ་བཏབ་ར། བེད་སྤྱོད་བཏང་ར། ང་ཡིན་ན་ང་བེད་སྤྱོད་ལ་འགྲོ་གི་མ་རེད་ད། ངས་བཤད་དགོས་ས་ལ་བཤད་གི་རེད་ད། ངས་སྔོན་མ་ནས་ལབ་རེད་ཨ་ཅེ་བསྟན་ཡ་ལ། ཁྱེད་རང་བུད་མེད་བཙན་གྱི་སྒང་ལ་མ་བཤད་ན་ཡག་པོ་ཡོད་རེད། Because when it will go big, deeper, ཁྱེད་རང་འཁྱོག་གི་མ་རེད་ལབ་ངས་ལབ་རེད། ཧ་གོ་སོང་། ངས་ལབ་རེད་ད། མོ་ལ། མོ་གི་རེཌ་ཀ་ལར་གི་ཊོབ་ཞིག་གྱོན་ནས་བཤད་ཀྱི་འདུག་བ། དེ་དུས་སྒང་ངས་མོ་ལ་ལབ་རེད། ཁྱེད་རང་ལག་པ་འཐམས་སོང་། རྒྱབ་སྐྱོར་གནང་སོང་། ཐུགས་རྗེ་ཆེ། ཡིན་ན་ཡང་དེ་སྒང་ལག་པ་ཞེ་དྲག་འཐམས་སོང་ན་ཁྱེད་རང་དེ་ནང་ལ་སྡུག་ཅག་བྲོས་ཀྱི་རེད་ད། གང་ན་ཁྱེད་རང་གནད་འགག་དེ། It's not just over the ག་ལབ་རེད། ཆུ་ནང་ལོགས་ལ་ཕློ་ཊི་ཕྱིན་བསྡད་གཅིག་པོ་མ་རེད་ད། You have to go dive deeper. It's vast. ཧ་གོ་སོང་། ངས་འོ་དེ་འདྲ་བཤད་ཡོད་རེད། ད་རིང་གི་ཉིན་མོ་ལ། དེ་ཚོ་གང་ག་བཤད་ནས་ཁྱེད་རང་ཚོ་དེ་བད་ཁོ་ར་ཐར་བ་ནང་བཞིན་བྱས་ནས། ཁྱེད་རང་ཚོ་དེ་ཐར་བ་ནང་བཞིན་ཐར་གྱི་ཡིན་ལབ་འགྲོ་བ་ཡིན་ན་ཡག་པོ་བསྡད་ཡོད་མ་རེད། ད་རིང་གི་འོས་བསྡུ་འདི་དྲང་པོ་ཆགས་ཡོད་མ་རེད། ཚང་མས་ཧ་གོ་གི་ཡོད་རེད། དེ་འོས་བསྡུ་འདི་དྲང་པོ་མ་ཆགས་དུས་སྒང་ལ་དངོས་གནས་བྱས་ན་ཚང་མ་གིས་ལངས་ནས་འོས་བསྡུ་འདི་དྲང་པོ་བྱུང་མ་སོང་། དང་པོ་ནས་ཇ་ཚག་རྒྱབ་ལབ་ནས་ལབ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གསེར་རྟ་ཚུལ་ཁྲིམས་ཁོ་རང་ཡིན་ནའི་གྲོས་ཚོགས་ནང་ལོགས་ལ་འོས་བསྡུ་དྲང་པོ་ཆགས་མ་སོང་ལབ་ཀྱི་ཡོད་རེད། ཡིན་ནའི་གཞན་པ་དེ་ཚོ་གིས་ལབ་ཕོད་ཀྱི་ཡོད་མ་རེད། ག་རེ་བྱེད་ག་རེ་རེད་བསམ་གྱི་འདུག What's going on? དེ་ག་རེ་ཧ་གོ་ཡོད། ང་ཚོ་མི་མང་ལ་གཡོ་ཡག་གི་ཐབས་ཤེས་རེད། ག་ལབ་ན་གསེར་རྟ་ཚུལ་ཁྲིམས་ཀྱི་ཡི་གེ་དེ་རག་ཚར་བ་རེད། ངས་ཀྱིས་ཁོ་ཚོ་ལ་ཡི་གེ་བཏང་ནས་གསེར་རྟ་ཚུལ་ཁྲིམས་ལ་ཨུ་རྒྱན་སྟོབས་རྒྱལ་གྱིས་ཁྱབ་བསྒྲགས་བྱེད་ཀྱི་འདུག་ཨ་ནི་ཨུ་རྒྱན་སྟོབས་རྒྱལ་གྱི་མིང་ཀློག་ནས་དམ་བཅའ་དེ་འདྲ་འཕྲོག་གི་ཡོད། གསེར་རྟ་ཚུལ་ཁྲིམས་དེ་ཨེ་ལི་མི་ནེཊ་བྱེད་དགོས་ཡོད་ལབ་ཡིན་ཙང་ཁོ་ལངས་ནས་སྐད་ཤོར་གོ། དེ་ཆབ་སྲིད་ནག་པོ་རེད། ཧ་གོ་གི་ཡོད་ན། གོ་ཚིག་དེ། འོ་དེ་འདྲས་ཡིན་དུས་སྒང་ལ་དངོས་གནས་བྱས་ན་ཨ་ཅག་བསྟན་ཡ་དང་ཚེ་བརྟན་ཕུན་ཚོགས་དང་གང་ག་ལངས་ལབ་དགོས་གོ་རེད། ད་རིང་འོས་བསྡུ་ཡག་པོ་བྱུང་མ་སོང་། དང་པོ་ཇ་ཚག་རྒྱབ། ཨ་ནི་ང་ཚོ་འོས་བསྡུ་ལངས་ཀྱི་ལབ་དགོས་རེད། ཡིན་ནའི་ཚང་མ་མི་འདའི་གོ་སྐབས་འཚོལ་མཁན་རྐྱང་རྐྱང་ཡིན་ཙང་ཨ་ནི་དེ་འདྲས་བྱས་འགྲོ་འགྲོ་བཞག་གི་འདུག་ཨ། ཤོར་འགྲོ་གི་འདུག་ཨ། ཡག་པོ་མ་རེད། དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་དེ་ཚོ་ཡིན་པ་ཡིན་ནའི་དེ་ཚོ་ད་ད་འདོད་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་མཐོང་ཡག་གོ་ཡག་ཚོར་ཡག་ཁོ་རང་མི་འདུག་གས། ག་བ་ནས་སླེབས་རེད་ལབ་ཅོ། གང་སེ་མུ་ཁྲ་ཀྱ་ཡ་ལབ་ཅོ། འོ་དེ་འདྲའི་འདྲ་བོ་སླེབས་ཀྱི་ཡོད་ཡིན་ཙང་། འགྲིག་གི་ཡོད་མ་རེད། འདི་སྒང་ལ་རྙོག་དྲ་གང་ཙམ་ནས་སྤུངས་ངེས། ཀུན་དགའ་འཕྲིན་ལས་འདྲ་བོ་དེ་ཚོ་ད། རྙོག་དྲ་སྤུངས་ནས་བསྡད་ངེས། དེ་བསྟན་འཛིན་གཡུང་དྲུང་འདྲ་བོ་དེ་ཚོ་ཁེ་ན་ཌ་ལ་རྙོག་དྲ་གང་ག་ནང་ལ་མགོ་བཅུག་བསྡད་ཡོད་ལབ་ཀྱི་འདུག་དེ་ཚོ་དེ་ཚོ། ད་འདོད་འོས་སྒང་ལ་ལམ་ཁ་སླེབས་ཀྱི་ལོག་ཇ་ཚག་རྒྱག་དགོས་མ་རེད་པས། ཇ་ཚག་རྒྱག་དགོས་རོགས། དང་པོ་ཕིལ་ཊར། ཕིལ་ཊར་བྱེད་དགོས་རེད། ཨ་ནི་གཞི་ནས་ང་ཚོ་སླེབས་ཀྱི་རེད། མ་གཏོགས་དེ་འདྲའི་ཟང་ངེ་ཟིང་ངེ་གི་བར་ལ། ཚང་མ་རྒྱབ་དང་དཔུང་དང་ལངས་ནས་སླེབས་རྒྱུ་དེ་ལ། དེ་འོས་བསྡུ་ཡག་པོ་དྲང་པོ་བྱུང་བ་ལབ་གི་མ་རེད། ཨའུ་སེ། འགའ་ཤས་ང་ལབ་ཀྱི་ད། ཁྱེད་རང་ག་ས་འོས་472ཡིན་ན་ཅིག་རག་པ་རེད། ཁྱེད་རང་འདི་ཉུང་ཉུང་མ་རེད་ད། དེ་ཁྱེད་རང་ག་ས་ང་ཚོ་སྡེ་བ་རྒྱ་གར་སྡེ་བ་ལ་ཡིན་ན་ཁྱེད་རང་མི་10ནང་ལ་ཚུད་པ་རེད། ང་མི་10ནང་ལ་ཚུད་དགོས་ཡ་ཆགས་ཀྱི་མེད་ད། I am claiming South North America སྤྱི་འཐུས་ལ་རྐུབ་བཀྱག་གཉིས་ཡོད་རེད། གཉིས་ནང་གཅིག་ངའི་རེད། གཅིག་ལ་ཁྱེད་རང་ཚོ་སུ་ཚང་ལ་རྒྱག་ན་རྒྱག་གཅིག་ངའི་རེད། ཧ་གོ་སེ། ང་ལ་དེ་མི་472ཀྱི་འོས་བླུག་རྒྱུ་དེ་ཁོང་ཚོ་ཧ་གོ་གོ་རེད། I can do it. I have done it. I have proved it. འདི་བྱས་ནས་ང་ལ་འོས་བླུག་པ་རེད། ཧ་གོ་སོང་ཨ། འདི་བྱས་ནས་ང་ལ་འོས་བླུག་པ་རེད། ཁོང་ཚོ་ལ་ང་ཐུགས་རྗེ་ཆེ་ཡོད། གཞན་པ་དེ་ཚོ་གང་ག་རྒྱབ་དང་དཔུང་ལངས་ནས་ཁྱི་དང་ཁྱི། གཞན་པ་དེ་ཚོ་གང་ག་ཕྱོགས་རིས་དཔུང་རིས་བྱེད་ཀྱི་ཡོད་ཡིན་ཙང་། འདི་བར་ལ་ང་ཡོང་མ་བཅུག་ཡས་ཀྱི་ཐབས་ཤེས་བྱས་པ་རེད། སྐད་ཆ་འདི་རེད། མ་གཏོགས་འདི་ནང་ལོགས་ལ་རྐུབ་བཀྱག་གཅིག་ངའི་རེད་ལབ་ངས་ཀླེམ་བྱེད་ཀྱི་ཡོད། I'm claiming it. It's mine. ཁྱེད་ཚོ་ཧ་ཅང་ཆགས་ཀྱི་མ་རེད། ཁྱེད་ཚོ་རྐུབ་བཀྱག་བསྡད་ཡ་རག་སོང་ནས་རྐུབ་བཀྱག་བསྡད་ཐུབ་ཀྱི་མ་རེད། ལྟ་གི་བྱེད་ཡ། I mean it. ངས་ཀར་སི་གཅིག་པོ་མ་རེད་ད། ངས་ཁྱེད་རང་ཚོ་ལ་ཉམས་མྱོང་བཤད་ཀྱི་ཡོད་རེད། What I did, what I have done, no one can do it. སྐད་ཆ་འདི་རེད། ཧ་གོ་སེ། ཀུན་དགའ་འཕྲིན་ལས་མི་མགོ་སྟོང་རེད། ཁྱེད་རང་ཚོ་ཧ་གོ་གི་ཡོད་མ་རེད། དེ་བོད་པ་མང་པོ་བཅོམ་ཚར་རེད། ཧ་གོ་གི་ཡོད་ན། བོད་པ་མང་པོ་ལ་ཁོ་གིས་པེ་ཤ་བཅོམ་ཡོད་རེད། རིལ་སི་ཊེཊ་སྒང་ནས་པེ་ཤ་བཅོམ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཚེ་རིང་ལྷུན་གྲུབ་ཐོན་སོང་བ། 2025གི་སྐབས་ལ། ཉི་འབུམ་གྱི་བི་ཌི་ཡོ་གི་ངོས་ནས་ཐོན་སོང་བ། ཁོ་ག་རེ་ལབ་ཀྱི་འདུག་ཁོ་ལ་ག་ཚོད་ཐུབ་ཚོད་བཏང་འདུག་ཁོ་ལ་བརྙས་བཅོས་ག་ཚོད་བྱས་འདུག་པེ་ཤ་གི་གོལ་མལ་ག་ཚོད་བྱས་འདུག་ང་ཚོ་གི་སྤྱི་ཁང་འདྲ་པོ་ཅིག་ཡིན་ནའི་ད་ལྟ་ཡང་བུ་ལོན་བསུབ་དགོས་ཀྱི་ཡོད་ཡིན་ཙང་། ད་ཨོ་ཙི་རེད་མ་གཏོགས་བུ་ལོན་བསུབ་ཚར་བའི་གི་རྗེས་ལ་ང་ཚོ་སྤྱི་ཁང་འདྲ་བོ་དེ་འདྲ་སྒང་ལ་རྙོག་དྲ་ག་ཚོད་སླེབས་ཀྱི་འདུག་ཁྱེད་རང་ཚོ་ལྟ། ཁྱེད་ཚོ་ལྟ་ཧ་གོ་སོང་ཨ། ད་ལྟ་ང་ཚོ་སྤྱི་ཁང་ལ་ད་ལྟ་ཡིན་ནའི་བུ་ལོན་སྤྲད་ལྷག་ཡོད། ཡོད་ཡིན་ཙང་ཨོ་ཙི་རེད། བུ་ལོན་གང་ག་སྤྲད་ཚར་བཞག་ལབ་དུས་སྒང་ལ་ང་ཚོ་དགའ་སྣང་བྱེད་དགོས་ལྷག་ཡོད་མ་རེད། དེ་ནས་བྱས་ནས་སྤྱི་མཐུན་ཚོགས་པ་ནང་ལོགས་ལ་རྙོག་དྲ་འགོ་ཚུགས་ཀྱི་རེད། ཨ་ནི་ཀ་རབ་ཤན་གཞི་ནས་འགོ་ཚུགས་ཀྱི་རེད། ཧ་གོ་སོང་ཨ། ད་ལྟ་ཀ་རབ་ཤན་བྱེད་ཡ་ལྷག་ཡོད་མ་རེད། ག་ལབ་ན་བུ་ལོན་འཇལ་དགོས་ཀྱི་རེད། བུ་ལོན་བསུབ་དགོས་ཀྱི་རེད། སྐད་ཆ་འདི་རེད། བུ་ལོན་བསུབ་ཚར་སོང་ད་པེ་ཤ་སུ་ལ་སྤྲད་དགོས་ཀྱི་མི་འདུག་ལབ་དུས་སྒང་ལ་གཞི་ནས་ཀ་རབ་ཤན་འགོ་ཚུགས་ཀྱི་རེད་ལབ་ནས། ཧ་གོ་སོང་། ཁྱེད་རང་ཚོ་ཁ་ཁོ་ཅིག་ཤེས་ཀྱི་མེད་བ། ག་རེ་བྱས་ནས་རྙོག་དྲ་བཤད་ཀྱི་ཡོད་ཨ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལགས་ལ་ཁ་བཏང་རེད་ལབ་ནས་གཉིས་གཉིས་ལ་དེ་ཚོ་ཟབ་སྤྲོད་སྤེལ་ནས་ཐོན་ཡོང་གི་འདུག་བ། ཕ་གི་ཀེ་ན་ཌ་ནས། དེ་ཀྲོ་ཀྲོ་ས་ག་ས་བཀྲ་ཤིས་ཀྲོ་ས་བཀྲ་ཤིས་ཀྲོ་ཀྲོ་ས་འདི་ཚོ་གི་ཡུ་ཊུབ་ཅེ་ནལ་ནས་ཐོན་ཡོང་གི་འདུག་བ། ད་ད་ལྟ་ཁྱོད་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བྲིས་དགོས་རེད། ད་རིང་ཁྱེད་རང་ཚོ་གི་འོས་བསྡུ་དེ་དྲང་པོ་བྱུང་མ་སོང་། ཨོ་རྒྱན་སྟོབས་རྒྱལ་གྱིས། ཨོ་རྒྱན་སྟོབས་རྒྱལ་གྱིས། གསེར་རྟ་ཚུལ་ཁྲིམས་ལ། འོས་བླུག་དགོས་ཡོད་ལབ་ནས་མི་མང་ལ་གནོན་ཤུགས་སྤྲད་རྒྱུ་དེ་གི་སྒང་ནས་ཨོ་རྒྱན་སྟོབས་རྒྱལ་གྱིས་དམ་བཅའ་འཕྲོག་དགོས་ཀྱི་ཡོད། གསེར་རྟ་ཚུལ་ཁྲིམས་ཨེ་ལི་མི་ནེ་ཊི་ཆགས་དགོས་ཀྱི་ཡོད་ལབ་ནས་ཁྱོད་ཚོ་གིས་འདི་ཤེས་དགོས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དབུས་འོས་བསྡུ་འགན་འཛིན་ཁོ་རང་རང་ཡིན་ན་ཡང་། ཡང་མིན་ན་ཉ་ལི་སྒྲོལ་དཀར་བད་ཁོ་རང་ཨེ་ལི་མི་ནེ་ཊི་བྱེད་དགོས་ཡོད། ཡང་མིན་ན་ཁྱེད་རང་དགོངས་པ་ཞུ་དགོས་ཡོད། ག་ཅི་ན་ཁྱེད་རང་སོ་སོ་གིས་སླར་གསོ་བྱས་སོང་། དེ་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་གང་ག་ཨེ་ལི་མི་ནེ་ཊི་བྱེད་དགོས་ཡོད། མཉམ་དུ་གཞི་རིམ་མི་མང་ཨེ་ལི་མི་ནེ་ཊི་བྱེད་དགོས་ཡོད། ཚང་མ་ལབ་དགོས་རེད། དེ་ཚོ་གང་ག་དེ་འདྲས་བྱས་ནས་རྒྱབ་དང་དཔུང་འཁྱེར་ནས་འཚང་ཁ་བརྒྱབ་ནས། འཚང་ཁ་བརྒྱབ་ནས་འོས་ལེན་གྱི་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་དང་བླངས་དོན་ནི་སོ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 ་ལངས་རྒྱུ་དེ་ཚོ་ལ་གྱོང་རག་གོ། དེ་ཏག་ཏག་བྱུང་ཡོད་མ་རེད། དེ་ག་གཅིག་པུ་ཚད་མ་རེད། དབུས་གཙང་གི་མི་ཁ་ཤས་ཅིག་མདོ་སྟོད་ཀྱི་སྤྱི་འཐུས་ནང་ལངས་ཀྱི་འདུག་ས། དེ་ཚོ་གང་ག་ཨེ་ལི་མི་ནེ་ཊི་བྱེད་དགོས་གོ། ཧ་གོ་སོང་། དེ་མ་བྱེད་བར་དུ་དེ་འགྲོ་ས་ཐར་ས་ཡོད་མ་རེད། ད་ལྟ་དེ་བ་ལ་ང་ལ་ཁྱོད་ག་རེ་བྱས་བཞག་ཡོད་ལབ་སོང་ཨ། ངས་ཁྱོད་རང་ལ་སྐད་ཆ་དྲིས་གོ། ཁྱོད་ག་རེ་བྱས་བཞག་ཡོད། ཁྱོད་ག་རེ་བྱས་བཞག་ཡོད། ངས་ག་རེ་བྱས་ཡོད་ད་ངས་ལབ་སོང་ཨ། དེ་ག་གཅིག་པུ་ཚད་མ་རེད། མི་གང་ག་མཐོང་བསྡད་ཡོད་རེད། ངས་ག་རེ་བྱས་བཞག་ཡོད་ལབ་ནི། ཁྱོད་རང་ག་རེ་བྱས་བཞག་ཡོད། དྲི་བ་ཡིན། ཁྱོད་རང་ག་རེ་བྱས་བཞག་ཡོད། སྐར་མ་5་སྤྲད་གོ། དྲིས་དང་མ། ཁྱོད་རང་ག་རེ་བྱས་བཞག་ཡོད། ཁྱོད་རང་ནང་མི་གིས་ག་རེ་འཇོན་བཞག་ཡོད། རེད་བ། དེ་ཚེ་རིང་ག་རེ་ཟ། མཚོ་མོ་ཡེ་ཤེས་ལབ་མཁན་དེ་ཞེ་པོ་ཅིག་ཨ་ཅག་བསྟན་ཆོས་རྒྱ་མཚོ་ལགས་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་མདོག་མདོག་བྱས་སོང་བ། ཁ་རེ་མ་ཁྱོད་རང་རང་ཆུ་བཞི་སྒང་དྲུག་གི་པར་ཊི་ནང་ལ་འགྲོ་མཁན་ཁྱོད་རང་ཡིན་པ། ཁྱོད་རང་ཆུ་བཞི་སྒང་དྲུག་ནང་ལ་འགྲོ་ནི་པར་ཡོད་ད་ང་ལ། ཧ་གོ་སོང་བ། པར་ཡོད། ཧ་གོ་སོང་། ག་རེ་ཟ། བོད་མི་ཁ་རྒན་ཡོང་གི་མ་རེད་ཟ། ག་རེ་ལབ་དགོས་རེད། ཨ་ལ་དང་པོ་ཡི་གེ་ཡག་པོ་བྲིས་ཤོག་ཡི་གེ་ཡག་པོ་བྲིས་ཤེས་ཀྱི་མི་འདུག་ཁྱེད་རང་། ཧ་གོ་སོང་། འཕྲིན་ལས་འཕྲིན་ལས་ཁྱེད་རང་ཡི་གེ་ཡིག་ཐོག་ལ་ཡག་པོ་ཕབ་ཤེས་ཀྱི་མི་འདུག་ཡང་མིན་ན་ཁ་བཤད་ཤོག་ཡང་མིན་ན་ཡིག་ཐོག་ལ་ཕབ་ཤོག་ཧ་གོ་སོང་། ཡང་མིན་ན་དེ་ཕྲེན་ཌི་རི་ཀུ་ཨེ་སི་ཊི་བཏང་དང་ངས་ཁྱེད་རང་ཨོན་བྱེད་འོང་གཉིས་ཕར་ཚུར་བཤད་འོང་། ཧ་གོ་སོང་། ཁྱེད་རང་ཚོ་ཁ་གྲག་ཕོད་ཀྱི་མི་འདུག་ཀླད་པ་གཡུག་ཐུབ་ཀྱི་མི་འདུག་ལག་པ་གི་ལག་ལེན་བསྟར་ཐུབ་ཀྱི་མི་འདུག་ལབ་པའི་རྒྱུ་མཚན་འོ་དེ་རེད། ཧ་གོ་ཡོད་ན། སོ་སོ་གས་སྐུ་ཅིག་ཤེས་ཀྱི་མེད་ཨ་ལ་མི་ལ་མ་གནོད་སེམས་གནོད་སེམས་ཧ་ལ་མ་སོང་ན། ཁྱོད་ཚོ་གི་ཕ་རྒྱུ་མ་རྒྱུ་རིགས་རྒྱུད་ཀྱི་རྒྱུ་ནོར་ལོངས་སྤྱོད་ཅིག་ངས་འཕྲོག་ནས་ཟ་ཡོད་པ་ན་ཤེས་ཅིག་ཧམ་པ་ཆེ་ཐག་ཆོད་རེད་ད་ཁྱོད་ཚོ། ཧམ་པ་ཆེ་ཐག་ཆོད་རེད། ད་དངོས་གནས་ཡ་ད་སྤྱི་ཚོགས་ནང་ལོགས་ལ་རྟག་པར་རེ་ཞིག་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུས་རེད་ད་ལབ་ནས་ཧང་སང་མ་རེད། ད་ཧང་སང་གི་འདུག་ན། ཁྲིམས་ཐོག་གི་ངང་ནས་གཏུག་ཡ་རེད། ཁྲིམས་ཐོག་གི་ངང་ནས་གཏུག་ཤོག་ཁོ་དམ་བཅའ་འཕྲོག་དགོས་ཀྱི་ཡོད། ཨོ་རྒྱན་སྟོབས་རྒྱལ་ལ། གསེར་རྟ་ཚུལ་ཁྲིམས་དེ་ཨའུ་ཊི་ཆགས་དགོས་ཀྱི་ཡོད། ད་ཤེས་དགོས་རེད། ནམ་ཞག་རྒྱུན་དུ་ནི་ཁ་མང་པོ་འདི་བླ་མ་དང་བླ་མ་བར་ལ་འཆམ་མཐུན་བཟོ་ཡ་གི་ཚབ་ལ་དཀྲུག་ཤིང་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད་ཁྱེད་ཚོ། དང་པོ་ད་རིང་ལ་ཡིན་ནའི་དམ་ཉམས་དང་དམ་ཉམས་ལབ་ཡ་འགྲོ། དམ་ཉམས་སུ་རེད། དམ་ཉམས་སུ་རེད། དམ་ཉམས་སུ་རེད་ལབ་ན་རྨོངས་དད་དེ་ཚོ་རེད་ད། རྨོངས་དད། རྨོངས་དད་སུ་རེད་ལབ་ན། ཁྱེད་སྐུ་ཅིག་ཧ་མ་གོ་ནས་རྒྱབ་སྐྱོར་ཡོད་ལབ་ནས་རྒྱུག་འགྲོ་གི་འདུག་འོ་དེ་ཚོ་རེད། སྤྱི་ཚོགས་ནང་ལ་སྤྱི་ཚོགས་དཀྲུག་མཁན་མང་ཤོས་འོ་དེ་ཚོ་རེད། མགོ་མ་ཚོས་ནས་རྒྱབ་སྐྱོར་བྱེད་མཁན་བྱེད་བ། ང་ལ་མགོ་ཚོས་ནས་རྒྱབ་སྐྱོར་བྱས་པ་ཡིན་ན་འདི་རེད། མགོ་མ་ཚོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། I supported you. ངས་ཀྱིས་ཁྱོད་རང་ལ་འོས་བླུགས་ཡིན་ད་ལབ་ན་ཧང་སང་གི་མ་རེད། མགོ་མ་ཚོས་ནས་བླུགས་ཡིན་པ། མགོ་ཚོས་ནས་བླུགས་ཡོད་ན་ད་རིང་ང་ལ་ཡོང་ནས་ངས་ཁྱོད་རང་ལ་རྒྱབ་སྐྱོར་བྱས་ཡིན་ད་ལབ་ལབ་གི་མ་རེད། ཧ་གོ་སོང་། དེ་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་བཤད་འགྲོ་དེ་ངས་མང་པོ་འདུག་ཨ། ངས་ཀྱིས་རྒྱབ་སྐྱོར་བྱས་ཡིན་ད་སྐབས་གཅིག་ལ་ལས་ཅོ། That means སྐབས་གཅིག་ལ་ལབ་དུས་སྒང་ལ་ཁྱོད་རང་གི་ཆབ་སྲིད་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་ཁྱོད་རང་གིས་རྒྱབ་སྐྱོར་བྱས་པ་རེད་བ། ད་ད་རིང་གི་ཉིན་མོ་ལ་ཁྱོད་རང་གི་ཆབ་སྲིད་ལ་ཕན་ཐོགས་ཀྱི་མེད་ཡིན་ཙང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། That means ཁྱོད་རང་བརྟན་པོ་རེད་མ་སོང་བ། ང་ད་ང་རང་རང་ཡིན། དེ་དུས་སྒང་ལ་ཡང་ང་རང་ཡིན། ད་ལྟ་ཡང་ང་རང་ཡིན། རྨོངས་དད་ཁྱེད་རང་ཚོ་ཆགས་སོང་བ། རྨོངས་དད་ལབ་མཁན་དེ་ཚོ་དམ་ཉམས་ལབ་དགོས། ཨ་གོ་སེ། དམ་ཉམས་སུ་རེད་ལབ་པ་ཡིན་ན། རྐང་བཙུགས་ནས། སྡིག་པ་ཧ་གོ་ནས། སྡིག་པ་བྱེད་མཁན་དེ་སྡིག་ཆེན་རེད། ཆོས་ངོས་ལེན་མ་བྱེད་མཁན་དེ། ཆོས་ངོས་ལེན་ཁོ་རང་མ་བྱེད་མཁན་དེ། གལ་ཁོ་ཞིག་ཡོད་མ་རེད་ད། ཆོས་ངོས་ལེན་བྱས་ནས་ད་འདོད་འདི་སྒང་ལ་གོམ་ཆུ་ལོག་འགྲོ་མཁན་དེ་སྡིག་ཆེན་རེད། ཆོས་ངོ་ཁོ་རང་མ་ཤེས་ནས་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་རྒྱབ་ཏུ་དཔུང་ལངས་ཡོང་གི་འདུག་བ། དེ་ཚོ་ཁྲམ་པ་རེད། རྨོངས་དད་རེད། དེ་ཚོ་སྡིག་ཆེན་རེད། ཧ་གོ་གི་ཡོད་ན། དམ་ཉམས་ལབ་ན་དེ་ཚོ་རེད། སྐད་ཆ་འོ་དེ་འདྲས་རེད། ཧ་གོ་གི་ཡོད་ན། ཆོས་ཅིག་ངོ་མ་ཤེས་ནས། ག་བ་ག་ས་ལ་རྐང་པ་བཅུག་འགྲོ་གི་འདུག་བ། རྒྱབ་སྐྱོར་ཡོད་དང་རྒྱབ་སྐྱོར་ཡོད་ལབ་ནས། དེ། མི་ལུས་རིན་ཆེན་མ་རེད། དེ་ཕན་མ་ཐོགས་པ་རེད། དེ་བྱས་ནས་polish yourself ལབ་དགོས་རེད། དེ་བྱས་ནས་བླ་མ་ཁག་གིས་དགེ་ཕྲུག་དེ་ཚོ་ད་ག་སེ་བ་ག་སེ་ཡར་རྩིས་ལེན་གྱི་ཡོད་མ་རེད། ཧ་གོ་སེ། བླ་མ་ཁག་གིས་ཚང་མ་གང་བྱུང་མང་བྱུང་གང་ག་མ། སོ་སོ་གི་བ་ལ་ཕོ་ལོ་ཝར་སི་ཁས་ལེན་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ལབ་ན་མི་ཕར་ཕྱོགས་ལ་ཡོན་ཏན་ཁོ་རང་མེད་ན་འདི་འདྲ་གླེང་ནས་ཆོ་ག་རེ་ཡོད་ལབ་ཤོག་ཁ་ཤས་ཀྱིས་ཕར་ཚུར་རྒྱུག་བསྡད་མཁན་ཅིག་ཡོད་རེད། དེ་ཚོ་ནི་མི་ད་ག་ཚོད་གཡོག་པོ་རེད་མ་གཏོགས་གལ་པོ་ཞིག་མ་རེད། བླ་མ་གི་རྗེས་འཇུག་མ་རེད་ད། བླ་མ་གི་རྗེས་འཇུག་ལབ་མཁན་དེ་བླ་མ་གི་དགོངས་པ་ག་འདྲའི་དུ་དེ་འགོ་ཚུགས་དེ་གི་སྒང་ལ་ཞལ་གསུང་ལ་འགྲོ་མཁན་ཅིག་ཡོང་གི་རེད། ཧ་གོ་སོང་། བརྟག་དཔྱད་བྱས། རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་བྱས་གསུང་གི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྟག་དཔྱད་བྱས་གསུང་གི་ཡོད་རེད། ངས་ཀྱིས་བརྟག་དཔྱད་རང་བྱས་ནས་ངས་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་གིས་བརྟག་དཔྱད་བྱས་ཡོད་ན་དེ་ལ་དཔག་པའི་གི་ལན་རྒྱག་ཤོག་མ་གཏོགས་སྨྱོན་པ་དང་སྨྱོན་མ་དང་ལབ་ཡ་སྐད་ཆ་དེ་ཚོ་བཤད་མ་ཡོང་། དེ་འདྲས་བཤད་པ་ཡིན་ན་ཁྱོད་རང་ཚོ་རྨོངས་དད་དམ་ཉམས་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད། ཧ་གོ་སོང་། མགོ་ཚོས་པ་བྱེད། སྐད་ཆ་མགོ་མ་ཚོས་ནས་གང་བྱུང་མང་བྱུང་བཤད་ནས་འགྲོ་མ་བསྡད། ཧ་གོ་སོང་། སོ་སོ་ལ་ཡོན་ཏན་མེད། སོ་སོ་ཕ་མ་ལ་ཡོན་ཏན་མེད་པའི་གི་རྟགས་མཚན་དེ་ཁྱོད་རང་ཚོ་གི་དེ་དྲ་རྒྱ་སྒང་ལ་མཆན་རྒྱག་ནས་སྤུངས་ཡོང་གི་འདུག་བ། དེ་ཞབས་འདྲེན་རེད། ངོ་ཚ་པོ་རེད། ཧ་གོ་སོང་། ཆོས་མ་བྱས་ནས་སྡིག་པ་རྐྱང་རྐྱང་སྡིག་པ་རྐྱང་རྐྱང་སྡིག་པ་རྐྱང་རྐྱང་བསགས་ནས་བསྡད། ད་འདོད་སྤྱི་ཚོགས་ནང་ལོགས་ལ་མིག་སྐོར་ར་བཙུམ་ནས་མི་བསྡད། ལྷ་ཁང་མེ་ཤོར་ནས་འཛུམ་ཤིག་ཤིག་ཞལ་ཟས་ཁྱི་ཁྱི་ནས་འཛུམ་ཤིག་ཤིག་བྱས་ནས་བསྡད་ནས་ཨ་ནི་འགྲིག་གི་ཡོད་མ་རེད། ངས་ཀྱི་ཨར་གིའུ་བྱེད་ཡ་ལས་དེ་འདུག་བ། ཁྱེད་རང་གིས་ཁྱེད་རང་ལྷ་ཁང་མེ་ཤོར་ནས་འཛུམ་ཤིག་ཤིག་ཞལ་ཟས་ཁྱི་ཁྱི་ནས་འཛུམ་ཤིག་ཤིག་བྱས་ནས་བསྡད་ཀྱི་ཡོད་ཡིན་ཙང་། ཨ་ནི་ང་གིས་ཨར་གིའུ་བྱེད་ཀྱི་འདྲ་བོ་མཐོང་གི་ཡོད་རེད། གཞན་ངས་ཀྱི་བཤད་བསྡད་ཡ་དེ་ཁྱོད་རང་གི་ཨར་གིའུ་ལབ་ས་དེ་ང་ཚོ་སྤྱི་ཚོགས་ལ་ཕན་པའི་བཤད་ཀྱི་ཡོད་རེད། ང་གཅིག་ལ་ཕན་པའི་གི་བཤད་ཀྱི་ཡོད་མ་རེད་ད། ང་ཚོ་མང་པོ་གཅིག་ལ་ཕན་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། ཁྱེད་ཚོ་གོ་བརྡ་འཕྲོད་ཀྱི་མི་འདུག་བ། དེ་ནང་ལོགས་ལ་ཁྱོད་རང་ཡང་འདུས་ཀྱི་ཡོད་རེད། ཁྱོད་རང་འདུས་ཀྱི་མི་འདུག་བསམ་ན་ཁྱོད་རང་གི་སྤུ་གུ་ད་འདུས་དགོས་ཡ་ཅིག་ཆགས་ཀྱི་རེད། ག་ལ་སྤྱི་ཚོགས་འདི་ནང་ལ་བསྡད་ཀྱི་ཡོད་རེད་བ། དེ་འདྲས་གོ་བརྡ་འཕྲོད་ཀྱི་མི་འདུག་ལབ་པ་ཡིན་ན་མང་པོ་ཅིག་བཤད་ནས་ཁྱོད་རང་ཚོ་ཆོ་ཡོད་མ་རེད། ངས་ཀྱི་བཤད་པ་འདི་ལ་ངས་ཀྱི་བཤད་སྟངས་དེ་ལ་འགྲིག་མ་སོང་འདི་ལ་འགྲིག་མ་སོང་། གོ་བ་འདི་ལ་འགྲིག་མ་སོང་ལབ་ནས་བཤད་པ་རྒྱག་ག་ཤོག་ད་ཌའི་ལོག་བྱེད་དགོས། རྒྱལ་བ་རིན་པོ་ཆེ་གིས་ཌའི་ལོག་བྱེད་ཀྱི་ཡིན་གསུངས་ཡོད་རེད་བ། ཕྱི་གསལ་ནང་གསལ། རྒྱ་མི་མཉམ་པོ་ཌའི་ལོག་བྱེད་ཀྱི་ལབ་ཡོད་རེད། ང་ཚོ་རྒྱ་མི་མཉམ་པོ་ཌའི་ལོག་བྱེད་ཀྱི་པགས་ཚོ་བཞག་ཡོད་རེད། ང་ཚོ་བོད་པ་བོད་པ་ནང་ལོགས་ལ་ཌའི་ལོག་བྱེད་མ་ཐུབ་ཡ་དེ་ག་རེ་རེད། ག་རེ་རེད། དྲི་བ་རེད། འདི་ཚང་མ་ཌའི་ལོག་བྱེད་མ་ཐུབ་ཀྱི་མ་ཐུབ་ཀྱི་ད་འདོད་ང་རང་ཚོ་ནང་ལོགས་ནང་ལོགས་ལ་བོག་སིང་བརྒྱབ་ནས་ཁྱོད་རང་དམ་ཉམས་ཁྱོད་རང་འདི་ཁྱོད་རང་ཉམས་པ་སླར་གསོ་ཁྱོད་རང་ཆུ་བཞི་སྒང་དྲུག་ཁྱོད་རང་གཞི་རིམ་མི་མང་ཁྱོད་རང་དར་ནག་ཚོགས་པ། ཁྱོད་རང་ཚོ་རེད་འདུག་བ་ཚང་མ། ང་ག་རེ་བྱས་ནས་དཀྱིལ་ལ་མྱངས་རེད། ང་ན་དར་ནག་ཚོགས་པ་ནང་ལ་ཡོད་ན། ག་རེ་ཟ་ཉམས་པ་སླར་གསོ་ཉམས་པ་སླར་ཁྲིད་ཆུ་བཞི་སྒང་དྲུག་SFT TYC TWA། འདི་ག་རེ་ཟ། དབུ་མའི་ལམ་འདི་ག་རེ་ནང་ལ་མེད་ང་། ང་ག་རེ་བྱས་ནས་མྱངས་པ་རེད། དྲི་བ་རེད་བ། ཁྱེད་རང་ལབ་ཀྱི་ད་ཁྱེད་རང་རྟག་པར་རེ་ཞིག་ཨར་གིའུ་བྱེད་ཀྱི་འདུག་ཅིག་སུ་ཝེ་རིང་ཡིན་ནའི་ཅིག་བྱེད་ཀྱི་འདུག་ལབ་ཀྱི་འདུག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་བསམ་སོང་། ང་སུ་མཉམ་དུ་འབྲེལ་བ་ཡོད་རེད། འདི་གི་ལབ་ན་ང་དེའི་པར་ཊི་རེད་ལབ་ཡོད་རེད། འདི་གི་ལབ་ན་ང་དེའི་པར་ཊི་རེད་ལབ་ཡོད་རེད། ང་ག་རེ་བྱས་ནས་མྱངས་ཀྱི་ཡོད་རེད་སྤྱི་ཚོགས་ནང་ལ། ངའི་གནས་སྟངས་ཁ་རི་ཁ་ཐུག་རེད་བ། ངས་ཀྱི་ཁ་ནང་གཅིག་བཤད་པ་ཡིན་ན། ཆབ་སྲིད་ལ་བརྩིས་ནས་འདི་འདི་གི་པར་ཊི་རེད་ལབ་ཆོག་འདི་འདི་གི་པར་ཊི་རེད་ལབ་ཆོག་ག་རེ་ལབ་དགོས་རེད། ངའི་གནས་སྟངས་འདི་clear, clean and clear རེད་བ། ད་རིང་ངས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཀེས་བཙུགས། ད་རིང་ངས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཀེས། དབུས་འོས་བསྡུ་ལྷན་ཁང་ལ་ཀེས་བཙུགས་ཀྱི་འདུག་ན་open and shut case རེད་ད་འདི། Open and shut. ཡང་མིན་ན་ཁོང་ཚོ་གི་open and shut ཡིན་པ་འདི་ཧ་གོ་ནས་ཁོ་རང་ཚོ་གི་ངོ་ཚ་ནས་ལག་ལེན་བསྟར་སྟངས་མ་ཤེས་ནས་གཡོལ་གི་ཡོད་རེད། ཡང་མིན་ན་ཁོང་ཚོ་གི་སྙིང་རྗེ་བའི་རྐུབ་བཀྱག་སླེབས་པ་གཅིག་པུ་རེད་མ་གཏོགས་ཁོང་ཚོ་ལ་ཡོན་ཏན་ཡོད་མ་རེད། འདི་གནད་འགག་ག་ཚོད་ཆེན་པོ་རེད་ལབ་ནས། འདི་ཀེས་དེ་གནད་འགག་དཔེ་ཆེན་པོ་རེད་ད། ངས་ད་ག་ཚོད་ཨར་གིའུ་རྟག་པར་རེ་ཞིག་དྲ་རྒྱ་སྒང་ནས་ཨར་གིའུ་བྱེད་ཀྱི་འདུག་བསམ་ན། Shut me up. ང་ལ་ཁ་ཁ་བསྡད་ཡ་ཡོད་པ་ཅིག་བཟོས་ད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངེད་ཀྱི་ཀེས་དེ་རྩིས་ལེན་ལབ་ད། ཕམ་སོང་ན་འགྲོ་སོང་ངས་སྤྲད་དགོས་ལ་ཡིན། ང་རང་འགྲོ་སོང་ང་རང་ཡིན་ག་བྱས་ཁོང་ཚོ་འགྲོ་སོང་ཡང་ངས་སྤྲད་དགོས་ལ་ཡིན། ངེད་ཀྱི་ཀེས་དེ་རྩིས་ལེན་ལབ་ད། བློ་ཁོག་ཡོད་པས་ལབ་ད། བློ་ཁོག་ཡོད་མ་རེད། ཨ་ནི་ང་ལ་ར་ཁ་བཙུམ། ཁྱེད་རང་སྨྱོན་མ་ལབ་ནས་ཁ་བཀག་ན་བཀག་ཐུབ་ཀྱི་མ་རེད། ཨོ་ཟེ། གལ་སྲིད་ང་ཁ་བཀག་བསྡད་པ་ཡིན་ནའི་ཁྱེད་རང་ཚོ་གིས་འདི་བཤད་ནས་ངས་ཁ་བཀག་བསྡད་ཀྱི་ཡོད་མ་རེད་ད། ཨོ་ཟེ། ཁྱེད་རང་ཚོ་གིས་ང་ལ་ཁ་བཀག་ཐུབ་ཀྱི་འདུག་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་དེ་རྩིས་ལེན། ཁ་མཆུ་གཏུག་ཁ་མཆུ་ནང་ནས་རི་ཛལ་ག་རེ་ཐོན་ནས་ཨ་ནི་ང་ཁ་བཀག་ན་ང་ཕམ་པ་ཡིན་ན་ང་ཁ་བཀག་ཐུབ་ན་བཀག་ཐུབ་པ་རེད་མ་གཏོགས་ང་ཁེ་ཡ་ཡིན་ག་རེད། སྐད་ཆ་འདི་རེད། ཨོ་ཟེ། སྐད་ཆ་འདི་རེད། དེ་འདྲའི་འདྲ་བོ་མ་བིན་རྐྱང་རྐྱང་བྱེད་བྱེད་གཉིས་ཀྱི་བྱེད་བྱེད་གཉིས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་མི་འདས་ཐ་ར་ཐོ་རེ་བཏང་ནས་ཕ་བི་རྒྱ་པུ་ཕ་བི་རྒྱ་པུ་ཕ་བི་རྒྱ་པུ་བྱེད་ཡོང་དུས་གང་ན་རྒྱ་རི་སྒྲོལ་མ་མེད་ན་ཨ་ནི་བོད་མི་སྒྲིག་འཛུགས་མེད་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་རྒྱ་རི་སྒྲོལ་མ་དེ་ཤི་ཡ་ཡོད་མ་རེད་པས། རྒྱ་རི་སྒྲོལ་མ་གི་སྐུ་ལ་འདས་གྲོངས་མེད་ལབ་ཡ་ཡིན་ས་རེད། རྒྱ་རི་སྒྲོལ་མ་གྲོངས་ཡ་མེད་ལབ་ཀྱི་ཡོད་ས་རེད། མ་བི་མ་ནག་རྐྱང་རྐྱང་བྱས་ནས་བསྡད་ནས་ད་འདོད། མ་བི་ཡིན་འདྲ་ཆགས་ཀྱི་ཡོད་རེད་ད། རྒྱ་རི་སྒྲོལ་མ་འདྲ་བོ་དེ་ཚོ་གིས་ར་སྐབས་རེ་སྐབས་རེ་གུ་རི་རྒྱང་ལ་རྒྱབ་སྐྱོར་འདྲ་བོ་བྱས། སྐབས་རེ་སྐབས་རེ་ང་ཚོ་ལ་བོད་མི་མང་མཉམ་དུ་ཞེ་པོ་ཤ་ཞེན་ཡོད་དང་ལྟད་མོ་དེ་འདྲ་འཁྲབ་ཀྱི་ཡོད་རེད། དེ་འདྲ་བྱས་ནས་མི་ལུས་རྫོགས་པར་ད་གཞན་གཟུགས་པོ་ལ་སྦོམ་བཏགས་ནས་ཨ་ནི་ཕ་གིའི་གནམ་གྲུ་ནང་ལ་འཁྱེར་ནས་རྒྱ་མི་གི་ཨོ་ཕིས་སྒང་ལ་གཡུག་ལ་ངས་མོ་རང་ར། དེ་འདྲས་ཀྱི་ང་ཚོ་ལ་གནམ་གྲུ་ག་པར་ཡོད། གཟུགས་པོ་ལ་སྦོམ་བཏགས་ཆོག་ཆོག་ག་པར་ཡོད། གནམ་གྲུ་ནང་ལ་ཁྲིད་ནས་ཕ་གིའི་རྒྱ་མི་གི་ཨོ་ཕིས་སྒང་ལ་མོ་གཡུག་ཐུབ་ཀྱི་ཡོད་ན་ཁོ་རང་ཚོ་སོ་སོ་ཡང་བབས་ཐུབ་ཀྱི་རེད་བ། དེ་འདྲས་བྱེད་མཁན་མེད་ཡིན་ཙང་ཁ་རྒྱག་པ་རྐྱང་རྐྱང་བཤད་ནས་ཨ་ནི་བད་ཁོ་རང་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་ལངས་བསྡད་ཀྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་ང་ཚོ་ཨ་ནི་ཕྱོགས་གཅིག་ནས་འགའ་ཤས་ཀྱིས་བོད་མི་སྒྲིག་འཛུགས་ལབ་ན་རྒྱལ་བ་རིན་པོ་ཆེ་ཡིན་པ་ནང་བཞིན་བྱེད་ཀྱི་འདུག་བ། བོད་མི་སྒྲིག་འཛུགས་ལབ་ན་ང་རང་ཚོ་བོད་མི་མང་ཡིན་རེད་ད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་བོད་མི་མང་ལ་ཇ་སི་ཊིས་མ་རག་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཁ་གཏད་བཅག་ཡ་བྱོས་ཁ་ཤས་ཀྱིས། ཨ་ནི་རྐང་བཙུགས་ནས་ ཁ་གཏད་བཅག་ས་ཡ་བཟོ་ཡ་ཅིག་འདི་གང་ག་འདུག་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ད་ལྟ་ལི་ཐང་བློ་བཟང་ལབ་མཁན་དེ་གིས། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་བསྟོད་པ་ཡིན་པའི་སྐད་ཆ། མི་སྒེར་འོག་ནས་འབའ་བ་ཡེ་ཤེས་ལ་ཨ་ནི། དམའ་འབེབས་ཡིན་པའི་སྐད་ཆ། ཡག་པོ་མ་རེད་ད། ཁོ་རང་གཉིས་ཀ་ད་རིང་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད། ལ་རྒྱ་ཚ་བ་རེད། ང་ཚོ་འདྲ་བོ་ཡིན་ན། བོད་མི་རིགས་ཅིག་ཆགས་ནས་རེད་བ། བོད་མི་རིགས་ཅིག་ཆགས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་གུས་བརྩི་ད་ག་ནང་བཞིན་ཡོད། བླ་མ་འབའ་བ་ཡེ་ཤེས་ལ་གུས་བརྩི་ད་ག་ནང་བཞིན་ཡོད། ཁྱེད་རང་ཚོ་གི་བཤད་སྟངས་ཀྱི་བྱས་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་བཤད་བསྡད་དུས་གང་ལ་དེ་ནི་མ་གི་མ་ནི་འགྲིག་འདུག་ཨ། Why you are arguing ལབ་ཀྱི་འདུག་ཨ། ང་ཚོ་ཨར་གིའུ་བྱེད་ཀྱི་ཡོད་མ་རེད་ད། ང་ཚོ་དྲང་བདེན་བཤད་ཀྱི་ཡོད་རེད། ཧོ་སེ། ཁྱེད་རང་ཚོ་འདྲ་བོ་འདི་ཚོ་གི་གང་བྱུང་མང་བྱུང་ལག་པ་བདེ་མ་ཚོར་ནས་བྲིས་ཡོང་དུས་གང་ལ་གསང་སྤྱོད་འདི་ཚོ་བོད་ནས་མར་ཡོང་ནས་ག་རེ་སྐུ་ཅིག་མ་ཤེས་པ་ལ་རྒྱབ་ཏུ་དཔུང་ལངས་ནས་ཕྱོགས་རིས་དཔུང་རིས་བྱས་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ལས་ཆགས་ཀྱི་ཡོད་རེད། ཧ་གོ་སོང་། འདི་ལི་ཐང་བློ་བཟང་ལབ་མཁན་དེ་ཚོད་ཟིན་མ། ཧ་གོ་སོང་། ཚོད་ཟིན། སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་གིས་ཁོ་ལ་ལབ་དགོས་རེད་ད། ཚོད་ཟིན་ལབ་ནས་དེ་མི་དེ་ཁྱེད་རང་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་སྐད་ཆ་རེད་ཤག་ཡིན་པ་ཡིན་ན་བཀག་དགོས་རེད་ད། དམིགས་བསལ་གྱི་ཡི་གེ་བྲིས་ནས་བཀག་དགོས་རེད། ཕོན་བཏང་ནས་བཀག་དགོས་རེད་ད་མི་དེ། མ་གཏོགས་ང་ཚོ་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་འདི་རེད་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་འདི་དང་གཞིས་ལུས་མི་མང་དེ་ཚོ་ཁ་མཐུན་བྱས་ནས། ད་ལྟ་བར་དུ་མི་མང་མགོ་སྐོར་རྐྱང་རྐྱང་གཡོག་ནས་འགྲོ་བསྡད་ཀྱི་འདུག་དེ་ཚོ་རེད་ད། མཚམས་འཇོག་དགོས་རེད་ད། སོ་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 སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་གང་ག་ལ་ཁ་མ་རྒྱག་ས་མཛུབ་གུ་བཙུགས་ས་ཡོད་སྐྱོར་བཟོས་བྱས་ནས། ང་ཚོ་ཡིན་པ་དེ་ཤེས་དགོས་དེ་ལས་ང་ཚོ་ལས། གཅིག་ཕྱོགས་རིས་དང་དཔུང་རིས་དང་ཆབ་སྲིད་ནང་ལོགས་ལ་ཡོད་སྐྱོར་དང་ཨ་ནི། ཕྱོགས་ཁག་བྱེ་བྲག་ཅིག་གི་མི་ཡིན་སྐྱོར་འདྲ་བོ་བཟོས་བཞག་དུས་གང་ཏག་ཏག་བསྡད་ཀྱི་མེད་ད། ཏག་ཏག་བསྡད་ཀྱི་མེད། ཧ་གོ་སོང་ཨ། ཚོད་ཟིན་དགོས་རེད་ད། ཚོད་ཟིན་དགོས་རེད། ཚོད་ཟིན་དགོས་རེད་ད། སུ་དང་སུ་ཡིན་ན་མགོ་གི་སྐྲ་ཁོ་ར་ཟིན་ནས་མར་ཐ་ལ་ལ་དྲུད་དགོས་ན་དྲུད་ཀྱི་ཡིན་ད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་སྒང་སླེབས་ཡོང་དུས་གང་ལ། ཡ་གི་བླ་མ་ལ་ཐོ་བཏང་ག་སླེབས་ཀྱི་འདུག་བླ་མ་གི་སྲོག་ལ་ཉེན་ཁ་ཡོང་གི་འདུག་བླ་མ་ལ་ཁ་གཏད་བཅག་གི་འདུག་ལབ་དེ་བཅག་དགོས་ཡ་གི་རྐྱེན་རྩ་གང་ག་ཁྱོད་རང་ཚོ་གི་བཟོས་ནས་འགྲིག་གི་འདུག་ཁྱེད་རང་ཚོ། ཁྱེད་རང་ཚོ་གི་བཟོས་ནས་འགྲིག་གི་འདུག་འདི་ཡག་པོ་མ་རེད། འདི་ཧ་ལས་པ་ཚབས་ཆེན་པོ་རེད་ད། ཧ་གོ་སོང་ཨ། ངས་བཤད་མེད་དོ། ངས་སྤྱི་ཚོགས་འདི་ནང་ལོགས་ལ་ངས་ག་རེ་བཤད་བསྡད་ལབ་ན། ང་ཚོ་ནང་ཁོག་ལ་རྒྱ་མི་གི་སོ་པ་ཅིག་ད་ཨ་ཡིན་ན། ཡོད་པ་ཡིན་ན། ད། གྲོས་ཚོགས་ནང་ལོགས་ལ་ཡོད་མདོག་མདོག་ཡོད་རེད་མདོག་མདོག་བྱས་སོང་ཨ། འདས་པའི་རིང་ལ། ད་བྱས་ཚར་བའི་རྗེས་ལ་མར་ནས་སྤུ་བཏོག་ནང་བཞིན་ཁྱོད་རང་ཚོ་གིས་བཏོག་དགོས་ཀྱི་ཡོད་རེད་བ། ང་ཚོ་བོད་མི་མང་གི་གདོང་པ་བསྲུངས་བསྡད་མ་རེད་བ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ཚོད་ཀྱི་ག་ཚོད་ཙམ་ཁ་གདང་གི་འདུག་ག་ཚོད་ཙམ་བཤད་ཀྱི་འདུག་བསམ་ནས་ལྟ་བསྡད་མ་རེད་བ། ཁྱེད་རང་ཚོ་གིས་ལག་ལེན་བསྟར་དགོས་རེད། ཁྱེད་རང་ཚོ་ལག་ལེན་ཅི་ཡང་མ་བསྟར་བ་བྱས། ཐག་གཅོད་བྱེད་མ་ཐུབ་ནས་ལྷག་བསྡད་ཀྱི་ཡོད་རེད། ང་ཚོ་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱས་རོགས་པ་བྱས་ནས་ཐག་གཅོད་བྱེད་སྟངས་གང་ག་ལབ་བྱས་པ་ཡིན་ནའི་ད་འདོད་ཚུར་གང་ལ་ཡ་ལ་བཙུགས་ག་ཡོང་ནས་ཐག་གཅོད་བྱས་ནས་བརྩི་གི་འདུག་ལབ་ན་ཧ་ལས་པའི་ཚབས་ཆེན་པོ་རེད་བ། ངོ་ཚ་མ་བཟོས་ལས་བྱ། ཁྱེད་རང་ཚོ་དང་དེ་དཀོན་མཆོག་ཡར་འཕེལ་ལབ་མཁན་དེ་གཅིག་པ་གཅིག་རྐྱང་རེད་ད། ང་ཡོ་རོབ་ཁ་ལ་ཕྱིན་ཡིན། ཨེ་ལི་ཝེ་ཊར་ནང་བརླག་སོང་ལབ་གྲོས་ཚོགས་ནང་བཤད་ཀྱི་ཡོད་རེད། ཞབས་འདྲེན་ལབ་ན་འོ་དེ་རེད། ཁྱེད་རང་ཚོས་ད་རང་རེད། སྡིངས་ཆ་སྒང་ལ་རྐུབ་བཀྱག་སྒང་ལ་ལི་ཌར་ཡིན་ལབ་བསྡད་ཡོད་རེད། སྟངས་འཛིན་བྱེད་མཁན་ཡིན་ལབ་ཀྱི་ཡོད་རེད། སྟངས་འཛིན་བྱེད་མ་ཤེས་ཐག་གཅོད་མ་ཤེས་བྱས་ནས་ལྷག་ད་འདོད་ང་ཚོ་གིས་བྱས་ནས་སྤྲད་པ་འདི་ལ་ཡ་ད་འདོད་ཐུགས་རྗེ་ཆེ་མེད་པ་ལ་ཨ། ཁྱེད་རང་ཚོ་གིས་མི་གི་གདོང་པ་བསྲུང་དགོས་ཀྱི་འདུག་ན་མི་གི་གདོང་པ་བསྲུང་པ་རེད། ངས་གཅིག་པུ་མ་རེད། ཆུ་སྐྱེས་སྐད་དེ་འདྲས་ལབ་ཀྱི་འདུག་ད། དྲ་རྒྱ་ཐོག་ལ་དེ་འདྲས་བཤད་ཀྱི་འདུག་ད། ངས་མ་བྱེད་རང་བྱེད་རེད་ལབ་ནས་ང་སྒང་ལ་ཡ་ལ་བཙུགས་བཞག་ནས་འགྲིག་གི་འདུག་ཨ། སྟངས་འཛིན་བྱེད་དགོས་དེ་བྱེད། ཡ་ལ་དེ་ངའི་སྒང་ལ་བཙུགས་བཞག་ནས་འགྲིག་གི་འདུག་ཨ། སྲོག་ལ་ཉེན་ཁ་བྱུང་གི་འདུག་ན་ངའི་སྒང་ལ་བྱས་བཞག་ནས་འགྲིག་གི་འདུག་ཨ། དེ་བྱེད་ཕོད་ཀྱི་ཡོད་མ་རེད། དེ་གང་ག་ག་རེ་ལབ་ན་ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་རེད། ཧ་གོ་སོང་། ཆབ་སྲིད་ནག་པོ། ཁྱེད་རང་ཚོ་སྐབས་རེ་སྐབས་རེ་དེ་གྲོས་ཚོགས་ར་བ་དེ་ནང་ལོགས་ལ་ཧ་ལས་མདོག་ཁ་པོ་འུ་ཐུག་མདོག་ཁ་པོ་མ་འདི་བྱས་ནའི་འགྲིག་གི་མི་འདུག་མདོག་མདོག་འདི་བྱས་ནའི་འགྲིག་གི་མི་འདུག་མདོག་མདོག་བྱེད་ཀྱི་འདུག་ཨ། ཞབས་འདྲེན་རེད་ད་ཁྱེད་ཚོ། སྡིངས་ཆ་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། གོ་གནས་ཅིག་ཡོད་རེད། དེ་གང་ནས་ཁྱེད་ཚོ་བྱེད་ཐུབ་ཀྱི་མེད་ན་ང་ཚོ་མི་སྐྱོ་མ་ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་མི་སྐྱོ་མ་གིས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ནས་ག་རེ་གནོད་སྐྱེལ་ཐུབ་ཀྱི་རེད། ཁྱེད་རང་ཚོ་གི་ཡི་གེ་སྒང་ལ་བསྡད་ནས་བྱེད་ཐུབ་ཀྱི་མེད་ན་ང་ཚོ་མི་སྒེར་བ་ནས་སྐད་ག་ཚོད་མང་པོ་ག་ཚོད་བརྒྱབ་ན་ག་རེ་ཕན་ཐོགས་ཀྱི་རེད། ད་ལྟའི་ང་ཚོ་ལ་པད་ཁོ་རང་གཅིག་བཤད་ཀྱི་འདུག་ལབ་ན་ལམ་སང་རྒྱ་གི་ལས་འགུལ་སྤེལ་གྱི་ཡོད་པའི་བཟོ་འདྲ་འདྲ་བོ་ཞིག་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ཡི་གེ་ཕུལ་ཡོད། ཡི་གེ་དེ་མ་ལེན་རང་ལེན་རེད་ད། ང་ཕྱིན་ཅི་རེད་མ་གཏོགས་མ་ལེན་རང་ལེན་རེད། འོས་ནི་སླེབས་བསྡད་ཡོད་རེད། འོས་ནི་འགྲོ་བསྡད་ཡོད་རེད། དེ་ག་ཚོད་ཁྱེད་རང་ཚོ་གི་ཐབས་ལོག་བཏང་ནས་ག་ཚོད་ལོག་པ་བྱས་ནས་འགྲོ་བ་ཡིན་པ་ཡིན་ན་ཡང་། ཁྲིམས་ཐོག་དེ་གཏུགས་ཚར་བའི་རྗེས་ལ་གཏུགས་ཡོད་རེད་ད། གཏུགས་ཚར་རྗེས་ལ་གཏུགས་ཡོད་རེད། དེ། གཞུང་ཚབ་རེ་ང་འོས་བསྡུ་དེ་འགྲིག་མ་སོང་ག་རེ་ཅིག་བྱུང་སོང་ལབ་ན་དེ་ང་གཅིག་པུ་གླེང་མ་རེད་ད། དེ་ཁྱེད་རང་ཚོ་གི་ཁྱི་གོ་རེད་ད། འགན་དེ་ཧ་གོ་སོང་། དེ་ནང་ལོགས་ལ་འོས་རང་ལ་ལངས་མཁན་མི་ག་ཚོད་ཡོད་རེད། ཁོང་ཚོ་ག་ཚོད་ལ་གྱོང་རག་གི་རེད། དེ་ཚོ་གང་ག་ཁྱེད་རང་ཚོ་ཁྱི་གོ་རེད་མ་གཏོགས་ང་ཁྱི་གི་མ་རེད་ད། ག་ལ་ངའི་ཁྲིམས་གཏུགས་ཚར་ད་ཁྱེད་ཚོ། ང་ལ་ཚུར་གང་ལན་མ་སླེབས་བར་དུ་དེ་ཡང་མེད་ན་ལེན་གྱི་ཡིན་ལེན་གྱི་མེད་ལེན་གྱི་མེད་ན་ག་རེ་བྱས་ནས་ལེན་གྱི་མེད་རྒྱུ་བ་རྒྱུ་མཚན་མ་སྤྲད་བར་དུ་དེ་ངས་བཞག་གི་གོ་ར་མ་རེད། དེ་ལ་དེ་གང་ལ་ད་རིང་རྩ་ཁྲིམས་ལ་ཐད་ཡོད་ལ་དེ་གང་ལ་རྩ་ཁྲིམས་ཀྱི་ཁྲིམས་དེ། དུས་ཚོད་རྫོགས་ཚར་ཤག་ལབ་ཡ་དེ་འདྲ་ཡོད་མ་རེད། ཧ་གོ་སོང་། ག་ལ་བཅའ་ཁྲིམས་ལ་ཐུག་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བ་ཞིག་ལ་ཁྱེད་ཚོ་གཡོལ་ས་ཐར་ས་ཅི་ཡང་ཡོད་མ་རེད་ད། ཧ་གོ་ཡ། གཡོལ་ས་ཐར་ས་ཅི་ཡང་ཡོད་མ་རེད། ད་ག་སེ་རེད་ཁྱེད་ཚོ། ངོ་ཚ་ཡ་མེད་རྒྱུ་དེ་འདྲ་རེད། བྱེད་ཐབས་ཅི་ཡང་ཡོད་མ་རེད་ད་ཁྱེད་ཚོ། ཨ་ནི་ཁྱེད་རང་ཚོ་འགའ་ཤས་ཅིག་གིས་མི་དེ་ཚོ་མ་གི་བ་ནི་ཁྱི་ཕོ་དང་ཁྱི་མོ་འདྲ་བོ་བྱས་ནས་ཨ་ནི་གདོང་སྦས་ནས་སླེབས་ཀྱི་འདུག་ཨ། གདོང་སྦས་ནས་སླེབས་ལ་ང་ཚོ་ཧང་ཅིན་བཟང་གི་མ་རེད། ཕྱོགས་གཅིག་ལྟ་ན་ཨ་ཅེ་བསྟན་འཛིན་རྒྱ་མཚོ་རའིཊ་རེད་ཤག་ཡ། མོས་ལ་རེད་གདོང་པ་སྦས་ནས་བཤད་མཁན་དེ་ཚོ་ལ་ད་ཁ་ཡ་བྱེད་མ་བྱེད་ཡོད་མ་རེད་བསམ། ཧ་གོ་སོང་། ཁ་ཡ་བྱེད་མ་བྱེད་ཡོད་མ་རེད། You don't even exist ལབ་དགོས། འོ་དེ་རེད། ཕྱོགས་གཅིག་ལྟ་བ་ཡིན་ན། ས་ཨ་མ་རྗེ་བཙུན་པད་མ་ལགས་ལ་བཤད་པ་རེད་ད། དེ་ག་རེ་ཟ། ཝིས་ཀོན་སིན་ནས་མི་གཅིག་གིས། ཡེ་ཤེས་རྒྱ་མཚོ་ལབ་མཁན་གཅིག་གིས། མདོག་ངན་པོ་གཅིག་གིས། གྲྭ་ལོག་དམ་ཉམས། དེ་དོལ་རྒྱལ་གྱི། དོལ་རྒྱལ་ནང་ལོགས་ལ་རྐུ་མ་བརྒྱབ་པ་ལབ་འདུག་ཨ་ཁོ། དོལ་རྒྱལ་གྱི་རྩིས་སྤྲད་ཀྱི་ཡོད་རེད་ད་ཁོ། མི་དེ་འདྲ་འདྲ་བོ་ཅིག་དེ་འདྲ་འདྲ་བོ་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་དགོས་ཡ་ཡོད་མ་རེད་དངོས་གནས། ཧ་གོ་སོང་བ། ན་ཨི་དར་ན་ཨུ་དར་ལབ་ཀྱི་ད། དྷོ་བི་ཀ་ཀུ་ཏ་ན་ཨི་དར་ན་ཨུ་དར་ལབ་ཀྱི་ད། དེ་ཚོ་ང་ཚོ་ལ་དགོས་ཡ་ཡོད་མ་རེད། འོ་དེ་ཚོ་རྩིས་སྤྲད་ཡོང་དུས་ག་ལ་ད་དེ་ཚོ་དེ་དངོས་གནས་ང་ཚོ་གི་ག་བ་ས་གནས་ག་བ་དང་ག་བ་བསྡད་ཀྱི་འདུག་ན་རེད། ཨ་རི་ཡུ་རོབ་ཁག་ག་བ་བསྡད་ཀྱི་འདུག་ན་རེད། ཁྲིམས་གཏུག་དགོས་ཀྱི་ཡོད་རེད་བ། དེ་ཚོ་གཏུག་མ་ཐུབ་པ་མ་རེད་བ། མི་གི་གདོང་མཐོང་ཡོད་རེད། མི་གི་མིང་མཐོང་ཡོད་རེད། མི་གི་ཨེ་ཌི་རེ་སི་རག་གི་ཡོད་རེད། ད་གཏུག་དགོས་ར། དེ་མ་བྱེད་དུས་ག་ལ་ངེད་ཀྱི་སྤྲོ་སྟོན་པ་རེད། ཧ་གོ་སོང་བ། དེ་མ་གཏོགས་སྐད་ཆ་གཞན་པ་གང་ཡང་མ་རེད། སྤྱི་འཐུས་ཕན་ས་ཐོགས་པའི་ག་རེ། སྤྱི་འཐུས་ཕན་ས་ཐོགས་ག་རེ་ཡང་ཨ་མ་ཡི་གེ་ཆུང་བ་ཞིག་འདུག་དཀོན་མཆོག་གསུམ། སྤྱི་འཐུས་ཕན་མ་ཐོགས་པའི་ས་ལོ་མང་རིང་ལ་དཀྲུག་ཤིང་གཏོང་མཁན་ཚོ་བཤད་རྒྱུ་ཅི་ཡོད་སམ། Mister Zero། ད་ལྟ་བར་དུ་ཆ་ཚང་བཤད་པ་ཡིན། ཁྱེད་རང་གིས་ང་ལ་ད་ལྟ་བཤད་ཡ་ག་རེ་ཡོད་ལབ་ཡ་དེ་ད་རིང་འདི་བི་ཌི་ཡོ་འདི་མཚམས་བཞག་གི་རེད་བ། མགོ་ནས་ལྟ། ངས་ཆ་ཚང་བཤད་ཚར་ཡིན། ཁྱེད་རང་ལ་དགོས་ཡ་ཆ་ཚང་བཤད། ཁྱེད་རང་ཚོ་གི་རེད་བ། མི་རེ་རེ་གཉིས་གཉིས་ཀྱིས་དོན་ཚན་རེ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 ་འཁྱེར་ཡོང་ཡ་དེ་ངས་དོན་ཚན་དེ་གང་ག་རྡོག་རྡོག་ཨེ་འདྲས་བྱས་ནས་ཁ་ལག་འདྲ་བོ་ཅིག་ཡིན་ན་མ་ས་ལ་ནང་བཞིན་བྱས་ནས་བླུགས་ནས་ཆ་ཚང་བཟོས་ནས་ངས་སྤྲད་བཞག་ཡོད། གོ་ཤེས་མ་ཤེས་ཁྱེད་རང་ཨམ་ཅོག་རེད། གོ་མ་ཤེས་ན་ཡང་བསྐྱར་ཡང་བསྐྱར་ཉན་གོ་ཚུགས་པ་གྱིས། མ་གཏོགས་ངས་སྤྱི་ཚོགས་ད་ག་རང་གི་སྐད་ཆ་བཤད་ཀྱི་ཡོད། དེ་ནང་ལ་ཡོད་པའི་ཆ་ཚང་གི་སྐད་ཆ་བཤད་ཀྱི་ཡོད། མ་གོ་ཡ་ཅི་ཡང་ཡོད་མ་རེད། ད་དུང་ཡིན་ནའི་གོ་གི་མི་འདུག་མདོག་མདོག་བྱས་པ་ཡིན་ན་ཨ་ནི་ཡང་འདི་ག་རེ་རེད་འདི་ག་རེ་རེད་ལབ་པ་ཡིན་ན་འདི་རྐང་ཚུགས་ནས་གཡོ་གི་ཡོད་རེད་པས། ཡང་མིན་ན་གཡང་གི་ཡོད་རེད་པས། ཡང་མིན་ན་ཡང་གི་ཡོད་རེད་པས་ལབ་ཅིག་སྐད་ཆ་ཅིག་འདུག་ཨ། འོ་འདི་རེད། ཡང་གི་ནི་ཡོད་ས་མ་རེད། རྩ་དོན་ལ་ཁྱེད་རང་དོ་སྣང་ཡོད་རྒྱུ་ཅིག་ནི་རེད་ཤག་ཁྱེད་རང་གི་མིང་འདི་ནི་ག་བ་ག་ས་ལ་མཐོང་གི་འདུག་ངས་དྲ་རྒྱ་སྒང་ལ་ག་བ་ག་ས་ལ་དགའ་རྟགས་བྱེད་ཀྱི་ཡོད་འདྲ་བོ་དང་བརྒྱུད་སྐུལ་བྱེད་ཀྱི་ཡོད་འདྲ་བོ་ནི་ངས་མཐོང་གི་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་བསམ་བློ་བཏང་དགོས་ཡ་རེད། དེ་འདྲའི་བྱེད་དུས་སྒང་ལ་ངས་ག་ལབ་དགོས་རེད། དཔེ་ལེགས་ནམ་ཡང་བཤད་ཀྱི་མ་རེད་ད། ངས་དཔེ་ལེགས་བཤད་ཀྱི་མ་རེད་ད། དཔེ་ལེགས་བཤད་ཤེས་ཀྱི་མེད་ལ་བཤད་ཀྱི་མེད། བཤད་དགོས་ཡ་མེད། རེད་བ། ག་རེ་ཡིན་པ་དེ་ཡིན་པ་ལ་ནི་ཁར་ཁ་ཐུག་ཕར་བཤད་བཞག་གི་ཡོད། སུ་དེ་སུ་ལ་ཡིན་ན་རེད། ཧ་གོ་སོང་ཨ། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྒང་ལ་གཏུག་བཞག་རྒྱུ་གི་ཁྲིམས་ག་ས་ཁ་མཆུ་འདྲ་བོ་ཅིག་ཡིན་པ་ཡིན་ན། འགོ་བཙུགས་ཡ་ཁོ་རང་ངས་ག་བ་ནས་བཙུགས་ཀྱི་རེད་ལབ་ནི། ངས་རྒྱལ་བ་རིན་པོ་ཆེ་ནས་བྱས་ནས་བཙུགས་ཀྱི་རེད། ག་ལབ་ན་རྒྱལ་བ་རིན་པོ་ཆེ་གིས་བོད་མི་སྒྲིག་འཛུགས་ཟེར་ཡ་དང་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡ་དང་དེ་འོས་བསྡུ་ལབ་ཡ་འདྲ་བོ་དང་འོས་བསྡུ་ལྷན་ཁང་ལབ་ཡ་འདྲ་བོ་དང་གང་ག་སྒྲིག་འཛུགས་ཀྱི་འོག་ལ་ག་རེ་བྱས་ནས་བཟོས་པ་རེད་ལབ་ན། ང་ཚོ་བོད་མི་མང་གི་ལག་པ་ཟིན་ས་ཡོད་རྒྱུ་ཅིག་དང་ཞུ་ས་ཡོད་རྒྱུ་ཅིག་དང་ཞུ་གཏུག་བྱེད་ས་ཡོད་རྒྱུ་ཅིག་གི་སྒང་ལ་བཟོས་རྒྱུ་རེད་བ། ད་ད་རིང་འདི་ཚོ་གང་ག་བྱེད་ཆོག་གི་མེད་ལབ་ན་འདི་ག་རེ་གི་ཌ་ར་མ་བྱེད་དགོས་རེད། ཨ་ནི་ང་ཚོ་སྒོ་རྒྱག་བཞག་ན་འགྲིག་གི་འདུག་བ། རྒྱལ་བ་རིན་པོ་ཆེ་འདི་སྔོན་མ་ནས་གསུངས་ཚར་བ་རེད། ཡང་བོད་མི་མང་ལ་ཕན་ཐོགས་ཀྱི་མི་འདུག་ལབ་ན་འདི་སྒོ་རྒྱག་བཞག་ན་འགྲིག་གི་འདུག་ཟེར་ནས། ཁྱེད་རང་ཚོ་ལས་བྱེད་ཁ་ཤས་ཅིག་ཡག་པོ་བྱེད་ཀྱི་མི་འདུག་ན་འདི་སྒོ་རྒྱག་བཞག་ན་འགྲིག་གི་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་གསུངས་ཚར་རེད། ད་ག་རང་སྒོ་རྒྱག་བཞག་ན་འགྲིག་གི་རེད། ད་ད་རིང་གི་ཉིན་མོ་ལ་ད་རྒྱལ་བ་རིན་པོ་ཆེ་གིས་ག་ལབ་དགོས་རེད། སྲིད་འདི་ཕར་བཞག་གི་ཡིན་ཟེར་ནས་གསུངས་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་ནའི་མི་དང་མི་ཡིན་པའི་གི་ངང་ནས་བོད་མི་ཅིག་ཡིན་པའི་ངང་ནས་ད་ལྟ་ཡིན་ནའི་ཆབ་སྲིད་སྒང་ལ་ལབ་ན་རེད། བོད་རྩ་དོན་སྒང་ལ་ཡིན་ན་རེད། བོད་མི་རིགས་སྒང་ལ་ཡིན་ན་རེད། བོད་མི་མང་སྒང་ལ་ཡིན་ན་རེད། བསམ་ཤེས་བྱེད་ཀྱི་ཡོད་ལབ་ནས་ཁོང་རང་གིས་གསུངས་ཡོད་རེད། ད་འདི་སྐད་ཆ་ལོགས་ཀ་རེད་ཀྱི། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཚར་རེད། དགུང་ལོ་མཐོ་པོ་ཕེབས་ཚར་རེད། རེད་བ། དངོས་གནས་བྱས་ན་དེ་འདྲས་ཀྱི་དགུང་ལོ་ལ་ང་ཚོ་གིས་ཉག་སེ་ཉོག་སེ་བཤད་དགོས་ཡ་མ་རེད། ལྷོད་ལྷོད་བྱས་ནས་བཞག་དགོས་ཡ་ཅིག་རེད། ཡིན་ནའི་བཞག་བཅུག་གི་འདུག་པས། བསྡད་བཅུག་གི་འདུག་པས། དེ་བོད་མི་སྒྲིག་འཛུགས་ནང་ལ་ཡོད་བཞག་མཁན་མི་དེ་ཚོ་གིས་ཁོ་རང་ཚོ་གི་འགན་དེ་ཁོ་རང་ཚོ་འཁྱེར་མ་ཐུབ་དུས་སྒང་ལ་བསྡད་བཅུག་གི་མི་འདུག་བ། བཞུགས་ས་ཅིག་ད་དགོས་རེད་བ། གཏུག་ས་ཅིག་ད་དགོས་རེད་བ། ཟིན་ས་ཅིག་ད་དགོས་རེད་བ། ངས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ལགས་ལ། རྒྱལ་བ་རིན་པོ་ཆེ་ལགས། ཁྱེད་རང་གི་ཨ་ནི་འོག་ལ་ཡོད་བཞག་རྒྱུ་གི་མི་དེ་ཚོ་གིས་ལས་འགུལ་ཡག་པོ་བྱེད་ཀྱི་མི་འདུག་ད་ལྟ་གཅིག་པོ་མ་རེད། ང་ལོ་40་གྲངས་ཕྱིན་སོང་། མི་ལོ་ཧྲིལ་པོ་འདི་གང་ཟག་ལ་ག་དུས་བཅར་ག་འགྲོ་སོང་ནས་ང་ལ་གཡང་གི་འདུག་ཡང་གི་འདུག་དུས་ཚོད་བསྐྱང་གི་འདུག་མི་ཚེ་འཕྲོ་བརླག་འགྲོ་སོང་། སྤྱི་ཚོགས་ནང་ལ་གོ་རྟོགས་ཡག་པོ་སྤེལ་གྱི་མི་འདུག་སྤྱི་ཚོགས་ནང་ལ་མི་མང་ལ་གཡང་གི་འདུག་མི་མང་ལ་བེད་སྤྱོད་ལོག་པ་བཏང་གི་འདུག་མི་མང་ལ་གོ་བ་ལོག་པ་སྤེལ་གྱི་འདུག་འདི་གང་ག་གོ་བ་ལོག་པ་སྤེལ་ནས་ཆབ་སྲིད་ནག་པོ་འདྲ་བོ་ཅིག་བརྩིས་ནས་ཡང་སེ་ཡང་སེ་སྐད་ཆ་འདི་གང་ག་རྡོ་ནང་བཞིན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་ནང་མི་རང་བྲུས་མ་ཚར་བ་བསྡད་ཀྱི་འདུག་ཧ་ལམ་མ་སོང་ན་བོད་དང་བོད་པ་བོད་མི་ཨ་ནི་བོད་པའི་གི་ཆབ་སྲིད་རྩ་དོན་ལབ་ན་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ཡིན་པའི་བཟོ་འདྲ་ཅིག་བཟོ་གི་འདུག་དེ་འདྲའི་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་ཨ་ནི་བོད་པ་མི་རིགས་གང་ཟག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་གི་ཁ་གཏད་ལ་བཟོ་གི་འདུག་ཧ་གོ་སོང་། ད་བར་དུ་དེ་བོད་མི་སྒྲིག་འཛུགས་ནང་ལ་ཡོད་བཞག་མཁན་དེ་ཚོ་གི་བྱེད་སྟངས་མ་ཤེས་ནི། སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ལ་ཁ་གཏད་བཅག་ག་ཡོང་གི་འདུག་བ། ཁ་གཏད་བཅག་ག་ཡོང་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ལ་མཛུབ་གུ་བཙུགས་ཡས་ཀྱི་སྔོན་ལ། སྒྲིག་འཛུགས་ནང་ལ་མཛུབ་གུ་བཙུགས་ཡོད། སྒྲིག་འཛུགས་ནང་ལ་འདི་ག་ལ་མི་གའི་འོག་ལ་བསྡད་མཁན་དེ་ཚོ་ལ་མཛུབ་གུ་བཙུགས་ཡོད། མི་གའི་འོག་དེ་ཚོ་གིས་ཁོ་རང་ཚོ་སེབ་བསྡད་ཆེད་དུ་ལམ་སང་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་མདུན་ལ་བཞག་གི་ཡོད་ཡིན་ཙང་ཁོ་ཚོ་གིས་བཤད་རྒྱུ་དེ་རྒྱལ་བ་རིན་པོ་ཆེ་ལ་མ་སོང་རང་སོང་ཆགས་ཀྱི་ཡོད་རེད། སྐད་ཆ་འདི་རེད། ཧ་གོ་སོང་། མ་གཏོགས། བོད་མི་སུ་དང་སུ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཚིག་ངན་དང་ཚིག་རྩུབ་བཤད་སྙིང་འདོད་ཀྱི་མ་རེད། འདི་མི་གའི་འོག་ལ་བསྡད་མཁན་འགའ་ཤས་ཅིག་གིས་ཁ་ཡང་མི་ཡང་བྱས་ཡིན་ཙང་། ག་རེ་བཤད་པ་དེ་གང་ག་ ག་རེ་བཤད་པ་དེ་གང་ག་རྒྱལ་བ་རིན་པོ་ཆེ་ལ་ཐུག་གི་ཡོད་པའི་བཟོ་འདྲ་ཅིག་བཟོས་བཞག་གོ། ང་ཚོ་དཀའ་ངལ་དེ་འཕྲོད་ཀྱི་ཡོད་རེད། ཧ་གོ་སོང་། དང་པོ་ཁ་སང་དབུས་འོས་བསྡུ་འགན་འཛིན་གྱིས་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་ངས་སུས་ལས་འགུལ་སྤེལ་དགོས་རེད། ང་ནི་ཚོགས་པ་ཁག་ལ་ཡང་མེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་ལ་ཡང་མེད། གཞུང་དང་འབྲེལ་བ་ཡོད་རྒྱུའི་ཚོགས་པ་ནང་ལོགས་ལ་ཡང་མེད། གཞུང་ནང་ལོགས་ལ་ཡང་མེད། མི་སྐྱོ་མ་ཅིག་རྒྱ་མི་མཉམ་པོ་འབྲེལ་བ་ག་རེ་བྱེད་དགོས་རེད་ཨ། རྒྱ་མི་མཉམ་པོ་འབྲེལ་བ་ག་རེ་བྱེད་དགོས་རེད། ང་རང་བོད་པ་མཉམ་དུ་ང་འབྲེལ་བ་ཞེ་དྲག་ཞེ་དྲག་བྱེད་དགོས་ཡ་ཅིག་མེད། དེ་འདྲ་གཙང་མ་ཡིན་ཚར་བ་རྗེས་ལ་ང་སུ་གིས་ལས་འགུལ་སྤེལ་དགོས་རེད། ག་རེ་བཤད་དགོས་རེད། དེ་རྐང་བཙུགས་ནས་བོད་མི་རིགས། བོད་མི་མང་། བོད་པ། རྒྱལ་བ་རིན་པོ་ཆེ་གི་རྒྱན་རྟགས་བཟོ་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་རྒྱན་རྟགས། དེ་ཚོ་བཟོ་དགོས་རེད། ག་རེ་ཟ། ག་ལོ་ངས་མི་ཤེས་མཁན་ཡོང་། གཏན་འཇགས་མ་དངུལ་དང་ཟུར་བཀོལ་མ་དངུལ། དོན་རྩིས་མ་དངུལ་གྱི་འགྲོ་སྟངས་མི་ཤེས་པའི་རྡོ་ཐུག་ཀ་བྲག་རྒྱལ་པོ་བསམ་ཚུལ་ཅི་ཡོད་ས། ཁྱེད་རང་ལ་ག་རེ་ཡོད། ཁྱེད་རང་ལ་ག་རེ་ཡོད། ཁྱེད་རང་སེམས་པ་ལ་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་བསྡད། ངས་ཀྱི་དེ་ནས་བཤད་ནས་ཕན་ཐོགས་རེད་བསམ་གི་དེ། ཕན་ཐོགས་རེད་བསམ་གི་དེ། ཕན་ཐོགས་ཀྱི་འདུག་ཨེ་མ་རྩ་ནས། འདས་པའི་རིང་ལ་ངས་འདི་ག་བཤད་པ་ཡིན། ཕན་ཐོགས་ཀྱི་འདུག་ཨེ། ཕན་ཐོགས་ཀྱི་མ་རེད། ད་ལྟ་གྲོས་ཚོགས་ནང་ལོགས་ལ། སུ་རེད། དེ་གོ་ཕིན་དེ་གི་རྙོག་དྲ་ག་ཚོད་བཤད་ཀྱི་འདུག་ད་གོ་ཕིན་དེ་དེ། ལག་པ་འཐམ་ས་དེ་རྒྱལ་བ་རིན་པོ་ཆེ་གི་གཡས་དང་གཡོན། ག་ས། བླ་མ་གཡས་དང་གཡོན་གཉིས་ཀྱི་བླ་མ་གཉིས་དེ་གི་མིང་བོས་ནས་ཨ་ནི་ཁོ་རང་གཉིས་ལ་ཞེ་པོ་ཅིག་ཡག་པོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་ངས་ནམ་ཞིག་རྒྱུན་དུ་ལབ་ཀྱི་འདུག་མི་སོ་སོ་མདོག་ཉེས་པོ་སྡུག་ཅག་ཡོད་པ་ཡིན་ན་རོ། མི་ཡག་པོ་ལ་ཐོབ་ཐང་ཁྱེད་རང་ཡག་པོ་ཆགས་ཀྱི་མ་རེད་ལབ། ད་ག་རང་རེད། ཅེས་ཐོག་མ་རེད། སོ་སོ་མདོག་ཉེས་པོ་བྱས་ཨ་ནི་མི་ཡག་པོ་དེ་ཚོ་གང་ག་འཇུས་ནས་དེ་ལ་བསྟོད་པ་བཏང་ནས་ཨ་ནི་སོ་སོ་ཡག་པོ་ཡིན་མདོག་མདོག་བཟོས་བྱས་འོས་དགོས་ཡ་ཆེད་དུ་རོ། འོས་དགོས་ཡ་ཆེད་དུ་རོ། ད་འདི་ལབ་ཀྱི་འདུག་ད་ཨ་ཀྲུག་ཚེ་བརྟན་ལབ་ཀྱི་འདུག་ག་རེ་ཟ། རྒྱལ་བ་རིན་པོ་ཆེ་གཡས་གཡོན་ལ་བཞུགས་མཁན་ཨ་ནི་ང་ཚོ་ལྷ་རམས་པ་དང་བུམ་རམས་པ་ཐོན་འདུག་སུ། ཁོ་རང་ཚོ་གཉིས། གད་མོ་ལངས་ཡ་རེད། ཁོ་རང་ཚོ་གཉིས་རེད་པས། གད་མོ་ལངས་ཡ་རེད་ད། ཨོ་སེ། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་སུ་བཞུགས་ཀྱི་ཡོད་དམ་མེད། རྒྱལ་བ་རིན་པོ་ཆེ་ཁོ་རང་རང་ལ་རང་དབང་ཡོད་རེད། ཁོ་རང་རང་གིས་གདམ་གི་རེད། ཁྱེད་རང་ཚོར་ཇུས་གཏོགས་ག་རེ་ཡོད། དེ་གང་ག་བཤད་ནས་ག་རེ་ཡིན་པའི་རྟགས་རེད། སྔོན་མ་ཡིན་ནའི་ཁྱེད་རང་ཚོ་གིས་ཨ་ནི་ག་རེ་ཟ། Asia Freedom Institute ལ་བཏོན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡན་ཆད་ཁྱེད་རང་ཚོ་ངོས་འཛིན་བྱེད་ཀྱི་ཡིན། དེ་ནས་ཁྱེད་རང་ཚོ་གིས་བོད་རྒྱལ་གླུ་དང་བོད་ཀྱི་རྒྱལ་དར་དང་གང་ག་འགྱུར་བ་བཏང་ཡག་གི་སྐད་ཆ་ཅིག་བཤད་སོང་། ད་ག་རེ་བྱེད་རྩིས་ཡིན་པའི་སྐད་ཆ་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་ཨ་ནི་ག་ལབ་དགོས་རེད། བོད་ག་རེ་ཟ། བོད་མི་སྒྲིག་འཛུགས་དེ་ཁ་གཙང་ཅིག་བཙུགས་ཀྱི་ཡིན་གྱི་སྐད་ཆ་ཅིག་བཤད་སོང་། ད་དེ་རིང་རྒྱལ་བ་རིན་པོ་ཆེ་གཡས་གཡོན་སུ་བཞུགས་ཀྱི་རེད་བཞུགས་ཀྱི་མ་རེད། འདི་ཁྱེད་རང་ཚོས་ཌི་སའིཌ་བྱེད་ཀྱི་ཡིན་ལབ་པ་ཡིན་ན། What the hell ལབ་ཆོག་འདི་དོགས་པ་ཡང་བྱེད་དགོས་ཡ་ཅིག་རེད་པས། འདི་པུ་རུཕ་དང་མཉམ་དུ་དེ་ཚོ་ལག་པ་ལ་ཐག་པ་བཏགས་ནས་ཁྲིད་དགོས་ཡ་རེད། ཧ་གོ་སོང་། དེ་ཚོ་ལག་པ་ལ་ཐག་པ་བཏགས་ནས་ཁྲིད་དགོས་ཡ་རེད་ད། ཇུས་གཏོགས་མེད་ས་ཇུས་གཏོགས། ཇུས་གཏོགས་དེ་ཁྱེད་རང་གི་སྣ་ཁུག་འོག་ལ་གྲོས་ཆོད་གྲོས་འཆར་ག་རེ་སླེབས་ཀྱི་འདུག་དེ་ཚོ་སྒང་ལ་བྱེད་ཡ་རེད་མ་གཏོགས་ས་ཡིན་ན་ཡང་ལག་པ་འཐམ་འགྲོ་ཡ་མ་རེད། བསམ་ཚུལ་ཡིན་ན་ཡང་། དམིགས་བསལ་གྱི་ཁྱེད་རང་ཚོ་ལ་དོགས་པ་ཡོད་ལབ་དུས་སྒང་ལ་ཁྱེད་རང་ཚོ་ཡ་ནི་ཡ་འབྱར་འགྲོ་དགོས་ས་ཡོད་མ་རེད། ཧ་གོ་སོང་། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་མཇལ་ཁ་ཐོབ་མ་སོང་ལབ་དུས་སྒང་ལ་དེ་ལ་མཇལ་ཁ་མ་སྤྲད་ནས་ཞུ་ག་ཡིན་ལབ་ནས་རྙོག་དྲ་བཤད་མཁན་ཁྱེད་རང་ཚོ་ཡིན་དུས་སྒང་ལ། ཁྱེད་རང་ཚོ་འདྲ་བོ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་སུ་བསྡད་ཀྱི་རེད་དང་བསྡད་ཀྱི་མ་རེད་དེ་བསམ་བློ་བཏང་ཡ་ལ་ཁྱེད་རང་ཚོ་ལ་ཁ་ནས་བཤད་ཐུབ་པའི་ཞུ་ར་ད། ལྕགས་པལ་མ་རག་གི་ར་ཁ་ལ་ལྕགས་པལ། ཧ་གོ་སོང་། ཁྱེད་རང་ཚོ་མགོ་སྒང་ལ་གཅིན་པ་ཤོར་གི་འདུག་ལབ་སོང་། དེ་གཅིན་པ་ཤོར་གི་འདུག་ལབ་མཁན་དེ་ང་མ་རེད་ད། ངའི་གཅིན་པ་ཡིན་ན་ཕངས་ས་རེད་པས། ཁྱེད་རང་ཚོ་མགོ་སྒང་ལ་གཅིན་པ་ཤོར་གི་འདུག་ལབ་སོང་། ད་དེ་མ་ལབ་ཡོད་ཤག་ཁྱེད་རང་ཚོ་མགོ་སྒང་ལ་གཅིན་པ་ཤོར་གི་འདུག་ལབ་མཁན་དེ་སུ་རེད། སུ་རེད། ཁྱེད་རང་ཚོ་གི་སླར་གསོ་བྱེད་ནས་འགྲོ་བསྡད་ས་དེ་ཚོ་རེད། ཧ་གོ་སོང་ཨ། ཧ་གོ་གི་མེད་བ། རྡོ་ཐུག་ཀ་བྲག་རྡོ་ཐུག་ཀ་བྲག་གི་གཏན་འཇགས་མ་དངུལ་ལ། You know what? དངུལ་དངུལ་དངུལ་མང་པོ་མ་ལབ། རོགས་དངུལ་རོགས་དངུལ་མང་པོ་མ་ལབ། ང་འདི་རོགས་དངུལ་དང་ཌོ་ནེ་ཤན་དང་ལབ་དེ་ཚོ་ང་དཔེ་རྣམ་རྟོག་ཟ་གི། འདི་མི་སྤྲང་པོ་གི་སྐད་ཆ་རེད་བ། སྤྲང་པོ་གི་སྐད་ཆ་རེད། ངའི་སྐད་ཆ་མ་རེད་འདི། ངའི་སྐད་ཆ་ལ་ལྟ་དང་། ངས་ག་དུས་ཡིན་ན་དངུལ་དངུལ་མང་པོ་ལབ་ར་ང་དཔེ་ཨམ་ཅོག་ཚ་གི་འདུག་དངུལ་སྐད་ཆ་བཤད་དགོས་ར་མ་ཡོང་། ཧ་གོ་སོང་ཨ། དངུལ་གྱི་སྒང་ལ་སྐད་ཆ་ཁོ་ར་བཤད་མ་ཡོང་། དེ་མི་གི་རོགས་དངུལ་གནང་གི་ཡོད་རེད། རོགས་དངུལ་གནང་ཚར་བའི་རྗེས་ལ་དེ་རོགས་དངུལ་དེ་སུའི་ཁ་ནང་འཛུལ་གི་འདུག་སུའི་ལག་པ་ལ་འགྲོ་འདུག་ག་ཚོད་འགྲོ་འདུག་ག་པར་འགྲོ་འདུག་ལབ་ནས་ལྟ་བསྡད་མཁན་དེ་ཚོ་དངོས་གནས་ཐབས་སྐྱོ་པོ་རེད། ང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་སྒང་ཞབས་བཀྱག་སྒང་ལ་ཡོད་པ་ཡིན་ན་ངས་ལབ་ཆོག་གི་རེད། ག་ལབ་ན་དེ་སྤྱི་པའི་གི་རྒྱུ་རེད། ག་པར་འགྲོ་གི་འདུག་ལབ་ཡ་ཡོང་གི་རེད་བ། ང་ཕྱི་ལོགས་ལ་བསྡད་ནས་ང་ལ་དེ་རོགས་དངུལ་མཉམ་པོ་སྐྱབས་མ་བཏབ་པས། ངས་དེ་རོགས་དངུལ་སྒང་བཤད་ཆོག་ག་ཡ་རེད། ངས་མི་གི་མི་ཚེ་མི་གི་མི་རིགས། ང་རང་ཚོ་གི་རིག་གཞུང་ང་རང་ཚོ་གི་བོད་པ་ཡིན་པའི་གི་མི་སྒང་ལ་ངས་འདི་བཤད་ཀྱི་རེད་མ་གཏོགས་ང་རོགས་དངུལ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 ་རྐྱང་རྐྱང་བཤད་མ་ཡོང་ཨ། རོགས་དངུལ་བཤད་མ་ཡོང་། पैसा का बात मत करो། ཧ་གོ་སོང་ཨ། པེ་ཤ་པེ་ཤ་པེ་ཤ་ལབ་ནི་ད་ང་ཚོ་སྤྱི་ཚོགས་ཡིན་ན་རེད། ཚོགས་པ་ཚོགས་གཙོ་ཁག་ཡིན་ན་རེད། གང་ག་པེ་ཤ་གི་ཕུང་འགྲོ་གི་འདུག་ཨ། པེ་ཤ་མཐོང་ར་མི་གང་ག་སྨྱོ་འགྲོ་གི་འདུག་ཨ། ང་ཚོ་བོད་པ་ཚོ་པེ་ཤ་ལ་དགའ་སྐྱོ་རེད་འདུག་ལབ་གི་འདུག་ཨ། ཁ་ཤས་ནི་མི་ང་མི་འདས། ང་རང་ཚོ་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་ཊི་བེཊ་ཊའུན་སྒང་ལ་སྐད་ཆ་བཤད་སོང་ལབ་ནི་ཨ་ནི་ངས་ཀྱི་འགྲིག་མ་སོང་ལབ་ར། ལམ་སང་ཁ་ཤས་ཀྱིས་གཞི་རིམ་མི་མང་ནང་ལོགས་ནས་ཁ་ཤས་ཀྱིས་ང་ལ་ད་མོ་གསེར་རྟ་ཚུལ་ཁྲིམས་ལ་གསེར་རྟ་ཚུལ་ཁྲིམས་ཀྱི་སྐད་ཆ་དེ་མོས་བཤད་ཡོང་གི་འདུག་མོ་ལ་ག་རེ་ཟ། ཉན་པ་ལགས་སོ་ལ་དགོས་ཡ་གི་སྐད་ཆ་དེ་མོས་བཤད་ཡོང་གི་འདུག་ད་མོ་ཉོ་ཚར་ཡིན་ས་རེད་ལབ་གི་འདུག་ཉོ་ཁྱེད་རང་ཚོ་ཚར་རེད། ཁྱེད་རང་ཚོ་གི་སྒོར་མོ་ཁ་ཤས་ཅིག་ཌོ་ནེ་ཤན་སྤྲད་ནི་ཆབ་སྲིད་ཉོ་ཐུབ་ཀྱི་རེད་ལབ་ན་དཔེ་རེད་ཨ། ངས་སྔན་མ་ནས་ལབ་གི་ཡོད་རེད་ཨ། གཞོན་ནུ་བོད་མིའི་ཚོགས་པ་དེ་གས་པེ་ཤ་དགོས་པོ་ཞལ་འདེབས་འབེལ་པོ་རང་བཙན་ག་ཚོད་རེད། རྒྱ་མི་གིས་བཙོང་གི་ཡོད་རེད་པས། བཙོང་གི་མེད་ན་ཨ་ནི་ཁ་རུ་དེ་ག་རེ་བྱས་ནས་ཞལ་འདེབས་ཞལ་འདེབས་ལབ་ནས་སོ་སོའི་དུས་ཚོད་འཕྲོ་བརླག་བཏང་། སོ་སོའི་ཡང་སོ་མི་ལ་ཡང་ཨ་ནི་མི་མང་གི་སྤུ་གུ་དེ་ཚོའི་འཕྲོ་བརླག་བཏང་། གཟུགས་པོ་འཕྲོ་བརླག་བཏང་། དུས་ཚོད་འཕྲོ་བརླག་བཏང་། མི་ཚེ་འཕྲོ་བརླག་བཏང་བྱས་ནས་ག་རེ་བྱེད་ཀྱི་ཡོད་ལབ་ནས་ངས་ལབ་ཡ་དེ་ད་ག་ནང་ལབ་དགོས་རེད། རོགས་དངུལ་སྐད་ཆ་བཤད་མ་ཡ། རོགས་དངུལ་སྐད་ཆ་བཤད་ར་རྣམ་རྟོག་སྐོར་ཟ་ཡོང་གི་འདུག་ཧ་གོ་ས། སོ་སོ་དཀའ་ལས་རྒྱག་རྒྱུ་ཅིག་ཡིན་པ་ཡིན་ན་འཕྲོག་སོང་ལབ་ན་ཨོ་ལབ་ཡ་རེད། སོ་སོ་དཀའ་ལས་རྒྱག་རྒྱུ་ཅིག་ཡིན་ན་བདག་པོ་རྒྱག་ཡིན་ལབ་ན་དཔེ་ཡག་པོ་རེད་ལབ་ཡ་རེད། མ་གཏོགས་སོ་སོ་དཀའ་ལས་ཅི་ཡང་མ་རྒྱག་པ་མི་གི་པེ་ཤ་ལ་བད་ཁོ་རང་རོགས་དངུལ་དང་རོགས་དངུལ་ལབ་ནས་ཧ་ལས་ར། ད་སྔོན་མ་སྔོན་མ་ཀ་བ་སྔོན་མ་ཀ་བ་རྙིང་པ་སྐབས་ལ་བླ་མ་ཡང་དག་པ་ཡག་པོ་དེ་ཚོ་ཡོད་ཡིན་ཙང་མི་གི་མཆོད་པ་ཕུལ་འབུལ་བ་ཕུལ་བྱེད་རྒྱུ་གི་རོགས་དངུལ་དེ་ཚོ་ཡིན་པ་ཡིན་ནའི་དེ་བླ་མ་ཡག་པོ་ཅིག་ཡིན་ཙང་། དུས་ཚོད་དེ་གང་ག་འགྲོ་བ་མི་གི་ད་མི་རིགས་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་བསམ་བློ་བཏང་གི་ཡོད་ཡིན་ཙང་། ཁོ་རང་ཚོ་ལ་ཕུལ་ནས་མཆོད་པ་ཕུལ་བ་རེད། དེ་ཕུལ་ནས་ཕུལ་ཡ་འགྲིག་ཡོད། དེ་རིང་ཁ་སང་གི་བླ་མ་དེ་ཚོ་གང་ག་ཌིས་ཀོ་བླ་མ་དང་ཌིས་ཀོ་ཨ་ནི་རྐྱང་རྐྱང་ཡིན་པ། གང་ག་ག་རེ་ཟ་སི་ཊིམ་བཱཐ་བྱེད་ཡ་འདྲ་བོ་དང་ཆུ་ཚན་ནང་འཛུལ་ཡ་འདྲ་བོ་དང་ཤ་ཟ་ཡ་དང་ཨ་ནི་ཤ་སྒང་ལ་འཛེག་ཡ་དང་དེ་འདྲས་རྐྱང་རྐྱང་ཡིན་དུས་སྒང་ལ་དེ་ཚོ་ལ་མཆོད་པ་འགྲོ་གི་མ་རེད། ཧ་གོ་སོང་ཨ། དེ་ཚོ་གང་ག་དཀོར་རེད། དེ་ཚོ་གང་ག་དཀོར་རེད་ད། ཨ་ནི་ལབ་ཡ་ལ་ཁ་གི་མི་དགྲ་རྒྱ་མི་ལག་ཅིག་རེད། ཨ་ནི་མཆོད་པ་ཕུལ་ཡོང་དུས་སྒང་ལ་མི་དགྲ་རྒྱ་མི་གི་མཆོད་པ་ཕུལ་ནས་ཨ་ནི་འགྲིག་གི་ཡོད་བཟོ་འདྲ་ཅིག་བྱས་ཡོང་དུས་སྒང་ལ་ཨ་ནི། བསམ་བློ་བཏང་ཡ་ད། ཨུ་ས། ལབ་ཡ་ཁོ་ལ་བད་ཁོ་ར་བོད་རང་བཙན་ལབ་ན་ཨ་ནི་ཞེ་པོ་ཅིག་འཇོན་ཡིན་པའི་བཟོ་འདྲ་ཅིག་བྱས་ཅིག་ཨ། ཨ་ནི་ཧོང་ཀོང་དང་ཐའེ་ཝན་དང་དེ་ག་རེ་ཟ་དེ་བ་ལ་བོད་ནང་ལོགས་ལ་སྐད་བཏང་ན་ཁྱེད་རང་ཚོ་འགྲོ་གི་ཡོད་བླ་མ་དེ་ཚོ། རྒྱ་མི་གི་མཆོད་པ་ཕུལ་སོང་ན་ཕུལ་ལེན་གི་ཡོད། ཨ་ནི། ང་ཚོ་ལ་རྒྱ་མི་རྒྱུག་ཁྱི་ག་འདྲས་ལབ་ཕོད་ས་རེད་ལབ་ཅོ། རྒྱ་མི་དངུལ་ག་ཚོད་རག་སོང་ང་ཚོ་ལ་ག་འདྲས་ལབ་ཕོད་ས་རེད་ལབ་ཅོ། ཁྱེད་རང་ཚོ་ལ་རག་གི་ཡོད་ཡིན་ཙང་ཨ་ནི་ང་ཚོ་ལ་རག་གི་ཡོད་རེད་དྲན་གོ་རོ། ང་ཚོ་ད་ལེན་འདོད་མེད། ལེན་འདོད་རྩ་བ་ཉིད་ནས་མེད། ཧ་གོ་སོང་། རྒྱ་མི་ལ་དྲི་མེད་ལབ་དེ་སྐད་ཆ་ཡོང་ཁོ་རང་མ་སྲིད་པའི་སྐད་ཆ་རེད་ད། ངས་ཕ་རྒྱུད་མ་རྒྱུད་རིགས་རྒྱུད་ནི་བྱས་ནས། དེ་དགྲ་རྒྱ་མི་གི་འོག་ལ། དཀའ་ངལ་འཕྲད་ནས་སླེབས་རྒྱུ་ང་རང་ཚོ་དཀའ་ངལ་འཕྲད་པ་མ་ཟད་ང་རང་ཚོ་གི་བོད་མི་རིགས་དེ་ཚོ་དཀའ་ངལ་འཕྲད་རེད། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ག་ཚོད་འཁྲུག་པ་ཤོར་གི་འདུག་ག་ཚོད་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པ་ཆགས་ཀྱི་འདུག་དེ་གང་ག་དེ་གི་རྒྱུ་ནས་ཆགས་པ་རེད་ད་བསམ་ནས་ང་ཚོ་གི་ཕ་གི་ལ་སྙིང་རྗེ། ཕ་གི་ལ་སྙིང་རྗེ་ཅིག་སྒོམ་དེ་ལ་སྙིང་རྗེ་ཅིག་སྒོམ་བྱས་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་དེ་འདྲས་མི་ལ་དྲིམ་ཆོག་ཆོག་དང་མི་གི་དབང་འོག་ལ་ཤོར་ཆོག་ཆོག་དེ་འདྲས་མ་རེད་ད། དབང་ཐང་མཉམ་དུ་སྐྱེ་རྒྱུ་རེད་ད་ང་ཚོ། ད་ག་སེ་བ་ག་སེ་སྐྱེ་རྒྱུ་མ་རེད་ད་ང་ཚོ། སྐྱེ་དུས་ཁོ་རང་ནས་ཨ་མའི་ཁོག་པ་ནང་ནས་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་ནས་སླེབས་པ་ཡིན། དབང་ཐང་དང་མཉམ་དུ་with purpose ང་ཚོ་སྐྱེ་རྒྱུ་རེད་ད། འཛམ་བུ་གླིང་འདི་ནང་ལོགས་ལ། ཧ་གོ་སོང་། ད་ག་ཚོད་དུས་ཚོད་བསྐྱངས་ནས་ཨ་ནི་ལོ་ཡར་རྒས་ནས། མི་ཚེ་འཕྲོ་བརླག་བཏང་ནས་ཨ་ནི་མི་ཚེ་ཧྲིལ་པོ་འདི་རྫོགས་ཡ་མ་རེད་ད། ང་ཚོ་with purpose སྐྱེ་རྒྱུ་རེད། ཧ་གོ་སོང་། with purpose། རོགས་དངུལ་སྐད་ཆ་ད་བཤད་དགོས་ར་མ་བཤད་ཨ། ང་རོགས་དངུལ་ལབ་ར་ཨམ་ཅོག་ཚ་གི་འདུག་ང་ཚོ་སྤྱི་ཚོགས་འདི་ལ་ཡར་རྒྱས་ཕྱིན་འགྲོ་ཡ་མེད་པ་དེ་ག་རེ་ལབ་ན་རོགས་དངུལ་རྐྱང་རྐྱང་རོགས་དངུལ་ལབ་ནས་སྤྱང་ཀི་ངུ་བ་ནང་བཞིན་ངུ་གི་འདུག་ཨ། འདི་བྱས་ནས་ཨ་ནི་ཡར་རྒྱས་འགྲོ་གི་ཡོད་མ་རེད། སྤྱི་ཚོགས་བགོ་བཤའ་རྒྱག་ཡ་ཡིན་ན་རེད། མི་ཚོགས་པ་ཚོགས་གཙོ་ནང་ལོགས་ལ་བགོ་བཤའ་རྒྱག་ཡ་ཡིན་ན་རེད། ཚང་མ་འདི་སྒང་སླེབས་ཡོད་རེད། ངས་ལབ་གི་འདུག་ང་ཚོར་ད་རོགས་དངུལ་ཅི་ཡང་སློང་མ་མྱོང་། བརྙས་རྒྱག་མ་མྱོང་། བོད་མི་སྒྲིག་འཛུགས་ལ་ག་ལབ་དགོས་རེད། རོགས་པ་སློང་མ་མྱོང་། སོ་སོ་རང་ཁ་རང་གསོ་སྒང་ནས་ལངས་སླེབས་ཀྱོག་ཡིན། སྤོབས་པ་ལྡན་པའི་སྐྱབས་བཅོལ་ཡིན། ཧ་གོ་སོང་ཨ། སྤོབས་པ་ལྡན་པའི་བཙན་བྱོལ་པ་ཡིན་ད། ད་ལྟ་བར་དུ་སུ་གང་ཅིག་ལག་པ་ལ་སློང་མ་མྱོང་། གཞན་པ་ཕར་བཞག་ད། རྒྱལ་བ་རིན་པོ་ཆེ་གིས་གསོལ་བཞག་རྒྱུ་གི་བོད་མི་སྒྲིག་འཛུགས་ལ་བརྙས་རྒྱག་མ་མྱོང་། རོགས་པ་སློང་མ་མྱོང་། དེ་འདྲས་ཀྱི་མི་ཡིན་ཙང་ང་ཚོ་བཤད་ཕོད་ཀྱི་ཡོད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་སྤྱི་ཚོགས་ནང་ལོགས་ལ་བཤད་ཕོད་མཁན་གཅིག་འདུག་གས། མི་འདུག་ཨ། གང་ག་དཀོར་གྱི་ཚོད་དེ་རེད། ང་དཀོར་གྱི་ཚོད་སྐྱོ་མ་རེད་བ། དེ་བྱས་ནས་བཤད་ཕོད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་རེད། ཧ་གོ་སོང་། མ་གཏོགས་གཞན་ག་རེ་ཡིན་བསམ་གི་དེ། སོ་སོ་རྐང་པ་ལ་ལངས་ཡོད་ན་ཨ་ནི་མི་ཆགས་ཐུབ་རེད་བ། དཀོར་གྱི་ཟ་ནས་ཨ་ནི་ཚིག་བསྡད་ཡོད་དུས་སྒང་ལ་ཨ་ནི་ག་བ་ག་ས་ནས་ད་རིང་འདི་ལ་ལབ་ན་སང་ཉིན་འདི་ལ་ལབ་དགོས་རེད། གནངས་ཉིན་འདི་ལབ་དགོས་རེད། ཚིག་མཚོ་མོ་ཡེ་ཤེས་ལབ་མཁན་འདི་ལབ་གི་འདུག་ཨ། ཕ་མ་མེད། བོད་མི་སྒྲིག་འཛུགས་ཀྱི་གསོ་སྐྱོང་བྱས་ནས་ཡར་འཚར་ལོངས་བྱེད་རྒྱུ་ཡིན། བོད་མི་སྒྲིག་འཛུགས་ཞེ་པོ་དགའ་ཡིན་ལབ་དགོས་རེད། བོད་མི་སྒྲིག་འཛུགས་ལ་ཁྱོད་ལ་དགོས་ན་ཉག་ལ་ནི་འགྲོ་བཞག་མཁན་གྱི་དགའ་ཤ་གཏམ་གྱི་ཐོག་ཐག་ངས་དགའ་ཤ་གཏམ་གྱི་དགའ་ཤ་གཏམ་གྱི་པར་ཊི། དགའ་ཤ་གཏམ་གྱི་དེབ་འབྲི་མཁན་གྱི་པར་ཊི་བཙུགས་ས་དེ་བ་ལ་མོ་སླེབས་འགྲོ་གི་ཡོད་རེད། གཡོག་རྒྱུག་ག་སླེབས་ཀྱི་ཡོད་རེད་མོ། དེ་ཚོ་གང་ག་དཀོར་རེད་མ་རེད། ཡུགས་ས་མ་ལབ་ན་འོ་དེ་རེད། ཁྱོ་ག་ཡི་ཟ་ཚར་འདུག་ཨ། ད་གང་རེད། ག་རེ་བྱས་ལབ་ན། ལམ་འགྲོ་གྱུར་གྱི་མ་རེད། ལམ་འགྲོ་གྱུར་གྱི་མ་རེད། སེམས་ལ་སྐྱིད་པོ་ཡོད་མ་རེད། སྨྱོ་ཚུགས་ཚུགས་ར་བོ་ཅིག་འདུག་ཡ་འདུག་མོ་རང་། སེམས་ལ་སྐྱིད་པོ་ཡོད་མ་རེད། ག་ལབ་ན་ཁྱེད་རང་དེ་ལ་ནོར་བཞག་ལབ་ན། ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ང་ལ་ལབ་ག་ལོས་ཀྱི་ཡོད་རེད། ངས་ལབ་རེད། ཁྱེད་རང་དེ་ནོར་སོང་ལབ་དུས་གང་ལ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ན། ང་བོད་མིའི་སྒྲིག་འཛུགས་ནང་ལ་ཡོད་མ་རེད། ང་སྤྱི་འཐུས་མ་རེད། ང་ག་རེ་ཟ་སྲིད་སྐྱོང་མ་རེད། ང་བཀའ་བློན་མ་རེད་ལབ་ནས་མོ་ང་ལ་ཁས་ལེན་ཐུབ་ཀྱི་ཡོད་མ་རེད། སྙིང་རྗེ་གི་ཡིན་རོ། ངས་ག་རེ་ལབ་ཀྱི་ཡོད་རེད་ལབ་ན། མེ་ལོང་བསྟན་ཡ་ཟེར་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡོད་མཁན་དང་ཌིག་རི་བྱེད་མཁན་གྱིས་གཅིག་པོ་སྟོན་ཐུབ་ཀྱི་མ་རེད་ད། མེ་ལོང་བསྟན་ཡ་ཟེར་དེ་ཐག་རིང་སྐྱེས་པའི་སྤུ་གུ་གིས་མེ་ལོང་བསྟན་སྲིད་ཀྱི་རེད། སོ་སོ་ལ་སྐྱེས་པའི་སྤུ་གུ་གིས་ཁྱོད་རང་ལ་ཡོན་ཏན་བསླབ་ཀྱི་རེད་ད། འབད་བརྩོན་བསླབ་ཀྱི་རེད། ཡོན་ཏན་བསླབ་ཀྱི་རེད། དེ་ག་གཅིག་པོ་ཚིག་མ་ར་བཟི་ནས་ལམ་ཁ་ལ་ཐ་ལ་ལ་འབར་ཐ་ལ་ལ་འགྲེ་ལོག་རྒྱག་ཉལ་བསྡད་རྒྱུ་དེ་གས་ཁྱེད་རང་ལ་ཐོབ་རྒྱག་གོ་རྒྱག་ལ་མེ་ལོང་ཁྱད་མཚར་ཞིག་འདི་སྟོན་ཡོང་གི་རེད་ད། བསམ་བློ་བཏང་ཡ་ཅིག་ཡོད་ན། བསམ་བློ་བཏང་ཡ་ཡོད་ན་རེད་བ། གཞན་མེད་ན་ཨ་ཁ་ར་སེ་རེད་ཤག་ཨ་ཁོ་སྙིང་རྗེ་ལ་འགྲོ་ག་ཆ་ཆེ་རེད་མ་གཏོགས་སྙིང་རྗེ་སོ་སོ་ཆགས་བསྡད་ཡོད་རེད། དེ་ཚོ་གིས་མིག་དཔེ་སྟོན་གི་ཡོད་རེད། མི་ཚེ་ལ་འདྲ་བའི་ཆ་ཡོད་རེད་ད་ལ་ནི། དེ་འགོ་ཚུགས་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། མི་གཅིག་གིས་ལབ་ལབ་ན་ཨ་ནི་བ་དང་མི་ཆེ་ཆུང་ལྟ་ཡ་བྱོས། མི་པེན་སིལ་རིང་པོ་ལྟ་ཡ་བྱོས། སུ་སྐད་ཆེན་པོ་ལས་བྱོས། དེ་འདྲའི་རྐྱང་རྐྱང་ལྟ་འགྲོ་གི་ཡོད་ཡིན་ཙང་། ཁྱེད་རང་ཚོ་ད་དང་པོ་ད་རིང་ཨ་རི་ལ་ཡོད་རེད། ཨ་རི་ལ་ཡོད་ནས་སོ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 ་རྐང་པ་ལངས་ནས་བཞུགས་ག་བྱོན་ཡོད་པས་བྱོན་མེད་ཨ། སྐོར་ས་འདེད་ཨ་ཡང་ཨ། ཡང་ཐོབ་ཐང་སྟེ་འདྲེ་ཨ། ཁྱོ་ག་གྲོངས་སོང་ཨ། སྤུ་གུ་གྲོངས་སོང་ཨ། ཁ་རེད་སོང་སྣ་རེད་སོང་ལབ་ནས་ཡང་གཞུང་ལ་སྙད་རྒྱག་ནས་བསྡད་ཨ་ཡང་། ཁྱེད་རང་ཚོ་དྲན་འདི་ད་ག་བ་འགྲོ་ནས་སྙད་རྒྱག་བསྡད་ད་རེད་དོ་ནི། མ་གི་རང་གཞིས་ཆགས་ཁག་ལ་སྙད་རྒྱག་བསྡད་ན་ཏག་ཏག་རེད་བ། དེ་ཨ་རི་ནང་ལོགས་ལ་ཡོང་ནས་ཨ་རི་ནང་ལོགས་ལ་མིས་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་ནས་ལས་ལྷག་བཟོ་མ་བཞག་ནས། ཐ་མ་ཐ་ཤུལ་ལ་ཁྱེད་ཚོ་སྐོར་ཟ་ནས་བསྡད་ནི་རེད་འདུག་མི་ག་རང་བསྡད་ཤག་འགྲིག་གི་འདུག་ཕྱི་རྒྱལ་ཨ་རི་ལ་ག་ཅི་ག་ཡོང་ཡིན་ལབ་ཅོ། ད་ག་ཚོད་བོད་པ་མིང་བཙོག་པ་བཟོ་ག་སླེབས་རེད། བོད་པ་ཞབས་འདྲེན་ཞུ་ག་སླེབས་རེད། བོད་པ་མཐོང་མེད་པ་བཟོ་ག་སླེབས་རེད། གསེར་ཟེར་མཁན་དེ་དཀོན་པོ་རེད་ལབ་གི་འདུག་ཏིས། གོང་ཆེན་པོ་རེད་ལབ་གི་འདུག་གོང་ཆེན་པོ་ག་ཅི་ལབ་ན་ཁོ་དཀོན་པོ་རེད་བ། རག་ཆོག་ཆོག་ཡོད་མ་རེད་བ་ལབ་ཅོ། ད་ང་ཚོ་བོད་པའི་མི་མང་དེ་ཚོ་དཀོན་པོ་ཡོད་པ་ཡིན་ན་ཨ་ནི། དཀོན་པོ་ལ་དཔག་པའི་གི་གོང་ནས་ཅིག་སླེབས་ཀྱི་རེད་བ། དཀོན་པོ་ལ་དཔག་པའི་གི་གོང་ཅིག་ཡོང་གི་རེད་བ། ད་ད་རིང་ཕྱི་རྒྱལ་ཡོ་རོབ་ཁག་ལ་བོད་མི་རིགས་སྐྱག་པ་དང་རྙོག་མ་ནང་བཞིན་བརྫངས་བཞག་ཡོད་རེད། ཨ་ནི་མི་རིགས་མི་གི་མི་རིགས་ལ་གོང་དང་ཚད་མེད། གང་ག་འགྲེ་ལོག་བརྒྱབ་ནས་ཐོབ་ཐང་རྐྱང་རྐྱང་རྩོད་ག་སླེབས་པ་རེད་ད། དེ་ཁ་སང་ཉི་མ་ཡོ་རོབ་ཁག་ལ་འགྲོ་དུས་སྒང་ལ་ཡོ་རོབ་ཁག་ལ་དེ་ཁ་ཆེ་འདྲ་བོ་དེ་འདྲ་སྒོར་སྒོར་རུ་མལ་སྤྲིན་འགྲོ་དེ་འདྲ་བོ་དང་ཨ་ནི་བུ་མོ་སྐྱེ་དམན་བུ་མོ་མང་པོ་དེ་འདྲ་འདུག་ཡ། དེ་ཚོ་གང་ག་མི་ལ་རྐུ་མ་རྒྱབ་འགྲོ་བསྡད་ཀྱི་འདུག་བ། མི་ལ་རྐུ་མ་རྒྱབ་འགྲོ་བསྡད་ཀྱི་འདུག་བ། དེ་ཚོ་དེ་གཅིག་པ་ཆགས་བསྡད་ཡོད་རེད་རིན་ཐང་། བོད་མི་རིགས་ལ་ནི་མི་འདས། སྣུམ་ཙི་རི་འདྲ་བོ་དང་འོ་ནས་ཡོན་ཏན་ཡོད་མཁན་བསམ་བློ་བཏང་ཤེས་མཁན་གཞན་ལ་བསམ་བློ་བཏང་མཁན་ལ་ནི་ཡོད་མ་རེད། མང་ཆེ་བ་མི་འདས། ཚུར་བཀོག་གོ་ག་འདྲས་བཀོག་གོ་ལབ་མཁན་འདྲ་བོ། ཞེ་དྲག་ཕར་བཞག་དེ་འདི་བཀྲ་ཤིས་དབང་འདུས་ལབ་མཁན་ཞིག་འདུག་བ། གཞིས་ཆགས་ཁག་ཉི་མ་དེ་2023ལ་སླེབས་སོང་བ། ངས་བསྟན་ཆོས་རྒྱ་མཚོ་ལ་རླུང་ལངས་དགོས་ཡ་གཅིག་དེ་རེད། ག་ལ་ན་མོ་ཡི་འདུག་བ་འདི་ནང་ལོགས་ལ། ཁོ་གི་ཨི་ཝེན་འདི་ནང་ལོགས་ལ་མོ་གི་པར་ཡི་འདུག་བ། ཁྱེད་རང་མི་དེ་འདྲའི་མཉམ་དུ་འབྲེལ་བ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཆགས་སོང་ལབ་ཡ་དེ་རེད་བ། མི་ཁོ་འདྲ་བོ་ཞིག་ན་ཨ་ན་ཞར་ཁོག་མི་མ་རེད་ད། ཨ་ཅེ་བསྟན་འཛིན་རྒྱ་མཚོ་ལགས། ཉན་གྱི་ཡོད་པ་ཡིན་ན་རེད། ཉན་གྱི་མེད་པ་ཡིན་ན་རེད། ཁྱེད་རང་ཚོ་གི་བཀྲ་མ་ཨ་ཅེ་བསྟན་འཛིན་རྒྱ་མཚོ་ལགས། དེ་འདྲའི་འདྲ་བོ་བཀྲ་ཤིས་དབང་འདུས་འདྲ་བོ་མི་ཆབ་སྐད། ཨ་ན་ཞར་ཁོག་མི་མེད་མགྱོགས་དེ་འདྲས་ལ་ཁྱེད་རང་། དེ་འདྲས་ཀྱི་མཉམ་དུ་པར་བླུགས་ནས་ཁྱེད་རང་ཨེ་འདྲས་ནང་ལ་དོན་པ་དེ་ཧ་ལས་པ་རེད་ད། ད་དོན་ཚར་བ་རེད་2023ལ། ཡང་སེ་ཡང་སེ་དོན་གྱི་ཡོད་མ་རེད་ད། ཞབས་འདྲེན་ཞུ་རོགས་ད། དེ་ཚོ་མིང་མཛེས་ངེས་རེད། མཐོང་མ་ཟད་ཐོབ་ཐང་དང་ཐོབ་ཐང་ཐོབ་ཐང་དང་ཐོབ་ཐང་རེད་ད། ང་ཚོ་ཤི་ལོང་ལ། མུ་སུ་མན་ཅིག་ཡོད་རེད། མུ་སུ་མན་མིང་དེ་ནོ་སྲད་བྷའི་ལབ་ནི། པུ་ར་པགས་པ་བཤུས་འགྲོ་རེད་ཁོ་གི། ཧ་གོ་སེ། མི་ལ་མགོ་སྐོར་ཡོང་ནི། ནུ་སྲད་བྷའི་གི་ག་རེ་དྲན་གོ་རེད། हम लोग तो तेनज़िंग को पहले से पहचानते हैं ལབ་ཅོ། ང་ཚོ་ལ་སྔོན་མ་ཨ་ནི་ངོ་ཤེས་ཀྱི་ཡོད། བོད་པ་ཟེར་མཁན་མི་དཔེ་ཡག་པོ་ཡོད་ལབ་ནི། ཁོ་ཡང་བོད་པ་རེད་ལབ་ནི་ཁོ་ལ་ཡིད་ཆེས་ཐག་ཆོད་པ་རེད། ཁོ་གིས་མི་དེ་ལ་པུ་ར་བོང་གུ་སྟོན་པ་རེད། ངས་མི་དེ་ལ་ལབ་ཡོད་རེད། नुसरत भाई, तिब्बती है बोलते ही सब अच्छा थोड़ी ना होता है, हम लोग तो स्पेशल है ना ལབ་ཡོད་རེད། तुम हमको सबके बराबर क्यों सोचा ལབ་ཡོད་རེད། ཁྱོད་ང་ཚོ་ཚང་མ་གཅིག་པ་ནང་བཞིན་ག་རེ་བྱས་ནས་བརྩིས་ཡིན་པ་ལབ་ཡོད་རེད། ང་ཚོ་དང་གཞན་འདྲ་གི་མ་རེད་ལབ་ཡོད་རེད། ང་ཚོ་བོད་པ་རེད་ལབ་ནས་བོད་པའི་གི་མིང་ཁྱེར་བསྡད་ཡོད་རེད། ང་ཚོ་གི་དངོས་གནས་བོད་པའི་གི་མཐོང་བྱས་ནས་བསྡད་ཡོད་རེད། དེ་བོད་པ་རེད་ལབ་ཚེ་ཚང་མ་ལོ་ལ་གཞིས་ཆགས་ཁག་ནས་སླེབས་རྒྱུ་དེ་ཚོ་ཁ་བཀྱག་ནས་ཡོང་མཁན་དེ་ཚོ་གང་ག་ང་ཚོ་ངོས་ལེན་གི་ཡོད་མ་རེད། དེ་ཚོ་ཐོ་རེ་ནས་ཤི་ལོང་ལ་སྔོན་མ་ནས་ཡོད་རེད། དེ་ཚོ་ཕྱིས་སུ་སླེབས་རྒྱུ་རེད་བ། ཕྱིས་སུ་ཤི་ལོང་ནང་འཛུལ་སླེབས་རྒྱུ་རེད་བ། ང་ཚོ་ག་འདྲས་ཡིད་ཆེས་ཐུབ་རེད། ང་ཚོ་སྐྱེ་དུས་འཚར་དུས་ཁོ་རང་འདི་ག་རང་སྐྱེ་རྒྱུ་རེད། དེ་འདྲའི་འདྲ་བོ་མི་ཐེབས་ཆག་དེ་ཚོ་ལ། ཁོ་གི་ཝོ་ཡིས་རི་ཀོར་ཌིང་དེ་ང་ལ་ད་ལྟ་ཡོད་རེད་ད། ཁོས་སྐད་ཆ་ག་རེ་བཤད་ཡོད་རེད་ལབ་ནི། དེ་ཉིན་མོ་དེ་ང་ཚོ་སྤྱི་ཁང་ནང་ལོགས་ལ་སྐད་ཆ་ག་རེ་བཤད་ཡོད་རེད་ལབ་ནི། ང་ལ་ཝོ་ཡིས་རི་ཀོར་ཌིང་དེ་ད་ལྟ་ཡོད་རེད། ངས་ཁོ་ལ་བཀར་རེད། ངས་ཁོ་ལ་བཀར་དུས་སྒང་ལ་ཁོ་གདོང་ཅིག་དང་མེད་སྤྲེའུ་གི་རྐུབ་ནང་བཞིན་དམར་རི་རི་ཆགས་ནས་སྐད་ཅིག་དང་དོན་མ་ཐུབ་ནི། མིད་པ་སྐམ་ནི། ང་ཚོ་དབང་ཐང་ལབ་ན་འདི་འདྲ་ཡོད་རེད། ཧ་གོ་སེ། ཁྱོད་ཚོ་ཁ་ཤས་ཅིག་དེ་ལའིབ་སི་ཊི་རིམ་ལྟ་གི་ཡོད་ཡིན་ཙང་ཁ་ནས་སྙན་མ་ལབ་ལས་སླ་པོ་འདུག་གདོང་དང་གདོང་གཏུག་དང་ངས་དྲི་བ་ཅིག་བསྐུར་དང་ཁྱེད་རང་ལ། ངེད་ཀྱི་པི་རེ་ཛེན་སི་གིས་ཁྱེད་རང་ངའི་དབང་འདུས་མ་སོང་ན་བལྟས་ཨ། ས་ལི་ཀུ་ཀུར་ནི་འདི་ཚོ། དེ་མིའི་མིད་པ་སྐམ་འགྲོ་གི་རེད། ཧ་གོ་ས། ད་འདོད། ང་ལ་རི་ཀོར་ཌིང་ཆ་ཚང་ཡོད་རེད་ད་དེ། ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་མི་35ཁྲིད་ནས་ཡོང་ཡིན་ལབ་ནས་དེ་ལ་ཁེ་ཕན་ཟ་ག་སླེབས་ཡིན། ཁྱེད་རང་ཚོ་ཐོབ་ཐང་རྩོད་ཤེས་ཀྱི་མི་འདུག་ལབ་ནས་ཧ་ལས་ལས། ཐོབ་ཐང་ཟེར་མཁན་དེ་མ་རག་པ་མ་རེད་ད། ལེན་དགོས་ཀྱི་འདུག་དང་མི་འདུག་སོ་སོ་ལྟ་རྒྱུ་རེད། རྐང་ལྕགས་ལག་ལྕགས་ཅིག་ཡིན་ན་ཨ་ནི། སྙིང་རྗེ་མེད་པ་ལས་ཡོད་པ་དགའ་གི་རེད་བ། མི་རེད་བ། གསོན་དགོས་ཀྱི་རེད་བ་བསམ་ནས་ལས་ཡ་རེད་མ་གཏོགས། སོ་སོ་རྐང་པ་ལག་པ་བརྡབ་ཐུབ་ཀྱི་ཐུབ་ཀྱི་ལ། ཁྱོ་ག་རྫུན་མ་སྐྱེ་དམན་རྫུན་མ་སྤུ་གུ་རྫུན་མ་གང་ག་ཁྱེར་ནས་ཡོང་ནས། ཐོབ་ཐང་དེ་ཐོབ་ཐང་མ་རེད་ད། དེ་དེ་དཀོར་རེད། ང་ཚོ་སྤྱི་ཚོགས་ནང་ལ་མི་དེ་འདྲ་འདྲ་བོ་བྱས་ཡོད་རེད་ད། དེ་མི་དེ་ཚོ་གཞིས་ཆགས་ཁག་ནས་འཚར་ལོངས་བྱས་ནས་སླེབས་ཡིན། དེ་མི་དེ་ཚོ་གཞིས་ཆགས་ཁག་ནས་འཚར་ལོངས་བྱས་ནས་སླེབས་ཡིན་ཙང་། དཀོར་རེད་ལབ་ན་ཧ་གོ་གི་མ་རེད། ཁོ་ཚོ་སེམས་པ་ལ་འདི་དཀོར་གང་ག་ཐོབ་ཐང་རེད་དྲན་གོ་རེད། ང་ལ་སྐད་ཆ་དྲིས་དང་། དེ་ཚོ་གང་ག་དཀོར་རེད། མི་མང་གིས་ཕུལ་བཞག་རྒྱུ་དེ་ཚོ་གང་ག་དཀོར་རེད་ད། མི་མང་གི་སེམས་པ་ལ་ཁྱོད་རང་ཚོ་གིས་ཡག་པོ་ཅིག་བྱེད་ཀྱི་རེད་ཨ་བསམ་ནས་ཡར་ཕུལ་བཞག་དུས་སྒང་ལ། ཡིད་ཆེས་བྱེད་དུས་སྒང་ལ་ཡིད་ཆེས་བྱེད་ལོག་ཡས་ཀྱི་སྡིངས་ཆ་སྒང་ལ་བསྡད་དགོས་རེད། ཡིད་ཆེས་བྱེད་ལོག་ས་ཅིག་ལ་བསྡད་དགོས་རེད། མི་མང་ལ་པྲོ་མིས་བྱས་པ་ནང་བཞིན་གྱི་ལས་ཀ་ལས་དགོས་ཀྱི་རེད། དེ་མེད་ན་ཁྱེད་རང་ཚོ་ཚང་མ་དཀོར་རེད་ད། ད་རིང་མེད་ན་མི་ལུས་འདི་ལ་མེད་ན་མི་ལུས་ཕྱི་མ་ལ་ཡིན་ན་ཡང་ཁྱེད་རང་ཚོ་དཀོར་གྱི་དེད་ཡོང་གི་རེད་ལབ་དེ་རྒྱུ་མཚན་འདི་རེད་ད། ང་རང་ཚོ་བོད་མི་རིགས་ཤ་ཁྲག་གཅིག་པ་ཡིན་ཙང་། ཁྱེད་རང་ཚོ་འགའ་ཤས་ཅིག་གི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ང་ཚོ་ཚང་མ་མྱང་གི་ཡོད་པ་འདི་ག་རེ་བྱས་ལབ་ན། ང་ཚོ་གང་ག་བོད་མི་རིགས་ལ་སྐྱེས་ཡིན་ཙང་། འདི་སྙོམས་ནས་སླེབས་ཀྱི་ཡོད་རེད། ང་ཚོ་ད་རིང་གི་ཉིན་མོ་ལ་བསོད་ནམས་བསགས་དགོས་ཀྱི་འདུག་ལབ་ཡ་དེ། བསོད་ནམས་བསགས་དགོས་ཀྱི་འདུག་ལབ་ཡ་དེ་བཞུགས་བཞག་པའི་གི་སྤྱན་རས་གཟིགས་ལ་ང་ཚོ་གི་དགོངས་དག་ཐུགས་དགོངས་དག་ལབ་ནས། དགའ་ཤོག་གཏམ་གྱི་དེབ་འདྲ་བོ་དེ་ནུས་མེད་ལ་བཏང་། དགོངས་དག་ཞུ། བཤགས་པ་ཕུལ། ཕྱག་འཚལ། དེ་ནས་མ་བརྟན་བཞུགས་ཅིག་ཕུལ་བྱས་པ་ཡིན་ན། བསོད་ནམས་གྲ་ལ་ཆེན་པོ་རེད། ཧ་གོ་སོང་བ། ང་ཚོ་གི་བསགས་བཞག་རྒྱུ་གི་སྡིག་པ་ཅིག་ཡོད་རེད་བ། སྡིག་པ་དེ་སྡིག་པ་དེ་དག་ཐུབ་མ་རེད་ད། ང་ཚོ་གི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་སྡུག་པོ་ག་ཚོད་བཏང་ཡིན་པས། རྒྱལ་བ་རིན་པོ་ཆེ་གིས་བུ་སྤུན་གཞན་པ་གཉིས་ལ་ག་ཚོད་སྡུག་པོ་བཏང་ཡིན་པས། མི་བསྡད་དུས་སྒང་ལ་ག་ཚོད་སྡུག་པོ་བཏང་ཡིན་པས། ལ་རྒྱ་ཚོ་དུས་སྒང་ལ་མཆོད་མེ་ཅིག་ཕུལ་ཡིན་ཞེས་ཞལ་འདོན་ཅིག་བསྐྱོན་ཡིན་ལ་འགྲིག་གི་ཡོད་རེད་པས། བསྡད་པའི་རིང་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ལ་རྒྱ་ཚ་ནས་ཞེ་པོ་བཀའ་ཆེ་ཡིན། དགོན་པ་བཞེངས་ཡིན་ལབ་ནས་དགོན་པ་སྟོང་པ་སྟོང་རྐྱང་རེད། དགོན་པ་ནང་ལ་བཞུགས་མཁན་གྱི་བླ་མ་ག་པར་ཡོད། དགོན་པ་རྫིག་པོ་ཅིག་བསླངས་བཞག་ཡོད་རེད་མ་གཏོགས་དགོན་པ་ནང་ལ་བཞུགས་མཁན་གྱི་བླ་མ་ག་པར་ཡོད། བླ་མ་ཡོད་དུས་སྒང་ལ་བླ་མ་ལ་དགོངས་དག་ལབ་ནས་བཤགས་པ་ཕུལ་ཐུབ་ཡ་གི་བློ་ཁོག་ཡོད་པས། མེད་བ། བླ་མ་ལ་དགོངས་དག་ཞུ་དགོས་ཀྱི་ཡོད་རེད། བླ་མ་གི་བཀའ་གསུང་ཞལ་གསུང་སྒང་ལ་མ་འགྲོ་ནས་ལོག་པ་བྱེད་ཀྱོག་གང་ག་ལ་དགོངས་དག་ཞུ་ནས་བཤགས་པ་ཕུལ་ནས་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། ད་འདོད་ཡིན་ནས་བཟོ་གི་མེད་ལབ་གོ། ད་འདོད་ཡིན་ནས་ལོག་པ་གི་ལམ་ཁ་ལ་འགྲོ་ནས་ད་འདོད་སོ་སོ་ག་ཅན་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་འདྲ་བོ་ད་གཅིག་དང་གཉིས་འདྲ་བོ་དེ་ཚོ་ད་ར་ཡོང་གི་རེད་འགྲོ་གི་རེད། ཡོང་གི་རེད་འགྲོ་གི་རེད། དེ་ཡིན་ན་ཡང་ང་ཚོ་གི་གནད་འགག་དེ་ཚོ་རྫོགས་གི་མི་འདུག་ལབ་གོ། ད་ད་རིང་ཁྱེད་རང་ཚོ་ཡོད་དང་ཡོད་བཞག་པའི་གི་སྐབས་ལ་ང་རང་ཚོ་གི་གནད་འགག་དེ་ཚོ་གང་ག་ཡག་པོ་ཅིག་བཟོ་རོགས་བྱས་ལབ་གོ། ང་ཚོ་ཞུ་བ་རྒྱག་གི་ཡོད་རེད། ཁྱེད་རང་ཚོ་གི་འཇོན་གི་ཡོད་ན་ད་རིང་ང་ཚོ་འོས་བསྡུ་ལ་ལངས་གི་མ་རེད། ང་འོས་ལ་ར། འོས་476་འདྲ་བོ་ཅིག་རག་སོང་ལབ་ནས་ད་མི་རག་དེ་ལས་ལྷག་རག་མ་སོང་ལབ་ནས་ངས་ཀྱི་དེ་སྒང་ལ་རྩོད་པ་རྒྱག་གི་ཡོད་མ་རེད་ད། ཁྱེད་རང་འོས་ཀྱི་སྒང་ལ་སླེབས་སོང་ན་ད་རིང་ལྷོ་བྱང་ཨ་རི་གི་རྐུབ་བཀྱག་གཅིག་ང་རང་རང་གི་རེད། རྐུབ་བཀྱག་གཅིག་ལ་ཁྱེད་རང་ཚོ་སུ་རྩོད་པ་རྒྱག་ན་རྒྱག་ཡིན་ན་ཡང་། ད་རིང་ང་རྩ་ནས་འཕྲོག་ནས། འགྲོ་ནས་ཁྱེད་རང་ཚོ་བསྡད་ཚར་བའི་རྗེས་ལ། རྐུབ་བཀྱག་དེ་ལ་ཁུངས་འཁྱོལ་གི་རེད་པས་དྲི་བ་རེད། ཁུངས་འཁྱོལ་གི་མ་རེད་ད་ཁྱེད་ཚོ། ཁུངས་འཁྱོལ་གི་མ་རེད། གྲོས་ཚོགས་ནང་ལོགས་ལ་འཛིན་གྲྭ་ལྔ་པ་ཅིག་ལ་ཁྱེད་རང་ཚོ་གིས། གཅོད་ཐུབ་ཀྱི་ཡོད་མ་རེད། འཛིན་གྲྭ་ལྔ་པ་པཱ་སི་བྱེད་མཁན་སྐྱེ་དམན་ཅིག་ལ་ཁྱེད་རང་ཚོ་གིས་ཨབ་སེན་བསྡུ་གི་ཡོད་མ་རེད། གུ་རི་གེང་འདྲ་བོ་དེ་ཚོ་ལ་ཁྱེད་རང་ཚོ་གིས་ཨབ་སེན་བསྡུ་གི་ཡོད་མ་རེད། ཁྱེད་རང་ཚོ་གི་ཌིག་རི་དེ་ཚོ་ད་ག་འདི་ཁ་བ་རེད། ཧ་གོ་སོང་། འདི་ཁ་བ་རེད། ཇོབ་སར་ཆི་བྱེད་ག་འགྲོ་ན་ལས་ཀ་ག་རེ་ཨེ་ཝེ་ལེ་བལ་འདུག་ན་དེ་འདྲ་ཅིག་རག་གི་རེད། དེ་འདི་ག་རང་རེད་མ་གཏོགས་གལ་དགོས་ཀྱི་མ་རེད། ཁྱེད་རང་ཚོ་གི་རྐུབ་བཀྱག་བཀང་གི་འདུག་ལབ་དེ་ད་ག་རང་བཞིན་ལབ་ཡོད་རེད། Not everyone is meant for གྲོས་ཚོགས། གྲོས་ཚོགས་ནང་ལ་བསྡད་ཡ་ལ་རེད་བ། ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དགོས་རེད། ཡིན་གཅིག་མིན་གཅིག་ཌིག་རི་སར་ཊེན་ཌིག་རི་དགོས་རེད་ལབ་ཡ་གཅིག་པོ་མ་རེད་ད། གྲོས་ཚོགས་ནང་ལ་བསྡད་ཡ་ལ། བོད་མི་རིགས་ལ་བསམ་བློ་བཏང་ཤེས་མཁན། མ་འོངས་པ་ལ་ལམ་ཁ་བཟོ་ཤེས་མཁན། ཧ་གོ་སོང་ཨ། སོ་སོ་གི་ཡོད་པའི་གི་བོད་མི་མང་ལ་བསམ་བློ་བཏང་ནས་གོམ་པ་མདུན་ལ་རྒྱབ་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་། ཁྱེད་རང་ཚོ་གི་དོགས་པ་བྱེད་སྟངས་ལ། གཡུ་སྒྲོན་ཨོ་དཀར་ཚང་ད་རིང་བཀའ་བློན་ལངས་ཡ་གི་རེ་བ་ཡོད་ཡིན་ཙང་ཨ་ནི་དགོངས་པ་ཞུས་པ་རེད་དོང་ཤིག་འདུག་སྤྱི་འཐུས་ནས་འདུག་ཕྱིན་དགོངས་པ་ཞུས་པ་རེད་དོང་ཤིག་འདུག་ཁྱེད་རང་ཚོ་གི་དོགས་པ་རེད། ག་རེ་བཤད་བཤད་རེད་རེད་བ། ང་ལ་བཀའ་བློན་གྱི་རྐུབ་བཀྱག་ཡོད་པ་ཡིན་ན་ང་བཀའ་བློན་གྱི་རྐུབ་བཀྱག་ལས་ལྷག་ཙང་ང་ད་རིང་སྤྱི་འཐུས་ཀྱི་རྐུབ་བཀྱག་རང་དགོས་ཀྱི་ཡོད། ང་བཀའ་བློན་གྱི་རྐུབ་བཀྱག་དགོས་ས་མ་རེད། གལ་སྲིད་ང་ལ་རག་གི་ཡོད་ན་རེད་དོ། གལ་སྲིད་ང་ལ་བཀའ་བློན་གྱི་རྐུབ་བཀྱག་རག་གི་ཡོད་ན་ང་ལ་བཀའ་བློན་རྐུབ་བཀྱག་མ་དགོས། ང་ལ་སྤྱི་འཐུས་ཀྱི་རང་རྐུབ་བཀྱག་དགོས། ག་རེ་ལབ་ན། ང་ལ་རྐུབ་བཀྱག་གཅིག་པོ་རག་འགྲིག་གི་ཡོད་མ་རེད་ད། ང་ལ་དེ་གྲོས་ཚོགས་ནང་ལ་ཡོད་བཞག་རྒྱུ་གི་མི་སུ་དང་སུ་སླེབས་ཀྱི་འདུག་བ་དེ་ཚོ་ལ་གོ་བ་བླུག་དེ་ཚོ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་བླུག་དགོས་ཀྱི་ཡོད། ཧ་གོ་སོང་། ད་ག་ནང་བཞིན་གྱི་ཁྲིམས་བཟོ་དགོས་ཀྱི་ཡོད། མ་གཏོགས་རྐུབ་བཀྱག་གཅིག་པོ་རག་ཡ་ཆེད་དུ་མ་རེད། ཁྱེད་ཚོ་གི་འོས་ནི་འགྲན་བསྡུར་བྱེད་ག་ཡོང་གི་འདུག་བ། འོས་མང་ཤོས་རག་ནི། ག་རེ་ཧང་སང་ཡ་ཡོད་རེད། འོས་ཉུང་ཤོས་རག་ནི། ག་རེ་ཧ་ལས་ཡ་ཡོད་རེད། འོས་ཨང་ཀི་དང་པོ་ལ་རག་ན་རག་ཨང་ཀི་བཞི་པ་ལ་རག་ན་རག་གཅིག་པ་རེད་འདུག་བ། ཡང་བསྐྱར་འགྲན་བསྡུར་ཅིག་བྱེད་དགོས་ཀྱི་འདུག་བ། ཧང་སང་ཡོད་མ་རེད། ཧུ་སེ། ཧང་སང་ཅི་ཡོད་མ་རེད། མཐའ་མ་མཐའ་ཤུལ་ལས་ཀ་ལས་ཐུབ་དགོས་ཀྱི་ཡོད་རེད། མི་མང་ལ་དཔལ་འབྱོར་བསྡུ་རུབ་ཀྱི་མིང་ལ་ཨ་ནི་བད་ཁོ་རང་གང་བྱུང་མང་བྱུང་བཤད་ནས་ཨ་ནི་མི་མང་བརྡབ་གསིག་དཀྲུགས་ནས་སྤྱི་ཚོགས་ནང་ལ་གད་སྙིགས་ནང་བཞིན་བཟོས་ནས་ཨ་ནི་དཔལ་འབྱོར་རུ་བཞག་རྒྱུ་དེ་སྒང་ལ་སོ་སོ་གི་ཁ་ཐག་ཆོད་ཀྱི་ཡོད་མ་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་ལངས་རྒྱུ་དེ་ཚོ་ལངས་རྒྱུ་ལབ་ཀྱི་མ་རེད། འོས་ཕམ་ཚར་རེད། ཧ་གོ་སོང་། འོས་ཕམ་ཚར་རེད། དེ་རྐུབ་བཀྱག་ངའི་རེད། དེ་ཡ་ལ་जिगरा होना चाहिए, बॉल्स होना चाहिए। ཧ་གོ་སོང་། རྐུབ་में दम होना चाहिए। ठीक है। ཤེས་མ་གཏོགས་पानी कम चाहिए རེད། ཁ་སང་ཅིག་ངེད་ཀྱི་འོས་བསྡུ་གི་སྐབས་ཀྱི་བི་ཌི་ཡོ་ཅིག་གི་འོག་ལ་མཆན་ག་རེ་རྒྱག་ཤག་ལབ་ན། ཁྱོད་རང་གི་བཤད་རྒྱུ་གང་ག་ཚེ་བརྟན་ཕུན་ཚོགས་ཀྱིས་གཅིག་པ་གཅིག་རྐྱང་ཀོ་པི་བརྒྱབ་བྱས་ནས་བཤད་ཀྱི་འདུག་ཟེར། ཨ་ལས་རེད་པས། ཚེ་བརྟན་ཕུན་ཚོགས་ཀྱིས་དགག་བཞག་གཏམ་གྱི་ཐོབ་ཐང་ནུས་མེད་བཏང་གི་ཡོད་ལ་ཟེར། ཚེ་བརྟན་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་སྐོར་ལ་བཤད་ཟེར། བཤད་ཟེར། ཚེ་བརྟན་ཕུན་ཚོགས་ཀྱིས་ང་རང་ཚོ་མི་མང་ལ་སྤྱི་ཡོངས་ལ་འདྲ་མཉམ་གྱི་སྒང་ལ་བཤད་ཟེར། ཁོ་རང་གཞི་རིམ་མི་མང་གིས་ད་རིང་མི་སྒེར་2024ལ་ཞེ་པོ་ག་ཅིག་བྱས་ཡིན་ལབ་ནས་དེ་རྐྱང་རྐྱང་ལབ་བསྡད་སོང་བ། གྲོས་ཚོགས་ནང་ལ་ག་རེ་བྱུང་རྒྱུ་དེ་ལབ་སོང་། གཞི་རིམ་མི་མང་ནང་ལོགས་ལ་ག་རེ་བྱེད་རྒྱུ་དེ་ངས་ཁྱེད་རང་ཚོ་ལ་ལབ་སོང་། ཚང་མ་ལོ་མི་སྒེར་ལ་ཁྲིད་ནས་ཞལ་འདེབས་སྐྱོན་ནས་བཞག་བཞག་ཡ་རེད་མ་གཏོགས་ངས་འགུལ་སྐྱོད་རྒྱག་ཡིན་མ་གཏོགས་ངས་འགུལ་སྐྱོད་མ་རྒྱག་ན་དེ་བྱུང་ཡོད་མ་རེད། སོ་ད་འདི་ད་དང་པོ་ད་རིང་ནས་དྲ་རྒྱ་སྒང་ལ་ཨ་ནི་ཁ་ཤས་ཅིག་གིས་སྐྱེ་དམན་ག་རེ་ལྷ་དབང་བཙན་དབང་ག་རེ་ཅིག་གིས་ལབ་མཁན་ཅིག་བྲིས་ནས་དེ་ལྷ་དབང་བཙན་དབང་ལབ་མཁན་ཅིག་གིས་བྲིས་ནས་འགྲོ་བསྡད་ཀྱི་འདུག་བ། ག་རེ། གཞི་རིམ་མི་མང་གིས་ད་རིང་ག་ས་ཆེས་མཐོའི་ཁྲིམས་ཞིབ་ཁང་བླངས་ཐུབ་ཡོད་རེད་མདོག་མདོག་བཤད་ཀྱི་འདུག་ག་པར་བླངས་ཐུབ་ཡོད་རེད། སྐྱག་རྫུན་སུ་ཤོད་ཀྱི། གཞི་རིམ་མི་མང་མི་སྒེར་སླེབས་ནས་ཅིག་བྱེད་བྱ་ཅིག་བྱས་འདུག་ལབ་ན་དེ་ངས་བྱས་པ་ཡིན་མ་གཏོགས། གཞི་རིམ་མི་མང་གིས་བྱས་ཡོད་མ་རེད། ང་ནི་གཞི་རིམ་མི་མང་ནང་ལ་མེད། འགྲོ་སོང་ནི་ང་རང་བཏང་བ་ཡིན། ག་རེ་བཤད་དགོས་རེད། དེ་མི་མང་ལ་མགོ་སྐོར་ཡོད་རེད། བྱེད་ཀྱི་ཡིན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་ད་ལྟ་བར་དུ་བྱས་ཡོད་མ་རེད་བ། ལབ་ཡག་གོ་བོད་མི་སྒྲིག་འཛུགས་སྲ་བརྟན་བྱེད་ཡ་ཆེད་དུ། ཨ་ནི་གཞི་རིམ་མི་མང་བཙུགས་པ་རེད་བ། དཔལ་འབྱོར་ག་བ་ག་ས་ནས་བསྡུ་རུབ་བྱས་པ་རེད་བ། ཨ་ནི་མཐའ་མ་མཐའ་ཤུལ་དེ་ལ་སོ་སོ་ཡང་བྱེད་ཀྱི་མེད། མི་པཱ་ལགས་རྒན་གོག་དེ་ཚོ་བྱེད་རྒྱུ་དེ་ལ་ཁྱོད་རང་ཚོ་ཡང་བྱེད་ཆོག་གི་མེད། མིང་འཁྱེར་ཆོག་གི་མེད། པེ་ཤག་གི་རྒྱབ་སྐྱོར་ཡང་བྱེད་ཀྱི་མེད་ལབ་ཡ་དེ་ཚོ་ཧ་ལས་པ་རེད་བ། ད་རིང་སྨོན་ལམ་མཐར་ཕྱིན་ལགས་སུ་ད་གྲོས་ཚོགས་ནང་ལ་དེ་གི་རྗེས་ལ་ཁྱེད་ཚོ་མཐོང་གི་མ་རེད། ག་རེ་བྱས་ལབ་ན་པཱ་ལགས་དེ་ཚོ་གིས་སྨོན་ལམ་མཐར་ཕྱིན་ཕར་ཁྲིམས་ཐོག་གཏུགས་ནས་ད་མ་འོངས་པ་ལངས་ཆོག་ཡ་མེད་པ་བཟོས། དེ་ཕྱིན་ད་རིང་གི་འོས་ནང་ལ་མི་འདུག་ཨ། རྒྱུ་མཚན་འདི་རེད། ད་དེ་འདྲ་གཅིག་གིས་བྱེད་ཀྱི་འདུག་ལབ་དུས་སྒང་ལ་གང་ག་གི་ག་བ་ག་ས་ནས་ཤུགས་ཅིག་རྒྱག་ཡོད་ན་ཨ་ནི་ཡག་པོ་ཡོང་གི་རེད་བ། ཡོད་མ་རེད། གཞན་པ་གཅིག་གིས་བྱེད་ཀྱི་འདུག་བ་ལབ་ནས་སོ་སོ་གཡོལ་ཡས་བྱས་བ། སོ་སོ་ལ་ནི་ཨ་མ་མ་བོད་ག་རེ་ཟ་ཞལ་འདེབས་རག་སོང་ལབ་ནས་སྦ་གི་ནང་བཏུམ་ནས་ཨ་ནི་ཁྱེར་ནས་འགྲོ་ཡས་བྱས་བྱས་བ། ཨ་མིའི་མགོ་སྒང་ལ་གཡུག་ཤག་ལབ་བྱས་བ། ཕ་ནི་ཆུ་གི་གིས་བྱེད་ཀྱི་རེད། དེ་ནས་པཱ་ལགས་རྒན་གོག་དེ་ཚོ་གིས་བྱེད་ཀྱི་རེད་ཤག་ལབ་བྱས་བ། དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ཧ་གོ་སོང་། ཞབས་འདྲེན་ངོ་ཚ་ཡ་མེད་ཀྱི་སྐོར་གྱི་ཚོད་སྐྱོ་ལབ་དེ་དེ་ག་རང་རེད། ད་ལྟ་གཅིག་པོ་མ་རེད། མ་འོངས་པ་ལ་ལམ་འགྲོ་རྒྱུག་གི་མ་རེད། མི་རིགས་ཚེ་འདི་ལ་གཅིག་པོ་མ་རེད། ཚེ་ཕྱི་མ་ལ་ཕན་ཐོགས་ཀྱི་མ་རེད་ཁྱེད་ཚོ། ཚེ་ཕྱི་མ་ལ་ཁྱེད་ཚོ་དེ་འདྲ་ནང་བཞིན་དམྱལ་བ་ལ་མྱངས་བསྡད་ཀྱི་རེད། ཧ་གོ་ཡོད་ན། ང་འདྲ་བོ་བྱས་ན་དེ་དམྱལ་བ་ནང་ལོགས་ལ་མྱངས་དགོས་ཡ་རྩ་བ་ཉིད་ནས་མེད་ད། ད་རིང་ཡིན་ནའི་ངས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བིན་དཱས་ངས་ཁྲིམས་ཐོག་གཏུག་གི་འདུག་ན། ངས་བོད་རྩ་ཁྲིམས་ཀྱི་དོན་དག་ལ། བོད་མི་སྒྲིག་འཛུགས་ཀྱི་དོན་དག་ལ། མ་འོངས་པའི་སོན་རྩ་དོན་དག་ལ། ང་ཚོ་བོད་མི་རིགས་ཀྱི་དོན་དག་ལ། རྒྱལ་བ་རིན་པོ་ཆེ་གི་མི་ལུས་ཧྲིལ་པོ་དཀའ་ལས་རྒྱག་བཞག་རྒྱུ་གི་དོན་དག་ལ་ལབ་ནས། ངས་ཁོང་ཚོ་ལ་མིག་ལོང་བ་དེ་ཚོ་དང་། ཨམ་ཅོག་འོན་པ་དེ་ཚོ་ལ། གོ་ཡ་དང་མཐོང་ཡ་ཡོད་པ་ཅིག་ངས་བཟོ་དགོས་ཨ་བསམ་ནས་ངས་ཁྲིམས་ཐོག་གཏུག་གི་ཡིན་ལབ་ཡོད་རེད། མ་གཏོགས་ངས་གི་ཡ་མེད་སྐོར་བཏང་བསྡད་པ་ཡིན་ན། དཔེ་ལས་སླ་པོ་རེད་ད། དཔེ་ལས་སླ་པོ་རེད། ཡིན་ནོ། དཔེ་ལས་སླ་པོ་རེད། ཡིན་ན་ཡང་དེ་འགྲིག་མ་སོང་ཨ། སྙིང་རྗེ། གཅིག་གིས་གཅིག་གི་དེ་ནས་མ་གཅིག་རྙོག་དྲ་བཤད་ཀྱི་འདུག་ཕ་ནས་ཕ་ནས་རྙོག་དྲ་བཤད་ཀྱི་འདུག་ཚུར་ནས་ཚུར་ནས་རྙོག་དྲ་བཤད་ཀྱི་འདུག་རྙོག་དྲ་མང་པོ་ཅིག་བཤད་ཡོང་གི་འདུག་བཤད་དགོས་ཡ་གི་རྒྱུ་མཚན་རྒྱུ་མཚན་ག་བ་ལ་ཐུག་འདུག་ལབ་དུས་སྒང་སྒྲིག་འཛུགས་ནང་ལོགས་ལ་ལས་ཀ་ལས་ངན་དེ་ཚོ་གི་ཡག་པོ་ཅིག་མ་ལས་ཡོད་དུས་སྒང་ལ་དེ་ཚོ་རང་ལ། མགོ་ཁོ་རང་ལ་ཟིན་ནས་ཉ་འདེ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 ་ཐུང་འདེ་འདེ་འདེ་ནོར་འདེ་ལབ་ནས་བསྟན་ཡ་ཆེད་དུ། ཧ་གོ་སོང་ཨ། བསྟན་ཡ་ཆེད་དུ། ཁྲིམས་ཐོག་གཏུག་ཡོད། མ་གཏོགས་གཞན་ཡང་ག་ཨམ་ཅོག་སྟབས་ཅིག་ཀྱང་བསྡད་ན་ང་ཨ་རི་ལ་ཡོད་པ་སྐྱིད་པོ་འདུག་ཡ། ཧ་གོ་སོང་ཨ། འགན་འཁྱེར་དགོས་རེད་ད་ལབ་ནས་དེ་ཡོ་རོབ་ཀྱི་ག་རེ་རྒྱ་མཚོ་ས། ཁོ་གི་སྔོན་མ་2023ལ་ལབ་རེད་བ། ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ལ་ཁྱེད་རང་ཚོ་ད་ག་སེ་ཐོ་རེ་སླེབས་པ་རེད། མི་རེ་རེ་ལ་འགན་ཡོད་རེད། ཁྱེད་ཚོ་རྒྱབ་ནས་རག་ནས་ཨ་ནི་འགན་ག་ས་ཕ་གི་ཕྱི་རྒྱལ་ཡོ་རོབ་ལ་བསྡད་ཐུབ་ཡོད་རེད་མདོག་མདོག་བཤད་སོང་བ། དེ་ནས་བྱས་ནས་ངས་ཀྱི་ཨ་ནི་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྒྲིག་འཛུགས་སྒང་ལ་བཤད་ཡ་འགོ་བཙུགས་ཡིན། འདི་སྔོན་ལ་ངས་བཤད་ཀྱི་ཡོད་མ་རེད། འདི་སྔོན་ལ་ངས་བུད་མེད་བཙན་གཡེམ་སྒང་ལ་གཅིག་པོ་བཤད་ཀྱི་ཡོད་རེད། ཁོས་ཀྱི་དེ་ནས་མ་གྲོས་ཚོགས་ནང་ལོགས་ནས་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ཨོ། ང་ལ་མེ་ལོང་བསྟན་སོང་ཨ་བསམ་རེད་ཁོ་གིས། ཁོ་གིས་ང་ལ་མེ་ལོང་བསྟན་དུས་སྒང་ལ་ངས་མེ་ལོང་མཐོང་རེད། ད་ངས་མེ་ལོང་མཐོང་ནས་མེ་ལོང་དེ་ཕར་རང་ཅག་ཁོ་ཚོར་སྟོན་ཡོང་དུས་སྒང་ལ་མཐོང་ནས་མཐོང་གི་མེད་མདོག་མདོག་བྱེད་ཀྱི་འདུག་བ། ཡ་མ་ཚ་ལ་ལས་བྱ། ངོ་ཚ་ལ་ལས་བྱ། ཞབས་འདྲེན་ལས་བྱ། དེ་རེད། སོ་སོ་གང་སླེབས་དུས་སྒང་ལྟ་ཐུབ་ཀྱི་མི་འདུག་བ། སྲིད་དབང་བེད་སྤྱོད་ལོག་པ་བཏང་གི་འདུག་ལབ་དེ་འོ་དེ་ལ་འོ་ད། ཧ་གོ་སོང་། ཁྱོད་རང་ཚོ་གིས་མ་འཇོན་ནས། ཁྱོད་རང་ཚོ་གིས་བྱེད་མ་ཐུབ་ཡ་དེ་གང་ག་ང་ཚོ་ལ་དགྲ་བསགས་ཡོང་གི་ཡོད་རེད། ཁྱོད་ཚོ་ལ་མ་སྙོབ་དུས་སྒང་ལ་ང་ཚོ་ལ་སྙོབ་པ་ཡོང་གི་ཡོད་རེད་དེ་ཚོ། འབུ་སྲིན་དེ་ཚོ། སྤྱི་ཚོགས་ནང་ལོགས་འདུག་ཨ། ད་ཅི་ཁ་མ་རེད་དེ་ཚོ་འདུག་ཨ། གཡུ་སྒྲོན་གཡུ་སྒྲོན་ལབ་མཁན་འདྲ་བོ་དང་། འཕྲིན་ལས་འཕྲིན་ལས་ལབ་མཁན་འདྲ་བོ་མིང་མིན་ད་ད། མིང་རྫོགས་སྐྱོ་ན་ཤི་ཡ་མེད་ན་འཕྲིན་ལས་འཕྲིན་ལས་ཟེར་ཡ་མེད་ན་གཡུ་སྒྲོན་གཡུ་སྒྲོན་ཟེར། དེ་ཚོ་འོ་དེ་འདྲ་བྱས་ནས་སླེབས་ནས་ཨ་ནི་ང་ཚོ་ལ་ཁ་དམག་རྒྱག་གི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བཤད་མ་ཤེས་མི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་གིས་གོ་བརྡ་འཕྲོད་མ་སོང་ན་མགོ་ནས་ལྟ་ཨ། ངས་ཆ་ཚང་བཤད་བཞག་ཡོད།